ཨོ་ཡ། ད་ང་ཚོ་དབུ་འཛུགས་ཞུ་ཡིན་ད། ད་ངས་འགོ་བཙུགས་སྟངས་དེ་འདུག་ཟིན་ད། དེ་རྗེ་བཙུན་མི་ལས་ད་ནི་རྣམ་ཐར་ནང་ནས་མར་ཚིག་ཅིག་ཚིག་དེ་བྱིན་རླབས་ཆེན་པོ་ཅིག་རེད་ཤག་དེ་ངས་ཆུང་ཆུང་སྒང་ནས་བློ་ཁ་སོར་དེ་མང་པོ་ཅིག་གོ་མྱོང་། བླ་མ་རྣམ་པ་ཚོའི་སྐུ་མདུན་ནས་བྱས་ཙང་ངས་དེ་མར་ཅིག་སྐྱོར་རེད་བ། ཨ་ནི་ཡག་པོ་གསན་དང་དེ་བག་ཆགས་ཡག་པོ་བཞག་གི་རེད། འདི་འདྲ་གསུངས་འདུག་བ། རྗེ་བཙུན་མི་ལའི་རྣམ་ཐར་ནང་། རྗེ་བཙུན་བླ་མའི་སྐུ་ལ་གསོལ་བ་འདེབས། ཨ་ནི་སྤྲང་རི་ཁྲོད་ཟིན་པར་བྱིན་གྱིས་རློབས། ང་སྐྱིད་པ་གཉེན་གྱིས་མ་ཚོར་ཞིང་། སྡུག་པ་དགྲ་ཡིས་མ་ཚོར་བ། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། རེད་སོང་ང་། སྤྲང་རི་ཁྲོད་ཟིན་པར་བྱིན་གྱིས་རློབས། ང་སྐྱིད་པ་གཉེན་གྱིས་མ་ཚོར་ཞིང་། ད་ལྟ་རེད་དོ། ང་སྐྱིད་པ་གཉེན་གྱིས་མ་ཚོར་ཞིང་། སྡུག་པ་དགྲ་ཡིས་མ་ཚོར་བ། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། འོ་ད་འདི་འགྲེལ་བཤད་སྐྱོན་ག་ས་རྒྱག་དགོས་མི་འདུག་བ། རྣལ་འབྱོར་བསམ་པ་རྫོགས་པ་ཡིན། ཨ་ནི་རྒས་པ་གྲོགས་ཀྱིས་མ་ཚོར་ཞིང་། ན་བ་སྲིང་མོས་མ་ཚོར་བ། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། ཨ་ནི་ཤི་བ་མི་ཡིས་མ་ཚོར་ཞིང་། རོ་རུལ་བྱ་ཡིས་མ་མཐོང་བར། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། ཨ་ནི་ཤ་རུས་སྦྲང་མས་འཇིབ་པ་དང་། རྩ་རྒྱུས་འབུ་ཡིས་ཟ་བ་རུ། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། ང་མགོ་ན་མིད་བྱེད་མེད་པ་དང་། ནང་ན་ཁྲག་ཆད་མེད་པ་རུ། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། རོ་ལ་འཁོར་མི་མེད་པ་དང་། ཤི་ན་ངུ་མི་མེད་པ་རུ། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། ང་གར་སོང་འདྲི་མི་མེད་པ་དང་། འདིར་སོང་གཏད་སོ་མེད་པ་རུ། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། མི་མེད་ལུང་པའི་བྲག་ཕུག་ཏུ། ཁ་ས་ད། སྤྲང་པོ་འཆི་བའི་སྨོན་ལམ་འདི། འགྲོ་བའི་དོན་དུ་ཐེབས་པར་ཤོག། ཐེབས་ན་བསམ་པ་རྫོགས་པ་ཡིན། ཨོ་དེ་འདྲ་ཞིག་འདུག་བ། ཨོ་དེ་དངོས་གནས་འདི་འཆི་བ་མི་རྟག་པ་ལ་དཔེ་ག་སོགས་རེད། ངས་འདུག་ལྟ་དུས་འཆི་བ་མི་རྟག་པ་བསམ་བཏང་མཁན་ནི་དེ་ཕན་པོ་ཞེ་པོ་ཡོད་ས་རེད་དྲན་འདུག་ད་འདི་འདྲ་ཞིག་འདུག་བ། དེ་བྱས་ཙང་ངས་དེ་དྲང་དགོས་ཡ་རྒྱུ་མཚན་ཅིག་ཡོད་དེ། ཤི་ན་ངུ་མི་མེད་པ་དང་ཟེར་ཏེ། ག་ས། རོ་ལ་འཁོར་མི་མེད་པ་དང་ཟེར་བ། ད་བྱ་བྲལ་བ་ཡིན་ཙང་ད་ཡི་གེ་རི་ཕུག་སྟོང་པ་ལ་སུ་གཅིག་ཡོང་གི་མ་རེད་བ། རོ་ལ་འཁོར་མི་མེད་པ་དང་། ཨ་ནི་ཤི་ན་ངུ་མི་མེད་པ་རུ། ཤི་སོང་ན་ནི་ངུ་མཁན་མེད་མཁན། ཨོ། ངུ་མཁན་མེད་པ་རུ། ཨ་ནི་ག་ས། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། ང་གར་སོང་འདྲི་མི་མེད་པ་དང་། འདིར་སོང་གཏད་སོ་མེད་པ་རུ། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། མི་མེད་ལུང་པའི་བྲག་ཕུག་ཏུ། སྤྲང་པོ་འཆི་བའི་སྨོན་ལམ་འདི། འགྲོ་བའི་དོན་དུ་ཐེབས་པར་ཤོག། ཐེབས་ན་བསམ་པ་རྫོགས་པ་ཡིན། ཨོ་དེ་ངས་དྲང་དགོས་རྒྱུ་མཚན་ག་རེ་ཟེར་ན། ད་འཆི་བ་མི་རྟག་པ་ད་ཁ་སང་ང་ཚོ་ཡིན་ན་མ་བཤེས་གཉེན་བསྟེན་ཚུལ་ཡོད་ཅེས་དལ་འབྱོར་རྙེད་དཀའ་ཅེས་ཨ་ནི་འཆི་བ་མི་རྟག་པ་སླེབས་སོང་ཨ། ཨོ་ད་འཆི་བ་མི་རྟག་པ་སླེབས་དུས་ད་ངས་འདི་ལབ་དགོས་རྒྱུ་མཚན་འདི་རེད། ངས་རྣམ་པ་ཚོར་དཔེ་ཞུ་རྒྱུ་མ་རེད། ངས་དགེ་ཕྲུག་ཅོ་རེད། སྙིང་རྗེ། ད་ཁོ་རང་དངོས་གནས་ཀྱི་ང་ལ་ཡ་ཅིག་ག་རེ་ཟེར་དད་པ་དམ་ཚིག་དང་། ངའི་དགེ་ཕྲུག་རེད་བ། ཤག་ལ་ཤག་དགེ་ཕྲུག་རེད་ཁོ་རང་། ཨ་ནི་གཞུག་ལ་ཁོ་རང་ཡ་བྱ་བྲལ་ཕྱིན་བྱས། སྙིང་རྗེ། བྱ་བྲལ་ཕྱིན་ཡག་པོ་ཞིག་ཆགས་ཤག་ད་ལོ་འགའ་རོགས་འགྲོ་འདུག་བྱ་བྲལ་རྡ་རམ་ས་ལ་ཡི་གི་རི་སྒང་ལ་ཡ། འོ་འགྲོ། ཨོ་དེ་འདྲའི་བྱས་ནས་ཨ་ནི་ག་རེ་ཟེར་རེད། ཁོ་རང་ང་ལ་ཡ་ད་ཅིག་ཁོ་རང་གི་ནམ་རྒྱུན་ཉམས་ལེན་ད་དང་པོ་ཐུག་དུས་རེད། ཉམས་ལེན་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད་དེ་ཚོ་ང་ལ་རྒྱུགས་ར་ཅིག་ཡ་ཕུལ་ག་བྱེད་ཀྱི་འདུག་སྙིང་རྗེ། འོ་དེ་འདྲ་བྱས་ནས་ཨ་ནི་ངས་ཡག་པོ་ཆགས་ཤག་ཡག་པོ་ཆགས། ཡིན་ནའི་ད་ངས་ཁོ་རང་ལ་འོ་ད་ངས་དེ་འདྲ་དེ་འདྲ་ལམ་རིམ་གྱི་སྤྲེལ་བཏགས་དེ་ཚོ་སྤྲད། ཨ་ནི་དེ་འདྲ་བྱས་ནས་ད་ཁྱེད་རང་ལམ་རིམ་ཡག་པོ་སྒོམ་ཤོག་ཨ་ནི་གཞུག་མ་ག་ལེ་ག་ལེ་ངས་ད་སྔགས་དང་དེ་ཚོ་ངས་རིམ་པས་རིམ་པས་ཡ་ངས་ཁྱེད་རང་འདི་བྱེད་དགོས། ཁོ་རང་དེ་ཚོ་དཔེ་གྲྭ་པ་ཡག་པོ་ཞིག་ཆགས་ཤག་དངོས་གནས་ཟང་ཟིང་གི་མེད་པ། མི་ལ་དཔེ་ལས་ཁྲ་ཡག་དང་དེ་འདྲའི་ཁྱོན་ནས་ངོ་དགའ་དཔེ་ལས་བྱེད་མི་ཤེས་མཁན། དངོས་གནས་ཀྱི་གྲྭ་པ་ཡག་པོ་དཔེ་ཚུལ་ཡིན་ལུགས་ཚུལ་ལྡན་ཆགས་ཤག་དགེ་རྒན་ལ་ཡ་ཅིག་ད་ང་འདྲ་བོ་ཅིག་ཡིན་ན་ཡ་ཐབས་ཆག་ཅིག་རེད་དེ། ཡིན་ནའི་ཁོ་ང་ལ་ཡ་སྙིང་རྗེ་ཞེ་དྲག་གི་བརྩི་བཀུར་ཡོད་པ། ད་ང་ལ་གཡོག་པོ་རྒྱག་མཁན་གཅིག་ཡོད་རེད། དེ་རེད། ད་ཁོ་རང་རེད། ང་རྒྱ་གར་འགྲོ་དུས་གཡོག་པོ་རྒྱག་མཁན་གཅིག་ཡོད། འོ་དེ་འདྲ་རེད། བྱས་ཙང་ད་ཁ་སང་ཁོ་རང་སྙིང་རྗེ་ལྟོ་རྒྱག་དགོས་ཀྱང་གྲོངས་འདུག་བ། ལོ་ཆུང་ཆུང་རེད་ད། འོ་ལོ་ཆུང་ཆུང་རེད། བྱས་ཙང་ལོ་ཆུང་ཆུང་བྱས་བྱས་བྱས་ཙང་ད་ངས་འདི་དྲང་དགོས་རྒྱུ་མཚན་དེ་རེད། ཁོ་པས་ད་ཁོ་རང་སྙིང་རྗེ་ལོ་ཕལ་ཆེར་40ཞེ་གྲངས་ཡིན་ས། 43 45ཅིག་ཨ་ཡིན། དེ་འདྲའི་ལོ་ཆུང་ཆུང་རེད་ད། བྱས་ཙང་མི་རྟག་པ་ཟེར་དེ་ཧ་གོ་ཡ་མི་འདུག་བ། ད་འདི་རེད། བྱས་ཙང་ད་རོ་ལ་འཁོར་མི་མེད་པ་དང་། ཤི་ན་ངུ་མི་མེད་པ་རུ་རི་ཁྲོད་འདི་རུ་འཆི་ནུས་ན་རྣལ་འབྱོར་བསམ་པ་རྫོགས་པ་ཡིན་གསུངས་འདུག་བ། འོ་དེ་འདྲ་བྱས་ནས་ད་ཁོ་རང་སྙིང་རྗེ་གི་རི་ཁྲོད་འདི་བྱས་ཡག་པོ་ཆགས་ཤག་ ཆགས་ཀྱི་ག་སོགས་རེད། ཞོགས་ཀའི་ཆུ་ཚོད་4་པ་དེ་བ་ལ་ལངས་ཀྱི་འདུག་ཉི་མ་ང་སེ་ར་འདུག་ཉམས་ལེན་ཡག་པོ་ཆགས་ཤག་ཨ་ནི་དགོངས་འགྲེལ་བྱེད་དགོངས་འགྲེལ་དེ་ཡིན་པ་རེད་བ། ཨ་ནི་ག་སོགས་རེད། གྲྭ་པ་ཡིན་ལུགས་ཚུལ་དེ་དཔེ་ཡག་པོ་ཆགས་ཤག་ཨོ་ཁ་ལག་དེ་ཚོ་འདྲ་མི་འདྲ་ད་ཅིག་ཤ་ཟ་ཡག་དེ་འདྲ་ཟ་གི་མི་འདུག་ཨོ་དེ་འདྲ་བྱས་ནས་ཡག་པོ་ཞིག་ཆགས་ཤག་ཨོ་དེ་བྱས་ཙང་ད་ཁོ་རང་ཡི་གེ་བྱས་ཙང་ད་ཡི་གེ་ང་ཡ་དཔེ་ད་ཁོ་རང་གྲོངས་ཚར་དུས་སྒང་ལ་མ་གཏོགས་ཧ་ཡ་གོ་མ་སོང་། ཨོ་དེ་འདྲ་བྱས་ཅིག་བྱས་ཙང་། ཨོ་བྱས་ཙང་དེ་ངས་བསམ་བློ་ཅིག་བཏང་དུས་སེམས་པ་ཞེ་པོ་ཅིག་སྐྱོ་སོང་དེ་དུས་སྒང་ལ། ཁོ་རང་ད་གྲོངས་དུས་སྒང་ལ་ཡོད་མ་རེད་ད། རེད་བ། གྲོངས་དུས་སྒང་ལ་སུ་གཅིག་ཕལ་ཆེར་ཉི་མ་གཉིས་གསུམ་མ་གཏོགས་གྲོངས་ཚར་དུས་མ་གཏོགས་ཧ་གོ་ཡོད་ས་མ་རེད་མི་གིས། ད་ཡི་གེ་རི་ཁྲོད་ལ་རེད་བ། ས་ཡི་གེ་རི་སྒང་ལ་ཡོད་ཡ་རེད་བ། རི་རྩེ་ལ་སུས་ཧ་གོ་གི་རེད་བ། དེ་གཡས་གཡོན་གྱི་ད་བྱ་བྲལ་བ་ཁ་ཤས་ཡོད་རེད་དེ་ཁོ་རང་ཚོ་མ་གཏོགས་ཧ་གོ་གི་མ་རེད་བ། ཡིན་ནའང་ད་དུང་བསམ་བློ་ཡག་པོ་བཏང་ཡག་པོ་ཞིག་རེད། རྗེ་བཙུན་མི་ལ་གིས་ཐུགས་སྨོན་གནང་བ་དེ་ཁོ་རང་དེ་བྱེད་ཐུབ་ཤག་དཔེ་ཡག་པོ་རེད། ཁྱོད་ཚེ་འདི་ལ་དངོས་གནས་ག་སོགས་རེད་ད། མི་ཚེ་དོན་དང་ལྡན་པ་བྱེད་ཐུབ་པ་དེ་ཡག་པོ་རེད་བསམ་ནས་ང་རང་དགའ་པོ་བྱུང་། ཨོ་ག་ཚོད་དུ་བ་རྒྱ་གར་འགྲོ་དུས་སྒང་ལ་ད་ཅིག་ག་སོགས་རེད། ཁོ་རང་སྟབས་ཡག་པོ་འཁེལ་ཤག་ཁོ་རང་གྲོངས་ཚར་ཟེར་བ་ང་རྒྱ་གར་སླེབས་འདུག་བ། སླེབས་སོང་། རྒྱ་གར་སླེབས་དུས་ནི་ཨོ་ག་སོགས་རེད། མཆོད་འབུལ་དེ་ཚོ་བྱས། དུ་བ་མཆོད་མེ་ཕུལ་ཡག་དང་སྨོན་ལམ་རྒྱག་ཡག་དེ་ཚོ་ཧུར་ཐག་པ་ཐག་བརྒྱབ། གདན་ས་ཁག་དེ་བ་ལ་ཡང་མི་གྲྭ་ཚང་དེ་ཚོ་ལ་ཡང་བསྔོ་རྟེན་འདྲ་བོ་དེ་ཚོ་ཕུལ། ཨོ་དེ་འདྲ་བྱས་ནས་ད་གང་བྱེད་ད་ཞིབ་ཞིབ་བྱེད་དགོས་ད། ཁོ་རང་མི་ཁོ་རང་ཡག་པོ་ཁོ་རང་རང་མི་སོ་སོའི་གི་སྐྱེ་བ་ཕྱི་མའི་ལམ་ཁ་དེ་སོ་སོས་བཟོས་ཏག་ཏག་བཟོས་ཚར་ཡོད་རེད་བ། ཨོ་དེ་འདྲ་བྱས་ནས་ད་གང་བྱེད་ང་རང་ངོས་ནས་འདི་འདྲ་བྱེད་ག་བྱེད་ཡིན། ཨོ་ཝཱ་ར་ཎ་སི་དང་རྡོ་རྗེ་གདན་དེ་བ་དང་མཆོད་མེ་ཕུལ་ཡག་ལ་སོགས་པ་དང་སྨོན་ལམ་རྒྱག་ཡག་ཧུར་ཐག་པ་ཐག་བྱས་ཡིན། ཨོ་བྱས་ཙང་བསྡད་འདུག་བ། ཨོ་རོ་ལ་འཁོར་མི་མེད་པ་དང་ཤི་ན་ངུ་མི་མེད་པ་རུ་ཟེར། ཨོ་ད་ངུ་ངེས་གཅིག་འདུག་ད་ངུ་ངེས་གཅིག་འདུག་དེ་རེད། ང་རང་ཡང་དཔེ་སེམས་དངོས་གནས་ཕམ་སོང་དེ། ཁོ་རང་པ་ཕ་མ་དེ་ཚོ་ནི་བོད་ལ་ཡོད་རེད་བ། བོད་ལ་ཡོད་ད་ཁོ་རང་ཡོད་མ་རེད་ད། ངུ་ངེས་ཡོད་མ་རེད་ད། ཨོ་ད་ངུ་ངེས་ང་ད་ང་གཅིག་པོ་ཅིག་ཡིན་ས་རེད། ཨོ་དེ་འདྲ་བྱས། ཨོ་བྱས་ཙང་ད་ང་ཚོ་བྱས་ཙང་ཟླ་ཉིན་42ལོ་རེད། 42ལོ་འགྲོ་དུས་སྒང་ལ་ད་ཁོ་རང་སྙིང་རྗེ་ང་ཕ་གིའི་སེ་ར་བསྡད་དུས་སྒང་ལ་ཡ། ཨ་ནི་འདི་རེད། ག་སོགས་རེད། ད་ང་ལ་ཡོད་ཀྱང་ང་གང་ཁོ་རང་རེད། དེ་ཁ་ལག་བཟོ་མཁན་དང་དེ་བ་དེ་གང་གང་གང་ཁོ་རང་རེད། དེ་བྱས། ཨོ་དེ་འདྲ་བྱས་ནས་འདི་ཞོར་ལ་ཡ་ག་སོགས་རེད། ང་གཉིས་གཉིས་ད་གང་གང་ཚ་ཚ་དུས་ཡར་ཕྱིན་པ་རེད་བ། ཚ་ཚ་དུས་ཨ་ནི་སྦེང་ལོར་ནས་བར་དུ་མཉམ་དུ་ཡིན། ད་ང་ཚོ་ཤག་སྦེང་ལོར་བར་དུ་མཉམ་དུ་བྱས། སྦེང་ལོར་མཉམ་དུ་ཡིན་དུས་ད་ཁོ་རང་ད་དངོས་གནས་དགེ་ཕྲུག་མང་པོ་ཞེ་ཅིག་ཡོད་རེད་དེ། ད་དགེ་ཕྲུག་ཁ་ཤས་མ་གཏོགས་མི་འདུག་བ། དགེ་ཕྲུག་ཁ་ཤས་མ་གཏོགས་མི་འདུག་ཁ་ཤས་མ་གཏོགས་མི་འདུག་འོ་དེ་འདྲ་བྱས་ནས་བྱས་ཙང་ད་དགེ་ཕྲུག་མང་པོ་ནང་ནས་ད་ངུ་ངེས་ཁོ་རང་གཅིག་པོ་རེད། ངུ་ངེས། ང་དེ་ཁ་བྲལ་དུས་ག་དུས་ནས་ཁོ་རང་ངུ་གི་རེད་སྙིང་རྗེ། ཨོ་བྱས་ཙང་ད་ང་གཉིས་གཉིས་ད་ཐ་མ་དེ་ལ་སྦེང་ལོར་སླེབས་དུས་དེ་ནི་ཁོ་རང་ང་ལ་ཁ་བཏགས་ར་ཅིག་ཡོད་དེ་བྱས་ནི་བྱས་ནི་ཁོ་རང་ཞེ་པོ་ངུས་སོང་། ང་ཡང་དེ་དུས་སེམས་པ་ར་ཞེ་པོ་སྐྱོ་སོང་། ད་དེ་དུས་ཐ་མ་དེ་ཡིན་ས་རེད་བ་ད། ཨོ་བྱས་ཙང་། ཨོ་དེ་འདྲ་རེད་ད། བྱས་ཙང་ང་རང་ཚོ་ཨོ་ད་ཅིག་ཤེས་ཀྱི་མ་རེད་བསམ་ཙང་དེ་འདྲ་དང་ད་ཨའོ་ཨའོ་མེད་འགྲོ་དེ་འདྲ་ཐུགས་བསམ་བཞེས་ཀྱི་ཡོད་མ་རེད་ད། ལོ་ཆེ་ཆུང་སྐད་ཆ་མི་འདུག་བ། ཨོ་ལོ་ཆེ་བ་ཡིན་ན། ཁ་སོ། ལོ་ཆུང་བ་ཡིན་ན་དེ་ནི་སྔོན་ལ་མ་ཤི་བའི་ངེས་པ་མི་འདུག་བ། འོ་དེ་འདྲ་བྱས་ན་ད་གང་ཅི། ཨོ་ཆུ་ཚོད་ལོ་གཅིག་གཉིས་ཤིག་མ་གཏོགས་བསྡད་ཡ་མེད་ན། འོ་ད་དེ་དངོས་གནས་ད་ངས་ཆོས་སྤུས་དག་ཅིག་བྱས་བསམ་སོང་། ཆོས་ལ་བག་ཆགས་ཡག་པོ་བཞག་འོ་དེ་འདྲ་བྱས་ན་ཨ་ནི་གཞུག་མ་ང་ཤི་དུས་འགྱོད་པ་མེད་པ་བྱེད་དགོས་བསམ་སོང་། འོ་དེ་དགོས་ཀྱི་ཡོད་ད། དེ་འདྲ་བྱུང་ན་ནི་ཤི་དུས་སྒང་ལ་འགྱོད་པ་ཡོད་མ་རེད། ཤི་དུས་འགྱོད་པ་ཡོད་མ་རེད། འོ་དེ་རེད། བྱས་ཙང་ངས་ཡང་འདི་ཞུ་ཡ་དེ་རེད། བྱས་ཙང་འོ་དེ་འདྲའི་རེད་ཟེར་ཏེ་རྗེ་བཙུན་མི་ལ་གིས་ཐུགས་སྨོན་གནང་བ་ནང་བཞིན་བྱས་ཏེ་དེ་འདུག་བ། ཡང་བསྐྱར་ཅིག་སྐྱོར་གྱི་ཡིན་ད། དེ་དཔེ་བྱིན་རླབས་ཆེན་པོ་རེད་ཤག་དེ། སྤྲང་རི་ཁྲོད་ཟིན་པར་བྱིན་གྱིས་རློབས། རྗེ་བཙུན་བླ་མའི་ཞབས་ལ་གསོལ་བ་འདེབས། སྐུ་ལ་གསོལ་བ་འདེབས། སྤྲང་རི་ཁྲོད་ཆེ་བ་སྤྲང་རི་ཁྲོད་ཟིན་པར་བྱིན་གྱིས་རློབས། བྱིན་གྱིས་རློབས། ང་སྐྱིད་པ་གཉེན་གྱིས་མ་ཚོར་ཞིང་། ད་ང་སྐྱིད་པོ་ཞེ་པོ་བྱུང་ན་ཡང་དཔེ་གཉེན་དེ་ཚོས་ཧ་མ་གོ་བ་བྱས། མ་ཚོར་ཞིང་། སྡུག་པ་དགྲ་ཡིས་མ་ཚོར་བ། སུ་སྡུག་པོ་བྱུང་ན་ཡང་དགྲ་དེ་ཚོ་གིས་ཧ་མ་གོ་བ་བྱས། རི་ཁྲོད་དེ་རུ་འཆི་ནུས་ན་སོ། དེ་འདྲ་བྱས་ནས་ང་རི་ཁྲོད་དེ་ལ་ཤི་ཐུབ་པ་ཡིན་ན། ཨེ་ནི་རྣལ་འབྱོར་བསམ་པ་རྫོགས་པ་ཡིན། ད་ང་རྣལ་འབྱོར་པ་ཆོས་ཉམས་ལེན་བྱེད་མཁན་ཅིག་གི་བསམ་བློ་ཆ་ཚང་རྫོགས་སོང་། ཨོ་ང་རྒས་པ་ག་ས་རྒས་པ་གྲོགས་ཀྱིས་མ་ཚོར་ཞིང་། ང་རྒན་གོག་ཆགས་པ་གྲོགས་པོ་དེ་ཚོས་ཧ་མ་གོ་བ་བྱས། ན་བ་སྲིང་མོས་མ་ཚོར་བ། ད་སྲིང་མོ་ཅིག་ཡོད་པ་ཁོང་ལ་རྗེ་བཙུན་མི་ལས། ཨོ་སོ་སོ་ན་ན་ཡང་ནི་སྲིང་མོ་གིས་མ་ཚོར་བ་བྱས། ཧ་མ་གོ་བ་བྱས། རི་ཁྲོད་དེ་རུ་འཆི་ནུས་ན་རྣལ་འབྱོར་བསམ་པ་རྫོགས་པ་ཡིན། ཨོ་དེ་འདྲ་བྱས་ནས་རྣལ་འབྱོར་བསམ་པ་རྫོགས་པ་ཡིན། ཤི་བ་མི་ཡིས་མ་ཚོར་ཞིང་། ཤི་དུས་སྒང་ལ་སུ་གཅིག་གིས་ཧ་མ་གོ་བ་བྱས། རེད་བ། ཨ་ནི་རོ་ཁ་ས་རོ་རུལ་བྱ་ཡིས་མ་མཐོང་བ། སོ་སོ་རོ་དེ་ཚོ་རུལ་ཡོད་ཅེས་ད་ཨ་ནི་དེ་ཚོ་བྱ་གིས་མ་མཐོང་བ་བྱས། རི་ཁྲོད་དེ་རུ་འཆི་ནུས་ན་རྣལ་འབྱོར་བསམ་པ་རྫོགས་པ་ཡིན། ཨོ་རྣལ་འབྱོར་བསམ་པ་རྫོགས་པ་ཡིན། ཨ་ནི་ཁ་ས་ཤ་རུས་སྦྲང་མས་འཇིབ་པ་དང་། ཤ་དང་རུས་པ་དེ་ཚོ་སྦྲང་མ་གིས་འཇིབ་པ་དང་། ཨ་ནི་ཤ་རྒྱུས་འབུ་ཡིས་ཟ་བ་རུ། ཨ་ནི་ཁ་ས་རི་ཁྲོད་དེ་རུ་འཆི་ནུས་ན་རྣལ་འབྱོར་བསམ་པ་རྫོགས་པ་ཡིན། ང་སྒོ་ན་མི་རྗེས་མེད་པ་དང་། འོ་ད་སྒོ་གི་འཁྲིས་དེ་བ་ལ་ཨ་ནི་མི་ཡི་རྐང་པའི་རྗེས་དེ་འདྲ་མེད་པ་དང་། ཨ་ནི་ག་ས་ནང་ན་མེད་པ་དང་། ནང་ན་ཁྲག་རྗེས་མེད་པ་རུ། ད་ནང་ལོགས་ལ་ཤི་བའི་གི་ད་མ་ཤི་ནུས་པ་ད་ཁྲག་དེ་འདྲ་དོད་ཡོད་ན་ཁྲག་རྗེས་མེད་པ་རུ། རི་ཁྲོད་དེ་རུ་ཕྱིན་ནུས་ན་རྣལ་འབྱོར་བསམ་པ་རྫོགས་པ་ཡིན། རོ་ལ་འཁོར་མི་མེད་པ་དང་། ད་གིན་ཤོད་དེ་རེད། རོ་ལ་འཁོར་མི་མེད་པ་དང་། ཨ་ནི་ཤི་ན་ངུ་མི་མེད་པ་རུ། རི་ཁྲོད་དེ་རུ་ཕྱིན་ནུས་ན་རྣལ་འབྱོར་བསམ་པ་རྫོགས་པ་ཡིན། ད་རྗེ་བཙུན་མི་ལ་གི་ཐུགས་རྫོགས་པ་ནང་བཞིན་ཁོ་རང་རྫོགས་འདུག་བ། དེ་ཡག་པོ་རེད་བ་མི། དེ་རེད། ཨ་ནི་ང་གར་སོང་དྲན་མི་མེད་པ་དང་། ཨ་ནི་གང་ཟག་ཅིག་ནི་སོ་སོ་བརླག་པ་ཡིན་ནའི་དཔེ་སེམས་ཁྲལ་བྱེད་མཁན་མེད་མཁན། འོ་དེ་འདྲ་བྱུང་ན་ཨ་ནི་འདིར་སོང་གཏད་སོ་མེད་པ་རེད། འོ་དེ་འགྲོ་གི་ཡིན་ཟེར་ཡ་མེད་པ། ད་གནས་ངེས་མེད། རི་ཁྲོད་དེ་རུ་ཕྱིན་ནུས་ན་ཨ་ནི་བསམ་པ་ཨ་ནི་རྣལ་འབྱོར་བསམ་པ་རྫོགས་པ་ཡིན། འོ་ད་དེ་རེད། འོ་དེ་འདྲ་བྱས་ཨ་ནི་མི་མེད་ལུང་པའི་བྲག་ཕུག་ཏུ། སྤྲང་པོ་འཆི་བའི་སྨོན་ལམ་དེ། ཨ་ནི་འགྲོ་བའི་དོན་དུ་ཐེབས་པར་ཤོག། ཐེབས་ན་བསམ་པ་རྫོགས་པ་ཡིན། འོ་དེ་འདྲ་བྱས་དཔེ་ནུས་པ་ཆེན་པོ་རེད་ཤག་འདི། ཚིག་འདི་ནུས་པ་དཔེ་ནུས་པ་ཆེན་པོ། འོ་དེ་འདྲ་ཅིག་དགོས་ཀྱི་འདུག་ཨ། ཉམས་ལེན་པ་ཟེར་ཡ་དེ་རེད་བ། ང་ཚོས་དཔེ་ངོ་དགའ་དཔེ་ལས་རྐྱང་རྐྱང་བྱས། ཨ་ནི་དགྲ་འདུལ་གཉེན་སྐྱོང་རྐྱང་རྐྱང་བྱས། ཆོས་པ་ཡིན་ཟེར་དེ་འདྲ་རྐྱང་རྐྱང་བྱས། མི་ལ་དཔེ་ལས་དྲག་མི་ལ་མིའི་ངོ་སྲུང་། ད་དེ་ཆོས་པ་རྣམ་དག་རེད་མི་འདུག་བ། དངོས་གནས་བྱས་ན་ཆོས་པ་རྣམ་དག་ཟེར་དེ་འོ་ད་ད་ཅི་ནང་བཞིན་དེ་རྗེ་བཙུན་མི་ལ་ནང་བཞིན་དགོས་ཀྱི་འདུག་བ། ཁོ་རང་ཡག་པོ་ཆགས་ཤག་ཡིན་ནའི་ད་ཁོ་རང་ད་དུང་ཡག་པོ་ཅིག་བལྟས་ལོ་ཁ་ཤས་བསྡད་པ་ཡིན་ན་ཡག་པོ་ཆགས་ས་ཡོད་བ། ད་དུང་ཡག་རུ་འགྲོ་ས་ཡོད་བ། ཡིན་ནའི་ད་མི་ཁོ་རང་ཡག་ཐག་ཆོད་བྱས་ནས་གྲོངས་རེད། དེ་ཡག་པོ་རེད། ཡིན་ནའི་ད་སེམས་པ་སྐྱོ་བ་ཅིག་ལ་ད་ད་གིན་ནང་བཞིན་རེད། འོ་ཐོབ་རྒྱག་དགོས་ཅིག་ད་ཉི་མ་གསུམ་བཞི་རུ་བས་རོ་ལ་ཁོ་རང་ད་ཧ་གོ་ངེས་རོ་ཁོ་རང་མཐོང་ཡོད་མ་རེད། མི་སུ་གཅིག་གིས། འོ་དེ་ནས་ཁོ་རང་འཛིན་གྲྭ་གཅིག་པ་དེ་འདྲས་ཀྱི་རོ་དེ་ཚོ་ཡར་མར་སྐྱེལ། ད་མི་ཕུང་པོ་དེ་ཚོ་དེ་འདྲས་ཆེ་དེ་འདྲས་བྱུང་འདུག་བ། འོ་ད་གང་ཅི་ཁོ་རང་ཡག་པོ་བྱུང་། ད་གང་ཅི་འོ་དེ་འདྲས་རེད། ངས་བཤད་དགོས་ཡ་འདི་རེད། ད་ང་འདི་བྱས་བྱས་ཙང་ད་ང་ཚོ་འཆི་བ་མི་རྟག་པ་ཟེར་ཡ་དེ་འོ་དེ་འདྲས་བྱས་ནས་སླེབས་ཡོང་གི་འདུག་བ། ད་ཟླ་ཉིན་གཞེས་ནིང་ལོར་ཐུག་རེད། ཨ་ནི་དེ་ནས་ད་ཁ་བཏགས་ཅིག་གཡོགས། མིག་ཆུ་ཞིག་བཏང་། ཨ་ནི་དེ་ནས་ཚར་འདུག་བ། འོ་ད་ང་རང་ཚོས་དེ་འདྲའི་ནང་བཞིན་ཡོང་སྲིད་པ་མ་སྲིད་པ་མ་རེད་བ། འོ་དེ་མ་ཡོང་བ་ནི་ད་སྐལ་བ་བཟང་པོ་ཡིན། ང་ད་ལྟ་ཤི་མི་འདུག་ན་ཚ་སྡུག་ཅག་གིས་མནར་མི་འདུག་ད་ཡག་པོ་ཞུ་དཔེ་དངོས་གནས་སྐལ་བ་བཟང་པོ་རེད་ཤག་བསམ་བྱས། འོ་ད་དེ་ནས་ཨ་ནི་ཆོས་བྱས་བྱས། ད་ཨ་ནི་ཆོས་དཔེ་ཉི་མ་གཅིག་ལ་དཔེ་ད་ཆུ་ཚོད་གཅིག་གཉིས་མ་གཏོགས་བྱེད་མ་ཐུབ་ན་བྱས་ནས་དེ་ནས་དཔེ་ད་སེམས་པ་སྐྱིད། ད་དགའ་སྣང་ཞིག་སྐྱེ། འཆི་བ་དེ་གི་ཞེད་སྣང་སླེབས་ཀྱི་འདུག་བ། འཆི་ཡ་བསམ་བློ་འདི་ཞེད་སྣང་ཞིག་སླེབས་ཀྱི་འདུག་བ། དེ་སླེབས་ཡོང་དུས་ཨ་ནི་ད་ཨ་ནི་དལ་འབྱོར་རྙེད་དཀའ་དེ་བསམ་ཡོང་དུས། ཨ་ཙི་ད་ང་དེ་འདྲའི་གི་ཡག་པོ་ཞིག་རྟེན་བཟང་པོ་དེ་འདྲ་ཞིག་ཐོབ་ཤག་ད་ཡིན་ན་ང་ཆོས་བྱེད་ཡ་རག་དེ་ཨ་ཕོ་དེ་འདྲའི་སྐལ་བ་བཟང་ང་ལ་བསམ་ཡོང་དུས་ཨ་ནི་དགའ་སྣང་ཞིག་སྐྱེ་ཡོང་འདུག་བ། ཨ་ནི་སྲོག་རླུང་བབས་ཀྱི་མ་རེད། ཞེད་སྣང་འདི་དང་ཨ་ནི་དགའ་སྣང་གཉིས་དེ་མཉམ་དུ་སྤྲད་ཡོང་དུས་ཨ་ནི་བེ་ལེན་སི་བཟོ་གི་འདུག་བ། ཨིན་ཇི་སྐད་ཅིག་མ་ཚོ་ངས་ཁ་སང་ཞུས་ཡིན་པ། ཉི་མ་ཨ་ནི་ཚོ་དེ་མི་རྟག་པ་སྒོམ་གྱི་སྲོག་རླུང་བབས་རེད། འོ་དེ་ངས་སྒོམ་རྒྱག་སྟངས་མ་ཤེས་རེད་ངས་ལབ་ཀྱི་འདུག་བ། ཅི་ད་གཉིས་དགོས་བ། གཉིས་འདུག་ཅིག་གཅིག་གིས་མར་སེམས་དེ་འཕང་དམའ་བོ་བཟོས་ཏེ་གཅིག་གིས་ཡར། མི་རྟག་པ་སྒོམ་ནས་སེམས་དམའ་བོ་བཟོས་ཡོད་དུས་ཨ་ནི་དལ་འབྱོར་རྙེད་དཀའ་སྒོམ་ནས་སེམས་དེ་ཡར་གཟེངས་བསྟོད། འོ་དེ་འདྲ་བྱས་ནས་འོ་འདུག་བྱས་ནས་ཁོ་གཉིས་གཉིས་བེ་ལེན་སི་དགོས་ཀྱི་རེད། མཁྱེན་སོང་ང་། དེ་སྒོམ་རྒྱག་མ་ཤེས་སྐྱོན་རེད། ད་དངོས་གནས་རེད། ང་རང་སྒོམ་ཞིབ་རྒྱག་ཤེས་ཀྱི་ཡོད་ཟེར་གྱི་མེད་དེ། ཡིན་ནའི་དེ་ག་ཚོད་ད་ཤེས་ཀྱི་ཡོད་ངས། རེད་བ། འོ་དེ་རེད། འོ་དེ་འདྲས་བྱས་ད་འདྲས་སོང་ཨ། འོ་དེ་འདྲས་བྱས་ད། ད་དེ་ནས་བྱས་ནས་ཨ་ནི་ག་རེ་ད། འོ། ད་བསམ་བློ་ཡག་པོ་བཏང་ན་ད་རེད་བ། སྔོན་མ་ང་ཆུང་ཆུང་སྒང་ལ་རེད་ད། ང་ཆུང་ཆུང་སྒང་ལ་ད་ཕལ་ཆེར་གྲྭ་པ་མ་བྱས་གོང་ལ་རེད་བ། ང་ཚོ་ཆུང་ཆུང་སྒང་ལ་ཞོགས་ཀས་ཡར་ལངས་ཡོང་དུས་ཨ་ནི་དཔེ་ཆུ་ཚོད་4་པ་5་པ་དེ་བ་ནས། 5་པ་དེ་བ་ནས་རེད་ད། ཨ་ནི་སྤོ་ལགས་རྨོ་ལགས་དེ་ཚོ་གང་ང་ཚོའི་ཕ་མ་དང་ད་དེ་ཚོ་གི་ཡིན་ཡོད་གྲོང་པ་གང་ག་ག་འདྲས། སྒྲོལ་མ་དེ་ཚོ་འདོན་མ་ཎི་འདོན་དུ་འུར་ཐིག་ལེ། དེ་གའི་བ་པའི་ང་གྲོགས་ཤུ་ཅུ་བ་ད་དེང་སང་མི་འདུག་བ། ད་དེང་སང་ང་སྐེམ་ནང་ཆེན་གོ་ཡ་ཡོད་མ་འཇམ་ཐིང་ངེ་རེད་མི། སྤོ་ལགས་རྨོ་ལགས་དེ་ཚོའི་འདོན་པ་ཞེ་དྲག་འདོན་གི་མི་འདུག་བ། དེ་གི་ཁ་འདོན་བྱེད་གི་མི་འདུག་བ། དེ་སྡུག་སྡུག་ད་རེད་ད་དངོས་གནས་རེད། ད་བསམ་བློ་ཡག་པོ་བཏང་ད། ཨོ་ད་ང་ཚོ་གྲྭ་ས་ལ་བསམ་བཏང་ད་རོ། གྲྭ་ས་ལ་བསམ་བཏང་རེད་བ། ད་སྔོན་མ་ང་ཚོ་ཆུང་ཆུང་སྒང་ལ་དཔེ་ཆ་ལྟ་སྟངས་དེ་ད་ཧང་སང་ཡ་རེད་ཤག་དངོས་གནས་དྲང་གནས་ད་དེ་འདྲའི་རྩ་ནས་ཡོད་མ་རེད་ཟེར་ན་ནི་ཧམ་པ་ཆེ་འགྲོ་གི་རེད་མ་གཏོགས་ཉུང་ཉུང་ཞེ་པོ་ཅིག་རེད། དངོས་གནས་རེད། ང་ཚོ་དཔེ་ཆ་ལྟ་སྟངས་ནང་བཞིན། ཨ་ནི་དཔེ་ཆ་དེ་ཚོ་འཛིན་གྲྭ་གཅིག་པ་དེ་ཚོ་ག་འདྲ་ཡག་པོ། དགེ་རྒན་ག་འདྲ་ཡག་པོ་ཨ་མ། ཨ་ནི་མཐུན་རྐྱེན་ག་འདྲ་ག་སོ་མཐུན་རྐྱེན་སྐྱོ་པོ་རེད་དེ། ཡིན་ནའི་ད་དཔེ་ཆོས་བྱེད་ཡག་མཐུན་རྐྱེན་ཞེ་པོ་ཚང་འདུག་བ་དེ་དུས་སྒང་ལ། ད་བསམ་བློ་ཡག་པོ་བཏང་ནས་ད་དེ་འདྲའི་དུས་ཚོད་དེ་རག་གི་རེད་བས། ང་ལ་གྲོགས་པོ་དེ་འདྲ་རག་གི་རེད་བས། དགེ་བའི་བཤེས་གཉེན་དེ་འདྲ་རག་ས་རེད་བས། སྐྱེ་བ་གཞུག་མ་ང་ལ་དགེ་བའི་བཤེས་གཉེན་ཡག་པོ་དེ་འདྲ་རག་ས་རེད་བས། ད་རག་ས་མ་རེད་བ། ཨ་ནི་ཆོས་གྲོགས་དེ་འདྲ་ཡག་པོ་རག་ས་རེད་བས། དེ་ཡང་རག་ས་མ་རེད། ཕྱི་ལོགས་ཀྱི་རྐྱེན་དེ་ཡག་པོ་དེ་འདྲ་ཚང་ས་རེད་བས། ཟང་ངེ་ཟིང་ངེ་ཞེ་པོ་དང་ཀམ་པུ་ཊར་དང་ད་འདྲ་མི་འདྲ་ཞེ་པོ་ཅིག་སླེབས་ཚར་བ། ཆོས་བྱེད་ཡ་ལ་བར་ཆད་མང་པོ་ཞེ་པོ་སླེབས་འདུག་ད་ད་ལྟ་ཡག་པོ་ཞེ་པོ་ཅིག་ད་འདི་ཚོ་བསམ་བཏང་ཡིན་དུས་དལ་འབྱོར་རྙེད་དཀའ་དེ་ཞེ་པོ་ཅིག་སེམས་ལ་ཕན་པོ་ཞེ་པོ་ཅིག་འདུག་དེ་ནི། ད་ད་ལྟ་ཡག་པོ་ཞེ་པོ་ཅིག་རེད་ཤག་གོ་སྐབས་དེ་འདྲའི་དཔེ་ཆ་ཡག་ཐག་ཆོད་ཤེས་ད། ད་དངོས་གནས་དྲང་གནས་ཡིན་ན་ད་ཡིན་ན་ཉམས་ལེན་མ་བྱས་ན་ད་ཁྱོད་ཟ་རྒྱག་རེད་ཟེར། དངོས་གནས་དྲང་གནས། དངོས་གནས་རེད། འོ་ད་ང་རང་ང་རང་ཚོགས་གཏམ་བཏང་ཆོག་ད་དངོས་གནས་སྡུག་ཐག་རེད་ཟེར་བ། འོ་དེ་འདྲ་བྱས་ནས་འོ་བསམ་བཏང་བསམ་ཡག་པོ་བཏང་ཡ་ནི་དགའ་སྣང་ཞེ་པོ་སྐྱེ་གི་འདུག་བ། ཨ་ནི་ལོ་གཅིག་གཉིས་མ་གཏོགས་བསྡད་ཡ་མེད་ན་འདྲ། ལོ་10་15་བསྡད་ན་ག་ཚོད་བསྡད་ན་ད་དེ་བསྡད་ཡོད་རེད། འདི་ལ་ད་དངོས་གནས་དྲང་གནས་སྤུས་དག་ཆེ་ས་རྟོགས་པ་ཞིག་རྒྱུད་ལ་སྐྱེ་བ་ཆེ། དེ་མ་ནས་བག་ཆགས་ཟེར་དུས་དངོས་གནས་ད་ཧང་སང་ཡ་ཅིག་བཞག་དགོས་བསམ་ཚོ་དྲན་གྱི་འདུག་བ། འོ་དེ་འདྲའི་དྲན་གནང་ད་ཨ་ནི་སེམས་པ་སྐྱིད་པོ་ཞིག་འདུག་བ། སེམས་པ་དེ་དཔེ་ལྷོད་ལྷོད་ཡོད་རེད། དེ་ནི་གཞན་ངུས་ཁོ་རང་ངུས་ཁོ་རང་ངུས་ཁོ་རང་ཨ་ནི། དེ་ནི་ཉི་མ་གཅིག་ཐོབ་ཏུ་ཀ་ལ་ཆུ་ཨེ་ནི་ཚར་རེད། དེ་ནི། ཨ་ནི་ཤི་ཁ་ལ་མོ་དེ་ལ་གྲང་བ་རེ་བརྒྱབ་ཞེད་སྣང་ཆེ་དོགས་བྱུང་རེད། དེ་ནི་དེ་དུས་ཨ་ནི་སུ་གཅིག་གིས་སྐྱོབ་གི་མ་རེད། ད་སངས་རྒྱས་ཀྱིས་སྐྱོབ་ཐུབ་མ་རེད། ད་གཞན་དག་ད་ག་བ་ག་བ་སྐྱོབ་ཐུབ་རེད་བ། འོ་དེ་འདྲས་རེད། འོ་འདུག་བྱས་ད་ངས་འདི་ཞུ་ཡ་དེ་བྱས་རེད་བ། ད་དེ་འདྲས་བྱས་ནས་མ་འོ་དེ་འདྲས་བྱས་ནས་ད་ད་ལྟ་མཐུན་རྐྱེན་ཞེ་པོ་ཚང་བསྡད་ཤག་བླ་མ་དགེ་བའི་བཤེས་གཉེན་དེ་འདྲས་མཇལ་ཤག་ཨ་ཕོ་ད་རྒྱལ་བ་རིན་པོ་ཆེ་ལྟ་བུ་བླ་མ་སངས་རྒྱས་སྐུ་ཞབས་བློན་པོ་ཁོ་རང་དེ་འདྲས་མཇལ་ཡ་རག་ཤག་ད་དེ་འདྲའི་སྐལ་བ་བཟང་ང་ལ་ཨ་མ། ད་ང་ད་ཞེ་པོ་ཅིག་སྐལ་བ་བཟང་པོ་ཡིན་བསམ་སྟེ་སེམས་ཞེ་པོ་ཅིག་མིག་ཆུ་ཤོར་ཡག་ད་འདི་ནས་ཡོང་གི་འདུག་བ། སེམས་དགའ་ནས། འོ་འདི་འདྲ་ཡིན་དུས་ད་དེ་ད་ངས་དངོས་གནས་ད་རེས་མ་བྱས་ན་གཞུག་མ་ད་ཁག་པོ་བྱེད་ས་རེད། མི་ལུས་ཐོབ་ཡག་ཁོ་རང་ག་འདྲ་ཡིན་ན་ཧ་གོ་གི་མི་འདུག་རེད་བ། ཤི་ནས་ངན་འགྲོར་མི་སྐྱེ་གདེང་མེད་ཕྱིར་གསུངས་འདུག་བ། རྗེ་རིན་པོ་ཆེ་གིས། འོ། བདེ་འགྲོ་ལ་ཕར་བཞག་ངན་འགྲོ་ལ་སྐྱེ་གི་མ་རེད་ཟེར་གདེང་ཚོད་ཡོད་མ་རེད་གསུངས་པ་རེད་བ་ང་ཚོ་ལ། འོ་བྱས་ཙང་། འོ། ད་གང་ཅི་འོ་དེ་འདྲའི་བྱས་རེད་བ། འོ་དེ་འདྲའི་ཐུགས་བསམ་ཡག་པོ་བཞེས་དང་དཔེ་སྐྱིད་པོ་ཡོད་རེད། སེམས་པ་གཏིང་ནས་ཏོག་ཙམ་འཁྲུག་གི་རེད་རེད་བ། ང་ཡི་ཁ་སང་པ་རུ་ཅིག་ལ་ཉི་མ་ཁ་ཤས་ཞེ་པོ་འཁྲུག་སེམས་དེ། ཨ་ནི་སོ་སོ་ལ་ཏོག་ཙམ་ནམ་རྒྱུན་ཅིག་སོ་སོ་གི་དགེ་ཕྲུག་སོ་ལ་དང་ཅིག་ཅིག་དུ་བ་ཅིག་ཚར་ཚུར་ད་དེ་འདྲ་ཡོད་རེད་བ། ད་དེ་སྤྱི་ཚོགས་ནང་ལ་སྐད་ཆ་མང་པོ་བཤད་སེམས་ཞེ་པོ་འཁྲུག་བྱས། དཔེ་སྦུ་སུ་དོག་པོ་ཆགས་སོང་ཉི་མ་ཁ་ཤས་ཁ་ཤས་ཅིག་ལ་ཁ་སང་དུ་བ། ཨ་ནི་ངས་ཁ་སང་མི་སྨོན་ལམ་ཚོགས་སོང་། ལྷ་ལྡན་སྨོན་ལམ་ཆེན་མོ་ཚོགས་དུས་སྒང་ལ་ཨ་ནི་འོ་ད་རྗེ་རིན་པོ་ཆེ་གསུང་བ་དེ་དངོས་གནས་རེད་ཤག་རྗེ་རིན་པོ་ཆེ་གསུང་ག་རེ་གསུངས་འདུག་ཟེར་ན། མཉེས་ན་ཚིག་མི་ཟིན། རེད་བ། ཨ་ནི་བསམ་ན་དོན་མི་གོ། སྒོམ་ན་རྒྱུད་ལ་མི་སྐྱེ་བའི་དུས་སུ་ཟེར་བ། ཨ་ནི་གཞུང་གི་མཐུ་ལ་བརྟེན་པ་མན་ངག་ཡིན་གསུངས་འདུག་བ། ག་ཟེར་བ་ཟེར་ན་ད་ཆོས་ཀྱི་ཉེན་ཁ་བྱས་ན་ཡང་ལམ་སང་བརྗེད། ད་ལྟ་ཡག་པོ་གོ་ན་ཡང་དེ་དུས་དེ་བརྗེད་ཚར། མཉེས་ན་ཚིག་མི་ཟིན་དེ་རེད་ད། མཉེས་ན་ཨམ་ཅོག་གིས་མཉེས་ན་ཚིག་མི་ཟིན། མཉེས་ན་ཚིག་མི་ཟིན། བསམ་ན་དོན་མི་གོ། ད་བསམ་བློ་རེ་བཏང་ག་བྱས་ན་དོན་དག་དེ་གོ་གོ་རེ་ཆིག་མ་རེད། རེད་བ། གོ་གོ་ཆིག་གི་མི་འདུག་ད་སྒོམ་ག་བྱེད་ཅིག་སྒོམ་བྱེད་ཅིག་དོན་དག་དེ་གོ་ཅིག་བྱས་ནས་ནི་སྒོམ་ག་བྱས་ན་རྒྱུད་ལ་སྐྱེ་རེ་ཞིག་གོ་མ་ད། ཨོ་དེ་འདྲའི་སྐབས་ལ་གཞུང་གི་མཐུ་ལ་བརྟེན་པ་མན་ངག་ཡིན་ས་ཁྱེར་འདི་མན་ངག་ཨིན་སི་ཊྲག་ཤན་ཟེར་དུ་ཨིན་ཇི་ནང་ལ་འོང་། མན་ངག་ཟེར་དུས་རྩ་ཆེན་པོ་ཞེ་པོ་ཅིག་གཞན་དག་བྱེད་ཡོད་ཟེར་འདི་མ་རེད་ད། ད་ལྟ་འདི་རེད་ད། ཨོ་དེ་དུས་སྒང་ལ་ནི་གཞུང་གི་མཐུ་ལ་བརྟེན་པ་མན་ངག་ཡིན་གསུངས། རྗེ་རིན་པོ་ཆེ་འདི་ཁྱེད་རང་མན་ངག་རེད་ད། འདི་ཡག་པོ་བློ་ལ་ཉར་ཤོག་ཨ་གསུངས་འདུག་ལམ་རིམ་ནང་ལ། དེ་ག་རེ་གསུང་གི་ཡོད་ཟེར་ན། ཨོ་ད་དེ་འདྲའི་སྐབས་ལ་ཨ་ནི་བླ་མ་རྒྱལ་བ་སྲས་བཅས་ལ་དེ་ནི་གསོལ་བ་བཏབ་ནས། ཨོ་ད་ང་དངོས་གནས་དཀའ་ལས་ཁག་པོ་ཞེ་པོ་འདུག་ངས་འདི་དཔེ་ཁོང་ཁྲོ་གི་ཁོང་ཁྲོ་ཡར་སྐྱེ་ཡོང་དུས་ཆགས་སྡང་གི་བློ་ཞེ་པོ་སྐྱེ་གི་འདུག་ཟེར་བ། ད་ངས་ཁྱོད་ཆགས་སྡང་བློ་ཞེ་པོ་སྐྱེ་འདུག་སྐྱེ་གི་འདུག་སྒོམ་རྒྱག་ན་ད་ཁག་པོ་བྱེད་ཀྱི་འདུག་རེད་བ། ཨོ་དེ་འདྲའི་ཆགས་སྡང་བློ་ཞེ་པོ་སྐྱེ། ད་ཁྱེད་རང་ཚོས་ང་ལ་དཔེ་སྐྱོབ་རོགས་བྱེད་ཟེར་བ། ད་ཁྱེད་ཉི་མ་གཉིས་སྨོན་ལམ་ཚོགས་སོང་ང་། ཨོ་དེ་དུས་སྒང་ལ་ད་ངས་དངོས་གནས་དྲང་གནས་སྨོན་ལམ་ཡག་པོ་བརྒྱབ་ཡིན། དེ་དུས་བརྒྱབ། ཨ་ནི་ཕེ་སི་བུག་དེ་སྒོ་བརྒྱབ་ཡིན་ངས། སྤྱི་ཚོགས་རྙོག་དྲ་དེ་དགོས་ཡ་མི་འདུག་ང་ལ། ཨོ་ད་དངོས་གནས་ནིའུ་སི་ལྟ་དགོས་འདུག་ན་དོ་བ་ཕ་ཡུལ་ཟེར་ཡ་ད་ལྟ་ཕ་ཡུལ.com་ཟེར་མ་རེད་བས། ང་རང་ཅིག་དོ་བ། དེ་དབྱིན་ཇི་གི་ཅིག་དོ་བ་དེ་དང་ཨ་ནི་བོད་ཡིག་གི་དེ་འདྲའི་ཁ་ཤས་ཁ་ཤས་དེ་འདྲའི་བྱས། ཨ་ནི་འཛམ་གླིང་ཚགས་པར་དེ་ཚོ་ཧེཌ་ལའིན་སི་དོ་བ་དབྱིན་ཇི་ནང་འོ་དེ་ཚོ་ཀློག་ཀློག་བྱས་ད་འགྲིག་ཡོད་ད་ག་རང་རེད་བ། འོ་དེ་འདྲ་མ་གཏོགས་ང་ཚོ་གནས་ཚུལ་ཞིབ་ཞིབ་ར་ང་ལ་ནི་དགོས་ཡ་མི་འདུག་འོ་དེ་རེད་ད། འོ་དེ་འདྲ་བྱས་བྱས་ཙང་། བྱས་ཙང་དེ་དུས་སྒང་ལ་སྨོན་ལམ་ཡག་པོ་བརྒྱབ། ཕེ་སི་བུག་དེ་ཕར་སྒོ་བརྒྱབ། ཕེ་སི་བུག་གསར་པ་ཞིག་ཡར་བཏོན། འདི་ལ་གཞུག་མ་དེ་ཚར་ཚོད་དེ་ཨིན་ཇི་ནང་པོ་སི་ཊི་ཟེར་འདུག་བ། ཡར་ལ་མང་པོ་བཅུག་རྗེས་གང་ང་ཚོ་གནས་ཚུལ་དེ་ཚར་ཚོད་དེ་གང་ང་ཚོ་ཀླད་པ་ནང་བླུགས་བཅུག་བྱས་ནས་ང་ཚོ་བསམ་བློ་འཕར་གི་འདུག་བ། ད་དེ་ནས་མི་འཇམ་ཐིང་འགྲོ་སོང་། ཨོ་དཀོན་མཆོག་ལ་གསོལ་བ་བཏབ། ཨོ་དཀོན་མཆོག་ལ་ཡ་གསོལ་བ་སྨོན་ལམ་ཡག་པོ་བཏབ། ཨ་ནི་ད་ག་ནང་བཞིན་གྱི་དེ་ནི་སོ་སོ་གི་ཅིག་རྐྱེན་དེ་འདྲའི་ཆགས་སྡང་སྐྱེ་ཡ་གི་རྐྱེན་སྦྱོར་དེ་མེད་པ་བཟོས་ཟེར་དུས་ད་སེམས་པ་སྐྱིད་པོ་ཞིག་ཆགས་སོང་བ། དེ་ནི་འཇམ་ཐིང་ཐིང་རེད་ཤག་མི་ཆུ་ནང་ཆུ་ཚ་པོ་ནང་ལ་གྲང་མོ་བླུགས་པ་ནང་བཞིན་འཇམ་ཐིང་འགྲོ་སོང་། ཨོ་དེ་རེད་ད། བྱས་ཙང་གཞུང་གི་མཐུ་ལ་བརྟེན་པ་མན་ངག་ཡིན་དུས་སོ་སོ་བརླག་མ་དགོས་དུས་གང་ང་ཚོ་ཁོང་ཁྲོ་ཞིག་ཟ་ཡ་ཞིག་འདུག་ཨ། སྐབས་འགར་དོན་དག་ཆུང་ཆུང་དེ་འདྲ་ལ་ཁོང་ཁྲོ་ཟ་ཅིག་དེ་ནི་དེ་ཡང་ཞེ་དྲག་རང་བྱེད་རྒྱུ་མི་འདུག་ཁོ་འདི་རྗེས་ལ་འགྲོ་རྒྱུ་མི་འདུག་ཨ། རེད་བ། འདི་ཁོ་རྐྱང་ལང་དུ་མ་སོང་ཤོར་འགྲོ་གི་འདུག་ཨ། གང་ཚང་དེ་མཚམས་མཚམས་རང་ཡོད་མ་རེད། དེ་ནི་རང་ཨ་ནི་ཁ་ནས་སྡུག་ཅག་བཤད་བཤད་ཤོར་གི་འདུག་ཨ། དེ་བྱེད་ཡ་ཡོད་མ་རེད་ཁོ། ཡིན་ནའི་ད་དཀོན་མཆོག་ལ་གསོལ་བ་སྨོན་ལམ་ཡག་པོ་བཏབ། བྱས་ཙང་ང་ཚོ་སྨོན་ལམ་འདོན་དུས་སྒང་ལ་ང་ཚོ་འདི་ཁ་སང་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་དུས་ཡིན་ན་གཞུང་གནད་འགག་ཆེན་པོ་གསུམ་བརྗོད་པ་རེད། དེ་གཞུག་མ་གཞུག་མ་ངས་འགྲེལ་བཤད་རྒྱག་གི་ཡིན། དེ་འགོ་དེ་ལ་ག་རེ་ལེགས་ཕྲེང་མ་གཅིག་སྐྱོར་གནང་གི་འདུག་བ། རྒྱལ་བ་དགེ་འདུན་གྲུབ་ཀྱིས་མཛད་པའི་ཨོ་སྒྲོལ་མའི་བསྟོད་པ་ལེགས་ཕྲེང་མ་དཔེ་བྱིན་རླབས་ཆེན་པོ་རེད་དེ། ཨོ་དེ་ཚོ་སྐྱོར་ཡོང་ནས་ནི་དང་དང་སྐྱོར་ཡོང་གི་འདུག་བ། ཨོ་དེ་དུས་སྒང་ལ་ནི་ཁ་ཡང་མིག་ཡང་མ་བཅོས་པ་ཅིག་ད་ནི་དངོས་གནས་དོན་དག་འདི་ཨ་ནི་ཁ་ཚ་ཚིག་བཟང་པོ་ཞལ་ནས་གསུངས། དོན་བཟང་པོ་ཡིད་ལ་སྒོམ་ཟེར་དེ་རེད། ད་དེ་གནང་དགོས། དེ་ཡག་པོ་ལེགས་ཕྲེང་མ་དེ་ཚོ་སྐྱོར་ཡོང་དུས་ནི་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་བྱས་ནི་དོ་ཚིག་འདི་བསམ་བཏང་གི་བཏང་གི་ལྷོད་ལྷོད་ཅིག་སྐྱོར་གི་འདུག་བ། ཁ་སང་ ཨོ་དེ་འདྲ་བྱས་ཨ་ནི་དེ་ཡག་པོ་བསམ། དེ་གཅིག་བྱས། དེ་མགོ་དེ་འདི་སྐྱོར་གི་རེད་འདུག་བ། ལེགས་སྒྲིག་མ་སྐྱོར་གི་རེད། དེའི་ཤུལ་ལ་ཨ་ནི་ག་རེ་སྐྱོར་གི་རེད། གལ་ཆེ་ཡ་ཅིག་འདི་སྐྱོར་གི་རེད། སྐབས་གསུམ་མ་སྐྱོར་གི་རེད། སྐབས་གསུམ་མ། སྐབས་གསུམ་པ་དང་དབང་པོའི་སྒྲ། ཨོ་རྗེ་རིན་པོ་ཆེ་གིས་མཛད་པའི་ཨ་ནི་ཨོ་བདག་ཅག་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོའི་ཨ་ནི་བསྟོད་པ་བྱིན་རླབས་ཅན། ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། བྱིན་རླབས་ཆེན་པོ་ཞེ་པོ་ཅིག་རེད། ཨོ་དེ་ཡང་ད་གདངས་ག་ས་གདངས་བཏང་ནས་སྐྱོར་གི་རེད་འདུག་བ། སྐྱོར་དུས་ཨོ་ད་དེ་ཡང་ཡག་པོ་ཅིག་བསམ་ད་ཨེ་སྟོན་པ་ལ་མི་ཕྱེད་པའི་དད་པ་སྐྱེ་གི་རེད། ཨོ་དེ་འདྲ་བྱས་ཨ་ནི་གསོལ་བ་སྨོན་ལམ་ཡག་པོ་བཏབ། ཨ་ནི་དེའི་ཤུལ་ལ་ཨ་ནི་དེ་དུས་སྨོན་ལམ་དངོས་གཞི་ཚོགས་དུས་སྒང་ལ་བར་དེ་ཀྱི་ག་ས་དགོང་དག་དངོས་གཞི་ས་ཨ་ནི་དེ་རྗེ་རིན་པོ་ཆེ་གི་གསང་བའི་རྣམ་ཐར་སྐྱོར་གི་རེད་འདུག་བ། ཨོ། གང་གིས་མཁྱེན་པ་རབ་ཡངས་ནམ་མཁའ་ལ་ཟེར་ཞོར། འོ་ད་དེ་གསང་བའི་རྣམ་ཐར། རྗེ་རིན་པོ་ཆེ་གསང་བའི་རྣམ་ཐར། འོ་ད་དེ་གསང་བའི་རྣམ་ཐར་དེ་ཡག་པོ་སྔོན་མ་ང་ཚོ་བློ་ལ་རྒན་རིན་པོ་ཆེ་གིས་ཨ་ནི་ཁྲལ་བསྐྱོན་སོང་། ད་དེ་ཁྱོད་ཚོ་དགེ་སྐོས་རེད། དེ་དུས་རྒན་རིན་པོ་ཆེ་དགེ་སྐོས་རྒན་དྲེད་མོང་དགེ་སྐོས་ཡོང་དུས་སྒང་ལ་འོ་ད་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་སེམས་སྐོར་ད་ཨུ་ཚུགས་རྒྱབ་ཨེ་སེམས་ཡོད། དེ་དུས་དེ་མི་བླ་མའི་གི་བྱིན་རླབས་རེད་མ་གཏོགས་ག་བ་ང་ཚོ་སེམས་ཡག་པ་ར་རིག་པ་ཞེ་དྲག་ཡོད་མ་རེད། སེམས་མེད་དེ་དུས། འོ་ད་ད་ལྟ་བར་བར་ཏོག་ཙམ་ཏོག་ཙམ་འགྲོ་གི་འདུག་འོ་དེ་འདྲ་བཞིན་འོ་དེ་ཚོ་ཡག་པོ་ཅིག་དོན་དག་བསམ་བཏང་ནས་དཔེ་དད་པ་ལྷང་ལྷང་སྐྱེ་གི་འདུག་བ། དེ་དུས་ག་ལ་ནི་འོ་ལྷ་དང་བླ་མ་ལ་ནི་གསོལ་བ་བཏབ་ཅིང་། འོ་ད་སོ་སོ་དཀའ་ངལ་ཡོད་ན་འོ་ད་ང་ཆོས་ཁ་སོ་ཉམས་ལེན་བློ་ཆོས་སུ་འགྲོ་བར་ཤོག་ཆོས་ལམ་དུ་འགྲོ་བར་ཤོག་ལམ་ལ་བར་ཆད་མི་ཡོང་ཤོག་སོ་རྐྱེན་ཕྱི་ནང་གི་བར་ཆད་ག་འདྲ་ཡོད་ན་འདི་གང་ག་ཁྱེད་རང་སེལ་རོགས་གྱིས། གསོལ་བ་ཁ་སོ་ད་གདུང་ཤུགས་དྲག་པོའི་སྒོ་ནས་གསོལ་བ་བཏབ་དགོས་རེད། མཁྱེན་སོང་ཨ། བར་ཆད་ཞི་འགྲོ་གི་འདུག་བ། འོ་དེ་རེད། ཉམས་མྱོང་ཐོག་རེད། ད་དེ་ཡང་ཁ་སང་ངས་ང་པ་རུ་ཅིག་ཁ་སང་འདུག་བ་ཅིག་སེམས་པ་དཔེ་ཅིག་འཁྲུག་ངེས་རེད། ཁོང་ཁྲོ་ཞེ་པོ་ཟ་ངེས་ཅིག་སྤྱི་ཚོགས་ནང་ལ་འདྲ་མི་འདྲ་བྱེད་ཀྱི་འདུག་བ། འོ་ཨ་ནི་དེ་འདྲ་བྱས་ཨ་ནི་སོ་སོའི་ལ་ཡ་དེ་ཨ་ནི་བར་ཆད་ཡིན་ས་རེད་བ། འོ་དེ་འདྲ་བྱས་དེ་དུས་གསོལ་བ་ཡག་པོ་བཏབ་དགོས་རེད། མཁྱེན་སོང་ཨ། འོ་འདུག་བྱས་ད་དེ་ཞུ་ཡ་དེ་གནད་འགག་ཡོད་རེད། ད་ཡང་དེ་ད་ག་ས་ང་ཚོ་ཁ་ཡོད་ལག་ཡོད་རེད་འདུག་བ། འོ་དེ་འདྲའི་སྐབས་ལ་ཡང་དཀའ་ངལ་བྱུང་ན་འདི་བྱས། འོ་ང་རང་གིས་འདི་བྱས་པ་ཡིན། འོ་འདི་བྱས། ད་ད་ལྟ་རེད་སོ། འོ་འདི་འདྲ་བྱས་ད་ཡིན་ནི་མ་ཅིག་བཤེས་གཉེན་བསྟེན་ཚུལ་དེ་བྱས། ཨ་ནི་དལ་འབྱོར་རྙེད་དཀའ་དེ་བསམ་བཏང་། ཨ་ནི་དལ་འབྱོར་རྙེད་དཀའ་བསམ་བཏང་ནས་ཨ་ནི་ད་དལ་འབྱོར་རྙེད་ཞེ་པོ་ཅིག་རྙེད་འདུག་དེ་ཡིན་ནའི་དེ་དཔེ་འཇིག་ལས་སླ་པོ་ཞེ་པོ་ཅིག་རེད་ཤག་རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ་བ་རེད་ཤག་ཟེར་བ། འོ་འདི་འདྲ་བྱས། ད་དེ་ནས་ཨ་ནི་ཤི་ནས་ངན་འགྲོར་མི་སྐྱེ་གདེང་མེད་ཅེས་ཟེར་དུས་འདུག་བ། ཤི་ནས་ངན་ད་དེ་ཤི་ཚར་དུས་འོ་ན་ག་རེ་ཨ་ནི་སྒྲུང་རྫོགས་ཚར་རེད་པས་ཟེར་ན། དེ་རྫོགས་ཚར་ན་རྫོགས་ན་ད་ལས་ཡག་པོ་ཞེ་པོ་ཅིག་རེད་འདུག་ཨ་ནི་ད་གང་བྱུང་མང་བྱུང་བྱས་བཞག་འགྲིག་འདུག་བ། ཤི་ནས་ངན་འགྲོར་ཤི་ནས་འགྲོ་ས་གཉིས་མ་གཏོགས་ཡོད་མ་རེད། བདེ་འགྲོ་དང་ངན་འགྲོ་གཉིས་མ་གཏོགས་ཡོད་མ་རེད་ང་ཚོ་ལ་རེད་བ། འོ་དེ་ཨ་ནི་ངན་འགྲོ་ལ་སྐྱེ་གི་རེད་པས་སྐྱེ་གི་མ་རེད་ཟེར་ན། ཨ་ནི་གདེང་མེད་གསུངས་འདུག་རྗེ་རིན་པོ་ཆེ། ཤི་ནས་ངན་འགྲོར་མི་སྐྱེ་གདེང་མེད་ཅིང་། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས་གསུངས་འདུག་བ། འོ། ཨ་ནི་ཁ་ཟེར་ད་དེ་ཚིག་དེ་འགྲོ་གི་མ་རེད་ཨང་། དེ་འདྲས་བྱས་ནས་ཚིག་སྐྱོར་མཁན་ཡོད་པས། གསུང་ཡོད་པས། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས། དེ་ཡང་ཁ་ས་ཨ་ནི་ཁ་ས། དེ་ཡི་ཁ་ས། དེ་ཕྱིར་སྐྱབས་འགྲོ་ཤིན་ཏུ་བརྟན་པ་དང་། འོ་དེ་རེད་ད། ད་དེ་ང་ཚོ་དེ་ལས་དེ་ད། ད་འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བ་འགྲོ་བ་ཉིད་ཀྱི་སྡུག་བསྔལ་བསམ་པ་ཟེར་གྱི་བ། ད་ང་ཚོ་ག་བ་ཁ་སང་ག་ཚོད་ག་བ་སླེབས་ཡོད་ཟེར་ན་ཡིན་ནི་མ་བྱས་ནས་ད། དམྱལ་ཁམས་18་དེ་ཤེས་སོང་ཨ། དམྱལ་ཁམས་18་ཤེས་ཡ་དེ་ག་རེ་ཟེར་ན་དེ་དམྱལ་ཁམས་18་ཀྱི་སྡུག་བསྔལ་དེ་ཤེས་ཀྱི་ཡོད་རེད་བ། སྡུག་བསྔལ་དེ་ཤེས་ཡིན་དུས་ད་ཞེད་སྣང་ཞིག་སྐྱེ་གི་འདུག་བ། ད་ང་ཡ་དེ་ལ་ཤི་ནས་ངན་འགྲོར་མི་སྐྱེ་གདེང་མེད་ཅིང་ཟེར། ད་རྗེ་རིན་པོ་ཆེ་གསུང་ཡ་དེ་རེད་བ། ལམ་རིམ་བསྡུས་དོན་ནང་ལ། ད་ང་ཡ་དེ་ལ་མ་སྐྱེ་བའི་གདེང་ཚོད་ཁྱོན་ནས་མི་འདུག་ད་འོ་ན་དེ་ལ་གདེང་ཚོད་མེད་ན་ཨ་ནི་དེ་ལ་སྐྱོབ་པའི་སུས་སྐྱོབ་ཐུབ་ཀྱི་རེད་ཟེར་ན། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས། དེ་ལ་སྐྱོབ་མཁན་དེ་ལ་དཀོན་མཆོག་གསུམ་མ་གཏོགས་ཡོད་མ་རེད། ཡོད་མ་རེད། དེ་འདྲ་ཡིན་ཙང་དེ་ཕྱིར་སྐྱབས་འགྲོ་ཤིན་ཏུ་བརྟན་པ་དང་ཟེར། ད་དེ་འདྲ་ཡིན་ཙང་སྐྱབས་འགྲོ་དེ་བརྟན་པོ་ཅིག་དགོས་ཀྱི་རེད་གསུངས་འདུག་བ། སྐྱབས་འགྲོ་བརྟན་པོ་དགོས་ཀྱི་རེད། ཨ་ནི་དེ་ཕྱིར་སྐྱབས་འགྲོ་ཤིན་ཏུ་བརྟན་པ་དང་། དེ་ཡི་བསླབ་བྱ་ཉམས་པ་མེད་པར་བྱ། སྐྱབས་འགྲོ་གི་བསླབ་བྱ་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་རེད་བ། དེ་ཉམས་པ་མེད་པར་བྱེད་དགོས་ཀྱི་རེད། ཨ་ནི། དེ་ཡང་དཀར་ནག་ལས་འབྲས་ལེགས་བསམས་ནས། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ། སྐྱབས་འགྲོ་གཅིག་པོ་གིས་ཕན་གྱི་མི་འདུག་བ། སྐྱབས་འགྲོ་གི་བསླབ་བྱ་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཡག་པོ་སྲུང་དགོས་རེད་ཟེར་འདུག་བ། དེ་ཡང་དཀར་ནག་ལས་འབྲས་ལེགས་བསམས་ནས། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ་ཟེར་བ་དེ་རྗེ་རིན་པོ་ཆེ་གིས་ད་ཚུར་གཡུག་ཡོང་གི་འདུག་བ། འོ་ད་ཁྱེད་རང་ཚོ་ལ་རག་ལས་རེད་ད། དེ་ག་སྐྱབས་འགྲོ་ཙམ་གྱིས་ཕན་གྱི་མི་འདུག་བ། དེ་ཡི་ཁ་ས། དེ་ཡང་དཀར་ནག་ལས་འབྲས། དཀར་ནག་གི་ལས་འབྲས་ཡང་དེ་ཡག་པོ་བསམས་ནས་ཨ་ནི་བླང་དོར་དེ་ཚུལ་བཞིན་སྒྲུབ་དགོས་རེད་ཟེར་རོ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཚུལ་བཞིན་སྒྲུབ་དགོས་རེད། དེ་རེད་བ། འོ་དེ་ད་དེ་ཚིག་འདི་ནུས་པ་ཆེན་པོ་ཞིག་འདུག་བ། ད་རེད་སོང་ཨ། ཤི་ནས་ངན་འགྲོར་མི་སྐྱེ་གདེང་མེད་ཅིང་། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས། དེ་ཕྱིར་སྐྱབས་འགྲོ་ཤིན་ཏུ་བརྟན་པ་དང་། དེ་ཡི་བསླབ་བྱ་ཉམས་པ་མེད་པར་བྱ། དེ་ཡང་དཀར་ནག་ལས་འབྲས་ལེགས་བསམས་ནས། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ། འོ་ད་དེ་རེད། ད་ང་ཚོ་དེ་ལས་དེ་ཡོད་བ། འོ་དེ་བྱས། ད་འདི་ཏག་ཏག་རེད་སོང་། ད་དེ་འདྲའི་བྱས་ནས་ད་ང་ཚོ་དེ་ཡིན་ད། ད་དངོས་གནས་བྱས་ན་ཁ་ཤས་ལ་ཡོད་བ། དེ་ག་ས་ན་དེ་ལམ་རིམ་གྱི་ས་བཅད་ཞིག་འདུག་བ། ས་བཅད་དེ་མ་རྟག་པར་ཁ་འདོན་བྱས་ན་ཁ་འདོན་གནང་དགོས་རེད། ཡག་པོ་ཡོད་རེད། གང་ཟག་ཅིག་བློ་སླེབས་ཡོང་གི་རེད། རེད་བ། ཨོ་དེ་ས་བཅད་ནང་ད་འདུག་འགྲོ་གི་ཡིན་ན་ཨ་ལ་གོ་ད་དེ་ཡིན་པ། ད་འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བ་འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ་ཟེར། ད་འགྲོ་བ་གཉིས་ཡོད་ར། བདེ་འགྲོ་དང་ངན་འགྲོ་གཉིས་ཡོད་ར་བ། ད་ཨ་ལ་དང་པོ་ངན་འགྲོའི་སྡུག་བསྔལ་བསམ་པ། ངན་འགྲོའི་སྡུག་བསྔལ་བསམ་པ་ལ་དང་པོ་ག་རེ། དམྱལ་བའི་སྡུག་བསྔལ་བསམ་པ། ཨ་ནི་ཡི་དྭགས་ཀྱི་སྡུག་བསྔལ་བསམ་པ། ཨ་ནི་དུད་འགྲོའི་སྡུག་བསྔལ་བསམ་པ་གསུམ་ཡོད་བ། ད་ང་ཚོ་དམྱལ་བའི་སྡུག་བསྔལ་བསམ་པ་རེད་བ། ད་ཨ་ལས་དམྱལ་བའི་སྡུག་བསྔལ་བསམ་པ་ལ་དམྱལ་ཁམས་18་ཡོད་བ། ཁ་སང་ཞུས་ཚར་ཡིན་པ། འོ་ད་ཞུས་ཚར་ཟེར་ན་ད་ག་རོ་ཞུས་པ་རེད་ད། ད་དམྱལ་ཁམས་18་དེ་ག་རེ་ག་རེ་ཟེར་ན། ད་ངས་ཚིག་སྐྱོར་བ། དེ་སྔོན་མ་ངས་དཔེ་ཆ་ལྟ་དུས་ས་90་གོ་གྲངས་དེ་བ་ནས་ངས་ཟིན་བྲིས་བརྒྱབ་ཤག་འོ་དེ་བྱས། ད་དེ་འདི་ལ་ཚིགས་བཅད་ཅིག་ཡོད་རེད། ཚིགས་བཅད་ཅིག་ག་འདྲས་ཡོད་ཟེར་ན། འདི་རེད། ཡང་སོས་དང་ནི་ཐིག་ནག་དང་། བསྡུས་འཇོམས་ངུ་འབོད་གཉིས་དང་ནི། ཨ་ནི་ཚ་བ་རབ་ཏུ་ཚ་བ་དང་། མནར་མེད་པ་ཞེས་བྱ་བ་སྟེ། ཁ་ས་དེ་ལྟར་དེ་དག་དམྱལ་བ་ནི། བརྒྱད་ཅེས་བྱ་སྟེ་བརྒལ་བར་དཀའ་ཟེར་ཡོད། ད་འདི་མདོ་གི་ལུང་རེད། འདི་མདོ་གི་ཚིག་རེད། མཆིམས་མཛོད་ཟེར་ཡོད། དེ་ནང་དྲངས་ཡོད་དེ། མཁྱེན་སོང་ང་། ཡང་སོས་དང་ནི་ཐིག་ནག་དང་། དེ་ག་ཚོད་འགྲོ་སོང་། ཡང་སོས་དང་ནི་ཐིག་ནག་དང་། རེད་བ། ཨ་ནི་བསྡུས་འཇོམས་ངུ་འབོད་གཉིས་དང་ནི་ཟེར་ན་ག་རེ་ད། ལྔ་རེད་སོང་ང་། བསྡུས་འཇོམས་བྱས། ཨ་ནི་ངུ་འབོད་གཉིས་ཟེར་ན་ག་རེ། ངུ་འབོད་དང་ངུ་འབོད་ཆེན་པོ་རེད་བ། འོ་དེ་བྱས། བསྡུས་འཇོམས་ངུ་འབོད་གཉིས་དང་ནི། ཚ་བ་རབ་ཏུ་ཚ་བ་དང་ཟེར་ན། གཉིས་རེད་བ། ཚ་བ་དང་ཨ་ནི་རབ་ཏུ་ཚ་བ་གཉིས་ཡོད་བ། གཉིས་བྱས། ཨ་ནི་མནར་མེད་པ་ཞེས་བྱ་བ་སྟེ་ཟེར་ན་ད་མནར་མེད་དེ་རེད་བ། དམྱལ་བ་མནར་མེད་ཟེར་དེ་ད་དམྱལ་བའི་ནང་ནས་མར་གཏིང་གཏིང་དེ་རེད་ད། མནར་མེད་པ་ཞེས་བྱ་བ་སྟེ། དེ་ལྟར་དེ་དག་དམྱལ་བ་ནི། བརྒྱད་ཅེས་བྱ་སྟེ། དེ་ལ་དམྱལ་བ་བརྒྱད་ཟེར་གི་རེད། ཚ་དམྱལ་བརྒྱད་ཟེར་གི་རེད། བརྒལ་བར་དཀའ་ཟེར་ན་འདི་ལས་ཐར་ཡ་དེ་ཞེ་དྲག་ཁག་པོ་རེད་ད་གསུངས་རེད་ད། རེད་བ། ཡག་པོ་མ་བྱས་ན། ད་འདི་ཚིགས་བཅད་འདི་སྐྱོར་ཡ་ཡོད་ན་ཨ་ནི་ཡག་པོ་རེད། གཞུག་མ་ནས་ཨ་ནི་བློ་ལ་ག་ཚོད་རེད། རེ་རེ་རེ་གྲངས་ཀ་རྒྱག་དེ་བསམ་བློ་སླེབས་ཀྱི་མ་རེད། ཡང་སོས་དང་ནི་ཐིག་ནག་དང་། བསྡུས་འཇོམས་ངུ་འབོད་གཉིས་དང་ནི། ཚ་བ་རབ་ཏུ་ཚ་བ་དང་། མནར་མེད་པ་ཞེས་བྱ་བ་སྟེ། དེ་ལྟར་དེ་དག་དམྱལ་བ་ནི། བརྒྱད་ཅེས་བྱ་སྟེ་བརྒལ་བར་དཀའ། དེ་གཅིག་བྱས། ད་ཨ་ལས་དང་པོ་རོབ་ཙམ་ད། ཚ་དམྱལ་བརྒྱད་དེ་ཡིན་བྱས། ཚ་དམྱལ་བརྒྱད་དེ་ལ་ག་རེ་ཟེར། སེམས་ཅན་དམྱལ་བ་ཆེན་པོ་ཟེར་གི་རེད། མཁྱེན་སོང་ང་། གཞུག་མ་ནས་སེམས་ཅན་དམྱལ་བ་ཆེན་པོ་ཟེར་ན་ག་རེ། ཚ་དམྱལ་བརྒྱད་དེ་རེད་ཨང་། ཆེན་པོ་ཟེར་དེ་ཁོ་ན་ཚ་དཔེ་སྡུག་བསྔལ་ཆེན་པོ་ཡོད་ཙང་ཆེན་པོ་མིང་བཏགས་རེད་བ། གཞན་དག་ལས། དེ་བྱས། ཨ་ནི་ག་ས། ད་དེའི་ཤུལ་ལ་ག་རེ་སླེབས་ཀྱི་རེད། ད་ཉེ་འཁོར་བ་སླེབས་ཀྱི་རེད་བ། ཉེ་འཁོར་བ་དེ་སླེབས་དུས་ད་དེ་རྩ་བ་ཡོད་རེད། དེ་ལ་ཡང་མཛོད་རྩ་བ་ནང་ཡོད་རེད། མཛོད་རྩ་བ་ག་ས། དེ་འོག་1020་ན། མནར་མེད་པ་ཞེས་བྱ་བ་སྟེ། དེའི་སྟེང་ན་དམྱལ་བ་བདུན་ཟེར། མཁྱེན་སོང་ང་། དེ་འོག་1020་ན་ཟེར་ན་གངས་ཏི་སེ་ཡོད་བ། ཨོ་གངས་ཏི་སེ་གི་འོག་ལ། ད་ཁ་ཤས་རི་རབ་ཟེར་ཡོད་རེད། གངས་ཏི་སེ་གི་འོག་ལ། ཨ་ནི་དཔག་ཚད་20,000་ཟེར་དུས་ད་200,000་རེད་བ། རེད་བ། དེ་འོག་20,000་ན། མནར་མེད་པ་ཞེས་ག་ས། མནར་མེད་པའོ་དེ། མནར་མེད་པའོ་དེ་ཙམ་མོ། མནར་མེད་པའོ་དེ་ཙམ་མོ། དེའི་སྟེང་ན་དམྱལ་བ་བདུན་ཟེར། དམྱལ་འོག་འོག་དེ་ལ་འདི་ཡོད་བ། མནར་མེད་རེད་བ། དེའི་སྒང་ལ་ནི་དམྱལ་བ་བདུན་བརྒྱབ་ན་ག་ཚོད་རེད་སོང་། བརྒྱད་ཏག་ཏག་རེད་སོང་ང་། དེའི་སྟེང་ན་དམྱལ་བ་བདུན་ག་ས། དམྱལ་བ་བདུན་ཟེར། དེ་དག་གི་ནི་ངོས་བཞི་ན། ད་དམྱལ་བ་བརྒྱད་ཡོད་བ། དམྱལ་བ་བརྒྱད་པོ་དེ་དག་གི་ནི། ད་དེ་རྩ་བ་འདི་རེད། ད་གཞུག་མ་ཐུགས་ལ་ཉར་གྱི་ན། དེ་དག་གི་ནི་ངོས་བཞི་ན། འོ་ད་དཀྱིལ་དེ་ལ་ད་དཔེར་ན་ད་དམྱལ་བ་མནར་མེད་འདི་ཡིན་ན། དམྱལ་བ་མནར་མེད་འདི་ཡིན་ན། མནར་མེད་ཀྱི་ངོས་བཞི་ལ། གཅིག་གཉིས་གསུམ་བཞི། ཕྱོགས་བཞི་ལ། དེ་དག་གི་ནི་ངོས་བཞི་ན། ནི་ག་ས། ག་ས། དེ་དག་གི་ནི་ངོས་བཞི་ན། མེ་མ་མུར་དང་རོ་མྱགས་དང་། མེ་མ་མུར་གྱི་འོབས་རེད་བ། ད་ཤར་ལ་ཡིན་ད། ཤར་ལ་བཞི། ཨ་ནི་ལྷོ་ལ་བཞི། ནུབ་ལ་བཞི། བྱང་ལ་བཞི་འདུག་ཟེར་ཡོད། ཤེས་སོང་ང་། ད་ཤར་ལ་བཞི་དེ་ག་རེ་རེད་ཟེར་ན། དམྱལ་བ་བཞི། ཉེ་འཁོར་དམྱལ་བ་བཞི་དེ་ག་རེ་རེད་ཟེར་ན། མེ་མ་མུར་གྱི་འོབས་ཟེར་བ། ཁྱོད་མེ་མ་མུར་དང་། ཨ་ནི་ག་རོ་མྱགས་དང་། རོ་མྱགས་ཀྱི་འདམ་ཟེར་ཅིག་ཡོད་རེད། ཨ་ནི་ག་རེ། མཚོན་ཆའི་དམྱལ་བ། ག་ས། མེ་མ་མུར། ག་ས། མེ་མ་མུར་དང་རོ་མྱགས་དང་། སྤུ་གྲིའི་ལམ་སོགས་ཟེར་དུས། སྤུ་གྲིའི་ལམ་ཟེར་དུས་གང་ལ་གཅིག་དངོས་གསུངས་འདུག་བ། མཚོན་ཆའི་དམྱལ་བ་བཞི། མཚོན་ཆའི་དམྱལ་བ་གསུམ་ཡིན་ན་གཅིག་གསུམ་ཡིན་ན་བཞི་ཡིན་ན་བཞི་འདུག་བ། མང་པོ་འདུག་བ། མ་གཞི་མང་པོ་ཡོད་ས་རེད། དེ་ནས་གཅིག་དེ་གསུངས་འདུག་བ། མཛོད་ནང་གཅིག་མ་གཏོགས་གསུངས་ཡོད་མ། སོགས་ཁུངས་ནང་ལ་གཞན་དག་དེ་ཚོ་བསྡུས་བཞག་ད་དེ་མཚོན་ཆའི་དམྱལ་བ་ཟེར་དེ་རེད། མཁྱེན་སོང་ང་། དང་པོ་དེ་ག་ས། མེ་མ་མུར་གྱི། ག་ས། མེ་མ་མུར་གྱི་འོབས་བྱས། ཨ་ནི་རོ་མྱགས་ཀྱི་འདམ་བྱས། མེ་མ་མུར་དང་རོ་མྱགས་དང་། སྤུ་གྲིའི་ལམ་སོགས་ཟེར་དེ་ག་རེ། མཚོན་ཆའི་དམྱལ་བ་རེད། མཚོན་ཆ་དེ་འདྲ་མང་པོ་ཡོད། ད་དེ་སྤུ་གྲི་གི་ལམ་ཟེར་ན་ར། སྤུ་གྲི་མང་པོ་ཅིག་ལམ་ཁ་སྒང་ལ་བཞག་ནས། ཨ་ནི་འདི་སྒང་ལ་ད་འགྲོ་དགོས་བ། ད་ཁ་ཅིག་རེད། རྐང་པ་གཞུ་ད་དུམ་བུ་དུམ་བུ་བཏང་གི་རེད་བ། འོ་དེ་ལ་སྤུ་གྲིའི་ལམ་ཟེར་དེ་རེད་བ། འོ་སྤུ་གྲི་གི་ལམ། སྤུ་གྲི་གིས་གཏམས་པའི་ལམ་ཟེར་དེ་རེད། བྲོས་འགྲོ་ག་བྱས། བྲོས་འགྲོ་དུས་ད་སྤུ་གྲི་སྒང་ལ་རྐང་པ་བཞག་དུས་ད་ག་འདྲ་ཡོང་འདུག་ཨ། ཞེ་ན་འོ་ད་དེ་རེད། སྤུ་གྲིའི་ལམ་སོགས་ཟེར་དུས་ད་དེ་ན་གསུམ་བཞི་ཡོད་རེད། ཤལ་མ་ལིའི་སྡོང་པོ་ཟེར་འདུག་བ། འོ་དེ་ཚོ་ད་དེ་ཚོ་འདི་ནང་ཚུད་དེ་ཡོད་རེད། ད་འདི་ལ་ག་རེ་ཟེར་ན་ཟེར་ན། མཚོན་ཆའི་དམྱལ་བ་ཟེར་རེད། ཤེས་སོང་ང་། མཚོན་ཆའི་དམྱལ་བ་བྱས། ཨ་ནི། ག་ས། མེ་མ་མུར་དང་རོ་མྱགས་དང་། སྤུ་གྲིའི་ལམ་སོགས། ཆུ་བོ་ཡིན་ཟེར་དོ། ཆུ་བོ་ཡིན། ཆུ་བོ་ཡིན་ཟེར་དེ་ག་རེ་ད། ཆུ་བོ་རབ་མེད་ཟེར་ད། བྱས་ཙང་དེ་དག་གིས་ནི་ད་རྩ་བ་སྐྱོར་ཤོག་ཟེར་ན་མི་གཅིག་ལབ་ན་གཞུག་མ་བཞི་དེ་ཤོག་ཟེར་ན་ཉེ་འཁོར་བའི་དམྱལ་བ་བཞི་དེ་ད་བཞི་དེ་ཤོག་ཟེར་ན། མེ་མ་མུར་དང་རོ་མྱགས་དང་སྤུ་གྲིའི་ལམ་སོགས་ཆུ་བོ་ཡིན། ཆུ་བོ་ཡིན་ཟེར་ད་འདི་བར་དུ་རེད། མཁྱེན་སོང་ང་། ད་ཡིན་ད། དང་པོ་བཞི་དེ་ག་རེ་བཞག་མེ་མ་མུར་གྱི་འོབས། ཨེ་ནི་རོ་མྱགས་ཀྱི་འདམ། ཨེ་ནི་མཚོན་ཆའི་སྤུ་གྲིའི་ལམ་སོགས་ཟེར་ན་འགྲིག་གི་རེད། ཨེ་ནི་མཚོན་ཆའི་གི་དམྱལ་བ། མཚོན་ཆའི་དམྱལ་བ། ཨེ་ནི་ག་རེ། ཆུ་བོ་རབ་མེད། འོ་འདི་བཞི་འདུག་བ། ད་འདི་བཞི་འདི་ཕྱོགས་ཤར་ལ་བཞི་འདུག་བ། ཨེ་ནི་དེ་ག་ནང་བཞིན་ལྷོ་ལ་ཡང་འདི་ནང་བཞིན་བྱས་ནས་བཞི་ཡོད་རེད། རོ་མྱགས་ཟེར་བཞི་ཡོད་རེད། ཨེ་ནི་ནུབ་ལ་ཡང་བཞི་བྱས། ཨེ་ནི་བྱང་ལ་ཡང་བཞི་བྱས་ནས་ག་ཚོད་ད་བཞི་བཞི་16་རེད་བ། འོ་བྱས་ཙང་དམྱལ་བ་བརྒྱད་པོ་རེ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 ་ལ་འཁོར་16་16་16་ཡོད་རེད། ཤེས་སོང་ང་། ཚ་དམྱལ་བརྒྱད་པོ་དེ་ལ། དེ་དག་གིས་ནི་ངོས་བཤད་ནི། མེ་མ་མུར་དང་རོ་མྱགས་དང་། སྤུ་གྲིའི་ལམ་སོགས་ཆུ་བོ་ཡིན། ཆུ་བུར་ཅན་གྱི་གྲང་བརྒྱད་གཞན། ཆུ་བུར་ཅན་སོགས་གྲང་བརྒྱད་གཞན་ཟེར་བ་ད་འདི་རེད། ད་འདི་འདྲ་ཡིན་ཤེས་རེད། འདི་བྱས། ད་ག་ས། ད་ག་ས། ད་ཉེ་འཁོར་བའི་དམྱལ་བ་འགྲིག་སོང་ང་། ཉེ་འཁོར་བའི་དམྱལ་བ་16་བྱས་བསྡོམས་ན་16་བྱས། ད་ཉི་ཚེ་བའི་ག་ས། ད་འདི་ལ་ག་ས། ད་གྲང་དམྱལ་ག་ཚོད་ཡོད་རེད། གྲང་དམྱལ་བརྒྱད་རེད་བ། ད་གྲང་དམྱལ་བརྒྱད་དེ་རྩ་བ་ཡོད་རེད་ཡང་། རྩ་བ་ཡོད། ད་རྩ་བ་དེ་ག་ས། ཆུ་བུར་ཅན་དང་ཆུ་བུར་རྡོལ་བ་ཅན། ཆུ་བུར་ཅན་དང་ཆུ་བུར་རྡོལ་བ་ཅན། ཨ་ནི་ག་ས། ཨ་ཆུ་སྦྱིན་དང་ཀྱི་ཧུད་སོ་འཐམས་པ། ཨ་ཆུ་སྦྱིན་དང་ཀྱི་ཧུད་སོ་འཐམས་པ། ཨུཏྤལ་དང་ནི། ཨུཏྤལ་ལྟར་གས་པདྨ་ལྟར་གས་དང་། པདྨ་ལྟར་ནི་ཆེས་ཆེར་གས་པའོ། 18་རེད་སོང་ཨ། 18་ས། བརྒྱད་རེད་ཨ་སོ། ག་ནས་ས། ཆུ་བུར་ཅན་དང་ཆུ་བུར་རྡོལ་བ་ཅན། ཨ་ཆུ་སྦྱིན་དང་ཀྱི་ཧུད་སོ་འཐམས་པ། ལྔ་རེད་སོང་ཨ། ཨ་ཆུ་སྦྱིན་དང་ཀྱི་ཧུད་སོ་འཐམས་པ། ཨ་ནི་ཨུཏྤལ་ལྟར་གས། ཨ་ནི་པདྨ་ལྟར་གས་དང་། ཨ་ནི་པདྨ་ལྟར་ནི་ཆེས་ཆེར་གས་པའོ། ད་ག་ཚོད་རེད་སོང་། བརྒྱད་རེད་སོང་ཨ། འོ་ད་འདི་རེད། ད་རེད་སོང་ཨ། འདི་ཚིག་འདི་སྐྱོར་ཡ་ཡང་ནི་ཡག་པོ་རེད། གཞུག་མ་ཏག་ཏག་སླེབས་ཀྱི་རེད། གཞན་རེ་རེ་བགྲང་དགོས་དུས་ཁག་པོ་བྱེད་ཀྱི་འདུག་ཨ། ཡ་ད་ཡིན་ད། ག་ས། ཆུ་བུར་ཅན་དང་ཆུ་བུར་རྡོལ་བ་ཅན། ཨ་ཆུ་སྦྱིན་དང་ཀྱི་ཧུད་སོ་འཐམས་པ། ཨུཏྤལ་ལྟར་གས་པདྨ་ལྟར་གས་དང་། པདྨ་ལྟར་ནི་ཆེས་ཆེར་གས་པའོ། རེད་སོང་ཨ། ད་འགོ་ནས་ཡིན་ད། རེ་རེ་ཞིག་གསུངས་དང་ན། ཆུ་བུར་ཅན། ཆུ་བུར་ཅན། ཆུ་བུར་རྡོལ་བ་ཅན། ཨེ་ནི་ཨ་ཆུ་ཟེར་བ། ཀྱི་ཧུད་ཟེར་བ། ཨེ་ནི་སོ་འཐམས་འཐམས་པ། ཨེ་ནི་ཨུཏྤལ་ལྟར་གས་པ། ཨེ་ནི་པདྨ་ལྟར་གས་པ། པདྨ་ཆེན་པོ་ལྟར་གས་པ། ད་ག་ཚོད་བརྒྱད་རེད་སོང་ཨ། འདི་ལ་གྲང་དམྱལ་བརྒྱད། ད་ཉི་ཚེ་བའི་དམྱལ་བ་ཟེར་དུས་འདི་ལ་རྩ་བ་ཡོད་རེད་ད། རྩ་བ་ཁ། འདི་མདོ་གི་ལུང་ཀོ་པགས་ཀྱི་གཞི་ཟེར་དུས་ལུང་གཞི་ཀོ་པགས་ཀྱི་གཞི་ཟེར་གྱི་དེ་ལུང་དེ་དྲངས་ཡོད། མཆིམས་མཛོད་ནང་དྲངས་ཡོད་རེད། ཁ་ས་ཉིན་པར་གཞན་གྱི་སྲོག་གཅོད་ཅིང་། ནུབ་མོ་ཚུལ་ཁྲིམས་ཡང་དག་ལྡན། དེ་ཡི་འབྲས་བུ་བཟང་པོ་དང་། སྡིག་ཏོ་དེ་ནི་མྱོང་བ་ཡིན་ཟེར། ད་ཚིགས་བཅད་སྐྱོར་ན། དེ་ག་ཟེར་ན་ཉིན་པར་གཞན་གྱི་སྲོག་གཅོད་ཅིང་། ཉིན་གུང་གཞན་དག་གི་སྲོག་གཅོད་ཀྱི་ཡོད་རེད་ད། ཁོས། ཉིན་པར་གཞན་གྱི་སྲོག་གཅོད་ཅིང་། ནུབ་མོ་ཚུལ་ཁྲིམས་ཡང་དག་ལྡན། དགོང་དག་ཨེ་ནི་ཚུལ་ཁྲིམས་སྲུང་གི་ཡོད་རེད་ད། ཚུལ་ཁྲིམས་ཡང་དག་པ་སྲུང་། ད་ཁོ་ཞོགས་ཀས་ཡག་པོ་ཞོགས་ཀས་སྡུག་ཅག་སྲོག་བཅད་སོང་ཨ། དགོང་དག་ཚུལ་ཁྲིམས་སྲུང་སོང་ཨ། ད་འདི་གི་འབྲས་བུ་དེ་ག་ཟེར། འབྲས་བུ་བཟང་པོ་དང་ནི་ངན་པ་གཉིས་ཀ་ཡོང་། ད་འདི་ལ་ག་ཟེར། ཉི་ཚེ་བ། ཉི་ཚེ་བའི་དམྱལ་བ། ཉི་ཚེ་བ་ཟེར་ན་ག་ཟེར་བ་རེད། སྐབས་སྐབས་ལ་ཡོད་པ་སྐབས་སྐབས་ལ་མེད་པ་ཟེར་བ་རེད་བ། བྱས་ཙང་ཞོགས་ཀས་ད་ག་ཟེར། ཞོགས་ཀས་ཚུལ་ཁྲིམས་ཞོགས་ཀས་སྲོག་བཅད་སོང་ཨ། ད་འདི་ཡིན་དུས་ད་ཁོ་གཞུག་མ་སྐྱེ་བ་ལས་དམྱལ་བ་ལ་སྐྱེས་དུས་ཞོགས་ཀས་དཔེ་ད་འདི་རེད་ད། སྡུག་བསྔལ་ཞེ་པོ་མྱང་གི་ཡོད་རེད་ད། སྡུག་བསྔལ་ཞེ་པོ་མྱང་གི་ད་དཔེ་ད་ཁྱོན་ནས་སྐད་ཤོར་གི་ཡོད་རེད་ད། ད་དགོང་དག་ཡང་དཔེ་ད་དེ་ནི་ཡང་སྐྱིད་པོ་ཞེ་པོ་ཆགས་ཡོད་རེད། དེ་ནི་ཡང་དཔེ་ད། འོ་ད་ཆང་འཐུང་རྒྱབ་བྱས། གྲང་ཚབ་བྱས་ནི། ཡང་སྒོར་མོ་30 30སྤྲད་དགོས་པ་མ་རེད་ད། འོ་དེ་རེད། འོ་དེ་འདྲ་བྱས་ནས་འོ་ད་གང་བྱེད། ཉིན་པར་གཞན་གྱི་སྲོག་གཅོད་ཅིང་། ནུབ་མོ་ཚུལ་ཁྲིམས་ཡང་དག་ལྡན། ལས་དེའི་འབྲས་བུ་བཟང་པོ་དང་། སྡིག་ཏོ་དེ་ནི་མྱོང་བ་ཡིན། སྡིག་ཏོ་ཟེར་ཧ་མཁྱེན་གྱི་འདུག་གས། སྡིག་ཏོ། ས་ད་བཏགས་སྡ་གི་གུ་སྡིག་ག་ཟེར་སྡིག་ཏ་ན་རོ་ཏོ། སྡིག་ཏོ་ཟེར་ནི་གོ་ཡ་གཉིས་ཡོད་འདི་ལ། གོ་ཡ་གཉིས་ཡོད། གཅིག་དེ་ག་རེ་ཟེར་ན་སྡིག་པ་ཟེར་བ། སྡིག་པ་མི་དགེ་བའི་ལས་ཟེར་དང་སྡིག་པ། གཅིག་དེ་ག་རེ་ཟེར་ངན་པ། བྱས་ཙང་ལས་དེའི་འབྲས་བུ་བཟང་པོ་དང་སྡིག་ཏོ་དེ་ནི་མྱོང་བ་ཡིན་ཟེར་ན། ལས་དེ་ལ་བརྟེན་ནས་འབྲས་བུ་བཟང་པོ་དང་ཨ་ནི་སྡིག་ཏོ་ཟེར་ན་ངན་པ་རེད་བ། ཨོ་འབྲས་བུ་ངན་པ་དེ་མྱོང་བ་རེད། ད་ད་ལྟ་རེད་སོང་། ད་རོབ་བྱས་ན་དེ་རེད་ད། མཁྱེན་སོང་ཨ། དེ་བྱས། འདྲེ་ཡིན་རྒྱུ་བྱས། ད་དེ་ནས་ངས་ཅིག་མ་ཞིག་བལྟ་བ། ད་ད་ལྟ་ད་དེ་འདྲས་བྱས་ད་རེ་རེ་བྱས་ནས་ཡིན་ད། རེ་རེ་བྱས་ནས་ཡིན་ད། ད་དེ་རྒྱུ་མཚན་ག་རེ་བྱས་ནས་བཤད་དགོས་པ་ཟེར་ན། དམྱལ་བའི་སྡུག་བསྔལ་དེ་བཤད་ནས་ག་ཅིག་སོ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 ་སྐྱིད་མ་སྐྱིད་ཟེར་སྡུག་གྱོང་རེད་ཟེར་ལབ་ཀྱི་རེད་བ། རེད་བ། སྡུག་གྱོང་མ་རེད་ཟེར་བ། འོ་ད་ད་ལྟ་དམྱལ་བ་ལ་སྐྱེས་མ་སྐྱེས་དེ་རྗེ་རིན་པོ་ཆེ་གིས་ད་ལམ་རིམ་ནང་གསུངས་འདུག་བ། དམྱལ་བ་ཟེར་དེ་ཐག་རིང་པོ་ཅིག་ཡོད་མ་རེད། སོ་སོ་དབུགས་དེ་གཅིག་པོ་དཀྱིལ་ལ་ཡོད་ད། དབུགས་དེ། དབུགས་དེ་ཕར་བཏང་ཚུར་བཏང་ཞིག་འདུག་བ། དེ་གཅིག་འགག་སོང་ན། ཕལ་ཆེར་གཅིག་བྱས་ན་དམྱལ་བ་སླེབས་ཀྱི་རེད། རེད་བ། གཅིག་བྱས་ན་ཡར་འགྲོ་དགོས་ཀྱི་རེད། ད་འོ་དེ་ཧ་གོ་ཡ་མ་རེད། བྱས་ཙང་ཅེ་དམྱལ་བ་ཟེར་དུས་ཐག་རིང་པོ་ཅིག་རེད་མི་འདུག་ཨ་ནི་དམྱལ་བ་ཡོད་རེད་པས། འོ་ད་དེ་གཅིག་ལབ་བཞག་འགྲིག་འདུག་དམྱལ་བ་ཡོད་རེད་པས་ཟེར་ན། ད་དམྱལ་བ་ཡོད་མེད་ཧ་གོ་གི་མ་རེད། ཁྱེད་རང་ལྡོག་སྐྱོན་རེད། ཁྱེད་རང་དེ་ཚེ་འདི་ལ་སྐྱིད་པོ་མི་ཚེ་ནང་བཞིན་སྐྱིད་པོ་མ་བཏང་ཅེ་དེ་སྡུག་སྒོམ་དེ་ནི་ཤུགས་ཆེ་ལྡོག་སྐྱོན་རེད་ཟེར་བ། ལྡོག་སྐྱོན་ད་མ་རེད། སྡུག་སྒོམ་སྐྱིད་པོ་མ་རེད། ད་སྐྱིད་པོ་འདུག་ད་དངོས་གནས་འདུག་སེམས་པ་ལྷོད་ལྷོད་འདུག་ད། ཨོ་ཆོས་བྱེད་ཀྱི་ཡིན་ན། དངོས་གནས་འདུག་ཆོས་བྱེད་མཁན་དེ་འབུ་སྲིན་དོང་དོང་དཀར་པོ་ཞིག་མཐོང་གི་ཡོད་ཀྱི། སེམས་གཏིང་ནས་ཕར་རྒྱ་མཚོ་ནང་བཞིན་རེད་ཁོ། ཨོ་དངོས་གནས་རེད་ད། པ་རུ་དཀའ་ངལ་ཡོད་ན་དཀའ་ངལ་དེ་སོ་སོས་སེལ་ཐུབ་ཀྱི་རེད། བྱས་ཙང་འོ་ད་འདི་རེད། ད་དམྱལ་བ་ཡོད་རེད་པས་ཟེར་དེ་དོགས་པ་སླེབས་ཀྱི་འདུག་བ། དམྱལ་བ་ཡོད་ན་མེད་ན་དོགས་པ་ཟ། ཨའོ་དངོས་གནས་ཨ་ཡོད་ན་ག་འདྲ་ཡིན་ན་བསམ། དོགས་པ་ཟ་གི་རེད་ད། ང་ཚོས་ཟ་གི་འདུག་མཚམས་མཚམས། ཡིན་ནའི་དམྱལ་བ་དེ་ཏན་ཏན་ཡོད་ས་རེད་ཟེར། ད་ཨ་ལས་སྔོན་མ་ལོ་རྒྱུས་དེ་ཚོ་ཕར་གཡུག་ཤོག་ཤཱ་རིའི་བུ་དེ་ཚོ་ཕེབས་རེད་མང་པོ། ལོ་རྒྱུས་ནང་ཡོད་རེད། ཤཱ་རིའི་བུ་གི་ག་རེད་ད་ལྟ། བཅོམ་ལྡན་འདས་ཕེབས་པའི་ལོ་རྒྱུས་འདུག་བ། ག་ཤཱ་རིའི་བུ་ཕེབས་ནས་ཤཱ་རིའི་བུ་རེད་མོའུ་འགལ་བུ་རེད་ཅིག་ཕེབས་ནས་གཅུང་དགའ་བོ་ཁྲིད་ནས་ཕེབས་རེད་བ། ཨོ། ད་དེ་ཚོ་ཨ་ལས་གཡུག་ཤོག་རེད་བ། ད་ང་རང་ཚོ་རིག་པས་བསམ་བཏང་ན། དམྱལ་བ་ཡོད་ས་རེད་ཡོད་ས་མ་རེད། ད་འདི་ཡང་ཚད་ཞིག་འདུག་བ། འདི་འོག་20000་ན་ཟེར། ད་དེ་ཚོ་དེ་འདྲའི་ནང་བཞིན་ད་ཨ་ཡོད་མི་ཡོད་གང་ཤེས་རེད་བ། ཧ་གོ་མ་སོང་། ཡིན་ནའི་ཏན་ཡོད་ཐག་ཆོད་ཡོད་ས་རེད། ག་རེ་རེད་ཟེར་ན། ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཚོ་སེམས་ཡག་པོ་བྱས་ད་རེད་བ། ང་རང་གི་ཡོད་མ་རེད་ཟེར་ཏེ་ཧམ་པ་ཚ་ཐག་ཆོད་རེད་བ། ཁོ་མིག་མ་མཐོང་ན་ཡང་ཡོད་མ་རེད་ཟེར་ཁོ་ཐག་བཅད་བཞག་རེད་བ། སོ་སོས་ང་རྒྱལ་བྱས་ནས་བཅད་བཞག་རེད་མ་གཏོགས་ཅིག་དཔེ་དེ་ཁོ་དངོས་གནས་ཚད་མས་རྟོགས་ནི་ཁོ་མ་རེད་ཟེར་ལབ་མ་རེད་བ། ད་ནི་ཡོད་རེད་པས། ཡོད་ནི་ཡོད་པའི་རྟགས་ཅིག་ཡ་ཁྱོད་རྒྱུ་མཚན་བཤད་དེ་ཕོ་ཁྱོ་ག་ཡིན་ཟེར་བ་ད། ད་ཡོད་རེད་བ། དངོས་གནས་ངས་བཤད་རེད་དེ་ཡོད། ངས་བཤད་ངས་ཏན་ཏན་བཤད་ཐུབ་ས་རེད། དམྱལ་བ་ཡོད་སྟངས་ག་རེ་ཟེར་ན། བསམ་སྟངས་དང་། དེ་ཡང་དཔེ་དེ་ཁ་སོ། ཨ་ལས་ངས་ཆུང་ཆུང་ཞིག་དཔེ་བཞག་པ་རེད་བ། དཔེར་ན། རྗེ་རིན་པོ་ཆེ་ཞིང་ལ་དགོངས་པ་མྱ་ངན་ལས་འདས་དུས་སྒང་ལ། ཁ་སང་ངས་ཞུས་སོང་། མེ་ཏོག་དཔེ་དེ་མེ་ཏོག་ཆུན་པོ་ཤིང་རྟའི་འཕང་ལོ། ཤིང་རྟའི་འཕང་ལོ་ཤིང་རྟའི་འཁོར་ལོ་གི་ཤིང་རྟ་འཁོར་ལོ་ནང་བཞིན་དེ་ག་ཚོད་ཆེ་ཆུང་། ཨ་ནི་མེ་ཏོག་དཀར་པོ་དང་དེ་འདྲ་མང་པོ་ཞེ་པོ་ཅིག་ས་ནམ་མཁའ་ནས་བབས་འདུག་བ། ལྷ་ཡིས་གཏོར་འདུག་བ། ད་དེ་ལྷ་ཡིས་གཏོར་རེད་བ་ཤེས། ད་ག་ཚོད་ང་ཚོ་མི་དཀྱུས་མ་ད་དེ་ཚོ་སྐྱག་རྫུན་མ་རེད། ད་དེ་མི་མཁས་གྲུབ་རིན་པོ་ཆེ་རང་གིས་དེ་དུས་དེ་གཟིགས་བྱས་དངོས་སུ་གཟིགས་ནས་ཨ་ནི་ཁོང་གིས་མར་རྣམ་ཐར་ནང་མཛད་བཞག་རེད་མ་གཏོགས་ཅིག་ང་ཚོ་ལོ་500་600་ཤུལ་ལ་རྣམ་ཐར་བྲིས་བཞག་རྒྱུ་དེ་ནི་མ་རེད་ད། རྗེ་བླ་མའི་གི་རྣམ་ཐར། རྣམ་ཐར་དད་པའི་འཇུག་ངོགས། ད་འདི་ནང་བཞིན་བཀའ་ས་སྐྱ་རྙིང་མ་གང་ག་ལ་ཡོད་རེད། དེ་གཅིག་རྗེ་རིན་པོ་ཆེ་གཅིག་པོ་མ་རེད། དེ་དུས་སྒང་ལ་མེ་ཏོག་འཕང་དཔེ་ཆུང་མྱ་ངན་ལས་འདས་དུས་ད་འདི་སྔོན་ལ་མང་པོ་བབས་པ་རེད། འཁྲུངས་དུས་སྒང་ལ་བབས་ཡོད་རེད། མྱ་ངན་ལས་འདས་དུས་སེར་པོ་ཞེ་པོ་ཅིག་དཔེ་མེ་ཏོག་ཅིག་དང་ཆུན་པོ་ཞེ་པོ་ཅིག་བབས་འདུག་བ། མང་པོ་ཞེ་པོ་བབས་འདུག་བ། མེ་ཏོག་ཆུང་ཁ་ཡོད་ཁ་ཡོད་ཕོར་པའི་ཁ་གཅོད་དེ་འདྲ་ད་མང་པོ་བབས་འདུག་བ། མེ་ཏོག་དེ་འདྲ་ད་འདི་ག་ནས་བབས་ཡོད་རེད། རེད་བ། དེ་ལྷ་གིས་གཡུག་ཡོང་རེད་བ། གཞན་ག་ནས་ནམ་མཁའ་སྟོང་པ་ནས་ག་བ་མེ་ཏོག་ག་འདྲ་ཅིག་བབས་ཀྱི་རེད། རེད་བ། དེ་ཡང་དེ་གཅིག་པོ་མ་རེད་ད། རྒྱལ་བ་ལྔ་པ་ལ་མེ་ཏོག་ཞེ་པོ་བབས་ཤག་རྒྱལ་བ་ལྔ་པ་ཧ་ལས་ཡ་མི་འདུག་གསུངས་འདུག་གསུང་གི་འདུག་བ། ཁོང་གི་རྣམ་ཐར་དོ་ཀུ་ལི་གོས་བཟང་ནང་གཟིགས་དང་། ཁོ་རང་རང་གི་རྣམ་ཐར་ས་བྲིས་བཞག་རྒྱུ། རེད་བ། དེ་སྐྱག་རྫུན་གསུང་གི་མ་རེད་བ། མི་དངོས་སུ་དེ་ཡོད་རེད་བ། མི་དེ་ཚོ་ཧ་གོ། ཨ་ད་བླ་མ་དེ་ད་དཔེ་བཟོ་སྐྱེལ་ཞེ་པོ་རེད་ཤག་ཁྱོན་ནས་མེད་པ་དེ་འདྲའི་ལབ་འདུག་སོ་སོ་ང་ཡང་སྐྱག་རྫུན་བཤད་ས་མ་རེད། ང་ཐབས་ཆག་དེ་འདྲའི་ཅིག་རེད་དེ་ངས་དངོས་གནས་སྐྱག་རྫུན་དེ་འདྲ་བཤད་ས་མ་རེད་དེ། རྒྱལ་བ་ལྔ་པ་དང་ཨ་ནི་མཁས་གྲུབ་རིན་པོ་ཆེ་དེ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲ་རེད། ཨ་ནི་ཁ་སོ་རྗེ་རིན་པོ་ཆེ་སྤྱིར་བཏང་དངོས་གནས་དྲང་གནས་ཕམ་ལག་གི་ཉེས་པ་ཅུང་ཟད་ཀྱང་གོས་མེད་གསུངས་འདུག་བ། རེད་བ། དེ་འདྲའི་རྩ་ཆེན་པོ་བླ་མ་ཚོ་དངོས་གནས་དྲང་གནས་དེ་དག་གང་བྱུང་མང་བྱུང་མ་རེད། བྱས་ཙང་དེ་འདྲ་ཡིན་ཙང་ད་ལྷ་དེ་ཚོ་གིས་མེ་ཏོག་མར་གནམ་ནས་མར་མེ་ཏོག་གཏོར་ཡོང་རེད་བ། ད་ལྷ་ཡུལ་ཡོད་ས་རེད་བ། ད་ལྷ་འདུག་བ། མེ་ཏོག་དེ་ག་ནས་བབས་པ་རེད། ད་ལྷ་ཡོད་ན་ལྷ་ཡོད་མི་འདུག་ག་བ་ཡོད། ལྷ་ག་བ་ཡོད། ང་ཚོ་མཐོང་གི་མི་འདུག་རེད་བ། དེ་འདྲ་ལབ་ན་ད་མེ་ཏོག་དེ་ག་ནས་བབས་པ་རེད། རེད་བ། ད་འདི་སྐྱག་རྫུན་རེད་ཟེར་གྱི་ཡིན་པས་ན། ཉེ་ཆར་དེ་བ་ལ་བབས་པའི་སྐད་ཆ་བཤད་དང་མེ་ཏོག་ད་དངོས་གནས་རེད་ད། ཨོ་བྱས་ཙང་མེ་ཏོག་བབས་ད་མེ་ཏོག་ག་སུས་གཡུག་རེད། ལྷ་ཡིས་གཡུག་རེད་བ། ད་ལྷ་ཡོད་ན་ལྷ་ཡོད་རེད་པས། ང་ཚོས་མཐོང་གི་མི་འདུག་བ། ཨ་ནི་ད་ལྷ་ཡོད་ན་དེ་ག་ཞིག་ནམ་མཁའ་ལ་སྐྱེ་གི་མ་རེད། མེ་ཏོག་མི་ལྷ་ཡུལ་ཅིག་ཡོད་པ་ཐག་ཆོད་རེད་བ། ལྷ་མེ་ཏོག་སྐྱེ་ས་ཡུལ་ཁམས་ཅིག་ཡོད་རེད་བ། དེ་ཟིན་བྲིས་བསམ་བཏང་ཡོང་དུས་སྒང་ལ་ཕན་པོ་ཞེ་པོ་འདུག་ཨ་ནི་དེ་མ་ཟད་ཨ་ནི་མཐོ་ས་ནས་བཤད་ན་རྗེ་བླ་མ་ཅིག་དང་དཔེ་དེ་དངོས་གནས་རྗེ་བཙུན་འཇམ་པའི་དབྱངས་ཀྱི་དགེ་རྒན་དགེ་ཕྲུག་ནང་བཞིན་བྱས་ནས་ཨ་ནི་ཆོས་གསུངས་བྱས་རེད་བ། རྟག་པར་ཞལ་གཟིགས་ནས་ནམ་འདོད་གཟིགས་ཤིང་དཔལ་ལྡན་འདུས་པ་དང་ཟེར་འདུག་བ། ཨོ་ད་དེ་ཚོ་ནང་བཞིན་ག་དུས་ཡིན་ནའི་ཞལ་གཟིགས་ཡོད་ད། ནམ་འདོད་གཟིགས་པ་ཟེར་འདུག་བ། ནམ་འདོད་ཟེར་ན་ནམ་ག་དུས་ཡིན་ནའི་ཟེར་བ། ཨོ་ནམ་འདོད་ནམ་འདོད་འདོད་དུ་ཨ་ནི་གཟིགས་ཡོད་རེད། ཨོ། བྱས་ཙང་ཨོ་དེ་འདྲས་རེད། བྱས་ཙང་དེ་ཡིན་ཙང་ད་བསམ་བློ་ཡག་ཐུགས་བསམ་ཡག་པོ་བཞེས་དང་། ལྷ་ཡོད་ན་ཨ་ནི་དམྱལ་བ་མེད་ག་ཚོད་ཡོད་མི་ཆོག་ཁེ་ཡོད་མ་ད། རེད་བ། དེ་བྱས་ཙང་ཨོ་དེ་འདྲའི་ཐུགས་བསམ་བཞེས་དང་ཨ་ནི་དེ་ཚེ། ཨོ་ད་དམྱལ་བ་མེད་འགྲོ་ས་ས། ལྷ་འདུག་བ། ལྷ་ཡོད་ས་རེད་བ། ལྷ་ཡོད་ས་རེད། ལྷ་འདི་འདྲའི་རྒྱུ་མཚན་འདུག་བ། ད་ལྷ་ཡོད་ན་དེ་མི་དགོས་ན་དེ་ལྷ་ཕར་ཡར་ཞེ་དྲག་འདུག་བ། དེ་ཚོ་ད་ཆ་ག་བྱུང་བ་རེད་བ། ང་ཚོ་འཇིག་རྟེན་པའི་ལྷ་ག་ཚོད་ཕར་ཡར་འདུག་མཐོང་ང་མི་འདུག་བ། དེ་འདྲའི་བསམ་སྟངས་འདི་ཕན་པོ་ཞིག་འདུག་བ། ཨོ་ལྷ་ཡོད་ས་རེད་ད། མེ་ཏོག་བབས་སྟངས་དེ་ལ་ལྟ་ན་ལྷ་ཡོད་ཐག་ཆོད། ལྷ་ཡོད་ན་ད། དམྱལ་བ་ཡོད་མ་ཆོག་གེ་གེ་ཡོད་མ་རེད། ང་རང་ཚོ་ཞེ་སྡང་དེ་ལ་ལྟ་གི་ཡིན་ན་རེད་བ། ལས་ཡག་པོ་བསགས་ན་ཡར་ལྷ་ཡུལ་ལ་འགྲོ། ཨ་ནི་ལས་སྡུག་ཅག་བསགས་མཁན་དེ་ཚོ་མར་འགྲོ་ས་ཞིག་ཏག་ཏག་ཞིག་ཁོ་ལས་ཀྱི་བཟོས་བཞག་ཅིག་ཡོད་ས་རེད་རེད་བ། དེ་ཡིན་ཙང་ཨོ་ད་དངོས་གནས་ག་འདྲ་ཡིན་ན་ཐེ་ཚོམ་གང་སླེབས་སོང་བ། དང་པོ་ཁ་རྒྱག་པ་བཤད་ཨོ་ཡོད་མ་རེད་ལ་ཡོད་ད་ལྐུགས་པ། དངོས་གནས་དྲང་གནས་ཀླད་པ་ལྗང་གུ་རང་རེད་ཟེར་ཡ་ཉེན་ཁ་ཡོད་རེད། ཨོ་ད་ཀླད་པ་ལྗང་གུ་ཡིན་ན་མེ་ཏོག་དེ་ག་ནས་བབས་པ་རེད་བཤད་ད་རེད་བ། རེད་བ། སུས་གཡུག་པ་རེད་མེ་ཏོག་དེ། ད་ག་སེ་ནམ་མཁའ་སྟོང་པ་ལ་འདུག་ཡ་དེང་སང་བབས་ཀྱི་འདུག་ཡ་མེ་ཏོག་མེ་ཏོག་ཕར་ཡར་ཕར་ཡར་བཞག་འོ་ད་འདུག་བ་དངོས་གནས་བཙོག་པ་དེ་འདྲ་ཤོད་ཡ་ཉེན་ཁ་ཡོད་རེད། དངོས་གནས་རེད་ད་ཨོ། བྱས་ཙང་ཨོ་དེ་འདྲ་ཡིན་ཙང་། ཏན་ཏན་དེ་འདྲའི་ཐུགས་བསམ་བཞེས་ན་ཕན་པོ་ཞིག་འདུག་ང་རང་ལ། ཨོ་ད་དངོས་གནས་ལྷ་ཡུལ་ཡོད་ཐག་ཆོད། ལྷ་ཡོད་ས་ལྷ་ཡོད་ན་ལྷ་ཡུལ་ཏན་ཏན་ཡོད་རེད་བ། ད་ལྷ་ཡོད་ན་ཏན་ཏན་ད་ཏན་ཏན་དམྱལ་བ་ཡོད་ཆོག་ས་རེད། ཨ་ནི་ཅིག་སླེབས་ཡོང་ད་དད་པ་ཞིག་སླེབས་ཡོང་འདུག་བ། ཨོ་དེ་འདྲའི་ཐུགས་བསམ་བཞེས་ད་ཨ་ནི་ཕན་པོ་འདུག་ཨོ་གཞན་ཡང་ག་འདྲ་ཡིན་ན་ཨོ་ད་ལྡོག་སྐྱོན་མེད་འགྲོ། ཆོས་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 ལྡོག་སྐྱོན། གཞན་དག་དེ་ཚོ་ནི་མི་ཆོས། ཁྱེད་མ་གཞི་ཁོ་ཚོར་སྐྱིད་པ་ཁྱད་མི་འདུག་ཨ། ཆོས་མ་བྱེད་མཁན་དེ་སྐྱིད་པ་འདུག་བས། ཆོས་མ་བྱེད་མཁན་དེ་ཚོ་སྐྱིད་པ་ཟེར་དམིགས་བསལ་ལྷག་པོ་འདུག་བས། ཡོད་མ་རེད། ད་སེམས་ཁྲལ་དང་དངངས་སྐྲག་དང་ཞེད་སྣང་དང་། ཨ་ནི་ཁོ་རང་ཁོ་རང་ཧ་གོ་རོགས། སོ་སོའི་རྒྱུད་ཚོད་ཧ་གོ་རོགས། ཨོ་ག་འདྲ་ཡིན་ན་གཅིག་བྱས་ན་མེད་འགྲོ་ཟེར་ཡ་གཤིས་ཀ་སླ་མོ་འདུག་བ། ཨ་ནི་ལྡོག་ཕྱོགས་རེད་ད། འོ་ད་ང་ཚོ་ག་ཡིན་ན་མིན་ན་འོ་ད། སོ་སོ་ཡག་པོ་བྱས་ན་ཡག་འགྲོ་གི་རེད། ག་ཚོད་འདུག་བ། འོ་འདི་རེད། དེའི་ཆེད། འོ་དེ་ཚེ་འདི་འདྲས་ཡང་ཞུས་ན་ཡང་མཚམས་མཚམས་ཕན་པོ་འདུག་བ། དེའི་ཆེད་ད་དམྱལ་བ་ཡོད་མེད་ཐེ་ཚོམ་གང་སླེབས་སོང་བ། འོ་ད་ཕལ་ཆེར་ཡོད་ཆོག་ས་རེད། ཨ་ནི་མི་བླ་མ་རྒྱལ་བ་སྲས་བཅས། འོ་ད་བདག་ཅག་གི་སྟོན་པ་དེ་ག་ནང་བཞིན་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་འདི་ཚོ་གིས་ཨ་ནི་དམྱལ་བ་ཡོད་གསུངས་ཤག་དེ་ཕལ་ཆེར་ཡོད་ཆོག་ཕལ་ཆེར་ཡོད་ས་རེད་ད་བསམ་བསམ་བྱས། ང་ཚོ་དེ་ག་སེ་མི་དཀྱུས་མ་ཁེ་ཁེ་མི་ཤེས་ངེས། དེ་རིང་དགོང་དག་ག་རེ་རེད་མ་རེད་ཧ་མ་གོ་ང་གཅིག་གིས་དེ་ལ་ཡིད་ཆེས་བྱས་ན་ལྐུགས་པ་མ་རེད་པས་ང་ཚོ། མི་དེ་ཚོ་གིས་དེ་རིང་དགོང་དག་ག་རེ་ཆགས་ག་རེ་ཡོང་གི་ཡོད་མེད་ཧ་གོ་གི་མ་རེད་ད། ང་ཚོ་དེ་ལ་ཡིད་ཆེས་བྱས། མི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་རྟོགས་པའི་ཡོན་ཏན་འཁྲུངས། མངོན་ཤེས་དང་རྫུ་འཕྲུལ་ཡོད་མཁན་དེ་ཚོ་ལ་ཡིད་ཆེས་མ་བྱས་ཡ་བྱས། མི་ཕྱོགས་སྤང་ཅིག་ལ་ཡིད་ཆེས་བྱས་ན་ད་ལྐུགས་པ་རེད་བ། དངོས་གནས་མ་རེད་པས། ང་ཚོ་ཡིད་ཆེས་དེ་འདྲ་བྱེད་འགྲོ་བྱེད་ཀྱི་རེད་ད། ཨོ་ཁོ་ཞུ་ཅི་མེད་འགྲོ། ཁོ་ཡོན་ཏན་ཡག་པོ་ཡོད་ཞུ་གི་ཡིན་ན་ཡང་། མངོན་ཤེས་མེད་པ་རེད་བ། སྐྱེ་བ་ཕྱི་མ་ཕར་བཞག་དགོང་དག་ག་རེ་ཡོད་མེད་ཧ་གོ་གི་མ། མི་དེ་འདྲའི་ཐབས་ཆག་ཅིག་ལ་ཡིད་ཆེས་བྱས་པ་ལས་ད་དངོས་གནས་དཔེ་གཞན་དོན་ཁོ་ན་བྱེད་དེ་ངས་མངོན་ཤེས་དང་རྫུ་འཕྲུལ་ཡོད་མཁན། མཐུ་སྟོབས་ཡོད་མཁན་དེ་ཚོ་ལ་ཡིད་ཆེས་བྱས་ན། དེ་སྐལ་བ་བཟང་པོ་རེད་འདུག་བ། ཨོ། དེ་འདྲའི་ཐུགས་བསམ་བཞེས་ད་ཕན་གྱི་འདུག་ཡང་། སྐབས་འགའ་ལ་ཡང་ཆོས་འདི་ལ་མགོ་ལྕག་ཞུ་མཁན་མང་པོ་ཡོད་ད་དེང་སང་། རེད་བ། མགོ་ལྕག་ཕར་བལྟས་ཞུ་བར་ད་ཚུར་ཞུ་དུས་ཕར་བལྟས་ཞུ་ཐུབ་ཀྱི་འདུག་བ། ཨོ་འདི་བྱས། ད་ཡིན་ད་འོ་ད་དེ་ག་བཞག་བྱུང་། འོ་འདི་འདྲ་བྱས། ད་དེ་ནས་ཨེ་ནས་ད། འདི་ནས་མར་བྱས་བྱས་ད། ཡང་སོས་བྱས་རེད་བ། ད་ཡང་སོས་ཟེར་དང་པོ་ཡིན་པ། དམྱལ་བ་18ཀྱི་ནང་དང་པོ་ཡང་སོས་ཡིན་པ། ད་ཡང་སོས་ཡིན་དུས་ད་འོ་ད་དངོས་གནས། ཕྱིས་ནས་ངན་འགྲོར་མི་སྐྱེའི་གདེང་མེད་ཅིང་ཟེར་རྗེ་རིན་པོ་ཆེས་གསུང་ཡ་དེ་དེ་རེད། དེ་ད་མི་སྐྱེ་མ་སྐྱེ་བའི་ངེས་པ་མི་འདུག་ད་ང་ཡང་སོས་ལ་སྐྱེ་བ་ཡིན་ན་ག་འདྲ་བྱེད་ས་རེད། རེད་བ། ཡང་སོས་སྐྱེ་བ་ཡིན་ན། ད་ཡང་སོས་ཟེར་དེ་སླེབས་སོང་ན་ཨེ་ནི། ང་རང་ཚོ་ད་དེ་ལས་འདྲ་བོ་འདྲ་བོ་བསགས་བཞག་ཆོག་དེ་ཚོ་གང་ག་དེ་སླེབས་འགྲོ་གི་འདུག་བ། ད་ངས་མ་ལས་སྡུག་ཅག་བསགས་ཆོག་དེ་ཚོ་གང་ག་དེ་འཛོམས། བསྡུས། བསྡུས་འཇོམས་ཟེར་རོ་མ་རེད། གོང་ད་ཡང་སོས་རོ་ཡི་གང་ག་ཚུར་བསྡུས། ཨ་ནི་གང་ཟག་ཅིག་ནས་ད་དཔེ་ཞེ་སྡང་ཞུགས་ཅིག་ད་དམྱལ་བ་པ་དེ་ཚོ་ཞེ་སྡང་ཞུགས་བརྗོད་ཟེར། སྡུག་བསྔལ་ཆེན་པོ་རེད་བ། ད་དཔེ་ལྕགས་སྲེག་ས་གཞི་གང་བསྡད་དེ་ཡོད་རེད་བ། ད་ཞེ་སྡང་ཞུགས་སྐྱེ་གི། ཞེ་སྡང་སྐྱེ་དེ་ནི་ང་ཚོ་རྒྱ་གར་ལྟད་མོ་དེ་འདྲའི་ནང་མེད་པས། རྒྱ་གར་ལྟད་མོ་དེ་འདྲའི་མེད་པས། ད་དེ་ཚོ་བེད་སྤྱོད་བཏང་དགོས་འདུག་བ། ངས་མ་དཔེ་ཤ་འཕྲོ་བརླག་བཏང་། དུས་ཚོད་འཕྲོ་བརླག་བཏང་རྒྱུ་འདུག་རྒྱ་གར་ལྟད་མོ་དེ་འདྲའི་ལྷ་ཡི་ལྟད་མོ་དེ་འདྲའི་ཡོད་འདུག་ལག་པ་འདུག་ཆུ་དང་འབྲིང་ཟེར་དུས་ལག་པའི་ནང་ཁྲིད་དེ་སླེབས་ཡོང་གི་བ། ཐོབ་རྒྱག་དགོས་ཀྱི། ཨོ་དེ་ནི་ནང་བཞིན་དེ་སླེབས་ཏན་ཏན་རེད་ད། ཁོ་དང་པོ་ནས་བཟོ་མཁན་ཡོད་མ་རེད། གྲི་ཅིག་ཡག་པོ་ཕུད་ཅིག་ཨོ་ཅེ་དེ་གྲི་དེ་དེའི་ཁོ་ལ་གཞུས་ཨ། དེ་འདྲས་ཡོད་མ་རེད། ལག་པ་འདུག་ཅེས་དུས་ཁོ་ལམ་སང་གྲི་སླེབས་ཡོང་གི་རེད། མདུང་དང་དེ་ཚོ་ཐོབ་རྒྱག་ཁོ་ཚོ་ལག་པའི་ནང་སླེབས་ཡོང་གི་རེད། དེ་ནས་སླེབས་ཡོང་དུས་ཕ་གིར་མཐོང་ཡོང་གི་རེད། ཁོ་རོགས་པ་དེ་རོགས་པ་དེ་དེ་ནས་ཁོ་གཉིས་གཉིས་ཕར་ཚུར་གཞུ་རེས་བྱས་ད་ཕར་གཅིག་གཅིག་ལ་ཨེ་ནི་ཁོང་ཁྲོ་ཟ་ནས་དངོས་གནས་དྲང་གནས་ཁོང་ཁྲོ་ཟ་ནས་དེ་ནས་དཔེ་ད་སོ་སོ་གི་དགྲ་གི་དྭངས་མ་ནང་བཞིན་མཐོང་བྱས་ནས་ཕར་ཚུར་ཕན་ཚུན་གཞུ་རེས་བྱས། གཞུ་རེས་བྱས་ཡིན་དུས་དེ་ནས་དཔེ་ད་རྒྱུན་ནས་དཔེ་ད་ཚད་པ་ཚད་པར་བཏང་བྱུང་ད། རེད་བ། དེ་ནི་གང་ཟག་ཅིག་ནི་དཔེ་དྲན་མེད་བརྒྱལ་འགྲོ་བ་ད། དྲན་མེད་ལ་བརྒྱལ་ནས་ཨེ་ནི་ས་ལ་ཕར་བརྒྱལ་འགྲོ་བ་ད། རེད་བ། ཨེ་ནི་ས་ལ་བརྒྱལ་འགྲོ་བ་ད། རེད་བ། ས་ལ་བརྒྱལ། ཨོ་དེ་ས་ལ་བརྒྱལ་དུས་ཨེ་ནི་གང་ཟག་ཅིག་ནི་ཨེ་ནི་ཡིན་ནི་མ། ནམ་མཁའ་ནས་ཨོ་ད་ཁྱེད་རང་ཚོ་ཡང་སོས་པར་གྱུར་ཅིག་ ཡང་བསྐྱར་ཡར་གསོས་ཤོག་ཨ། ནམ་མཁའ་ནས་སྒྲ་གྲགས། སྒྲ་གྲགས་ནས་ཡང་ཁོ་ཡར་ལངས་ཡོང་བ་མི་དེ། ང་རང་ཚོ་ད་དམྱལ་བ་པ་དེ་ཡར་ལངས། ད་ང་རང་ཕ་གི་ལྟད་མོ་ལྟ་ནས་ཞིག་བྱེད་རྒྱུ་ཡོད་མ་སོང་། ངས་ཤི་སོང་ཨ། སོ་སོ་མི་སྐད་ཉང་སོ་སོ་མི་སྐད་སླེབས་པ་ནང་བཞིན་བསམ་བཏང་དགོས་རེད། དེ་ཞེད་སྣང་དངོས་གནས་སླེབས་ཡོང་གི་འདུག་ཨ། ཨོ་དེ་འདྲས་སླེབས་ཡོང་གི་འདུག་ཨོ་འདུག་བྱས། ད་དེ་འདི་ལ་ག་ས་རེད། ཡང་སོས་ས། ད་ཐིག་ནག་ཟེར་དེ་ཨ་ནི་མ་དམྱལ་བའི་གི་ག་སོ་ད་སྲུང་མ་ཡོད་རེད་བ། ཨོ་ད་གཤིན་རྗེ་ཟེར་ན་འདྲ། དམྱལ་བའི་གི་ཨ་ནི་ག་སོ་ལས་མཁན་ཟེར་ན་འདྲ། དེ་ཚོ་གི་ཨ་ནི་ང་ཚོའི་རྐང་ལག་དེ་ཚོ་ནས་འཇུས། ཨ་ནི་ག་སོ་ད་གཅེར་བུ་ལ་རེད་བ། ཨ་ནི་ས་སྒང་ལ་མར་ཉལ། ལྕགས་སྲེག་ས་གཞི་སྒང་ལ་ཉལ། ཨ་ནི་ཐིག་རྒྱབ་དགོས། ད་ང་ཚོ་ཤིང་དེ་འདྲ་གཞོག་དུས་ཐིག་རྒྱབ་དགོས་མི་འདུག་བས། ཐིག་རྒྱབ་དུས་ཁོ་ཀྱོག་ཀྱོག་མ་ཆགས་ཡ་ཆེད་དུ་ཐིག་རྒྱབ་རེད་བ། ཨོ་ཐིག་དེ་འདྲ་རྒྱབ། ག་ས་གཟུགས་པོ་གང་ག་ཐིག་རྒྱབ། ཨ་ནི་ཐིག་རྒྱབ་ནང་བཞིན་བྱས་ནས་ཕར་སོག་ལེ་གིས་དྲས་བཞག་འདུག་བ། ད་བྱས་ཙང་ང་ཚོ་དམྱལ་བ་ཟེར་དེ་ཨ་ལས་སྐད་ཅིག་ཤི་དུས་ཁ་རང་ཁ་རང་ག་འདྲ་ཞེད་ཀྱི་འདུག་ད་རེད་བ། དེ་ནི་མི་སྐད་དངོས་སུ་སྐྱེས་ན་ད་ནི་དཔེ་ས་རེད་བ། དེ་ད་ལྟ་བྱེད་ཡ་འདུག་བ། སྡིག་པ་དེ་ཚོ་བཤགས་སོང་ན་ཨ་ནི་ལྷོད་ལྷོད་ཅིག་སང་ཉིན་ཞེད་སྣང་དགོས་མ་རེད། ཨོ་དེ་མེད་ན་ད་ཞེད་སྣང་སྐྱེས་ནི་སྡིག་པ་ཡག་པོ་ད་ཅིག་བསགས། རྒྱུ་བསགས་ཨ་ནི་འབྲས་བུ་འགྲུབ་ཀྱི་རེད་བ། རེད་བ། ཨོ་དེ་བྱས། ཨོ་ད་ལྟ་ཞེད་སྣང་སྐྱེ་བ་དེ་དཀོན་མཆོག་གིས་བྱིན་གྱིས་བརླབས། ད་ལྟ་ཞེད་སྣང་མ་སྐྱེས་ན་སྡུག་ཐག་རེད་ད། དངོས་གནས་རེད། ད་ལྟ་ཞེད་སྣང་དེ་སྐྱེས་ན་སྡིག་པ་དག་གི་ཡོད་རེད། དཀོན་མཆོག་གིས་བྱིན་གྱིས་བརླབས་པ་རེད་ད། ཨོ་དེ་མེད་ན་ད་ལྟ་སེམས་མཁྲེགས་པོ་བྱས། ཞེད་སྣང་ཁྱོན་ནས་མེད་པ་བྱས། ཨ་ནི་ཤི་ཁ་ལ་མ་དེ་ཞེད་ཡོང་གི་རེད། དེ་ནི་ད་ཚར་རེད་ད། ཕྱིས་ཚར་རེད། ད་ལྟ་ཞེད་ན་ཨ་ནི་སྡིག་པ་དེ་བཤགས་ནས་ཡག་པོ་འདུག་བ། དེ་བྱས་ད་གོ་ཨ། ད་ཡང་སོས་རེད་སོང་ཨ། ཡང་སོས་བྱས་ཐིག་ནག་དེ་བསྡུས་འཇོམས། ད་བསྡུས་འཇོམས་ཟེར་དེ་ཡང་ད་ར། དམྱལ་བའི་གི་ད་ལས་མཁན་དེ་ཚོ་གི་སྲུང་མ་དེ་ཚོ་གི་ཡོང་ཅིག་ཟིན། ཨ་ནི་རྡོ་ཕ་བོང་ཕ་བོང་རེད་བ། ཨོ། ཨ་ནི་ག་སོ་ད་ར་གི་གདོང་ནང་བཞིན་དེ་འདྲས། ཨོ་དེ་འདྲས་དེ་འདྲས་ཀྱི་ཕ་རོལ་ལ་ཕར་གཡུག་ཡོང་གི་རེད་ད། གཡུག་ནས་ཨ་ནི་ད་རྡོ་ཕ་བོང་གཉིས་དེ་ཚུར་ག་ལེ་ག་ལེ་ཚུར་བཙིར་བྱས། དེ་ཕ་རོལ་བཙིར་བྱས་ཨ་ནི་བུད་ཤིང་བཙིར་གི་འདུག་བ། ཨོ་དེ་ནང་བཞིན་བཙིར་བྱས་ཨ་ནི་ཁ་དང་སྣ་དང་བཤང་ལམ་དེ་ཚོ་གང་ཁྲག་བྱས་ནི་དཔེ་ད་ལེ་ལེ་བཟོ་གི་ཡོད་རེད་ད། ད་དེ་ཡང་དཔེ་ཁྱུག་ཙམ་མ་རེད་ད། ད་ཅེ་ཁྱུག་ཙམ་བྱས་ཉི་མ་གཅིག་མར་འགྲོ་ཨ་ནི་ཡར་ལངས་ན་ད་འགྲིག་གི་འདུག་བ། ཨ་ནི་ད་ཨའུ་སུ་ཨའུ་སུ་མ་རེད། ཉི་མ་གཅིག་ཉི་མ་གཅིག་ཏོག་ཙམ་དྲག་གི་རེད། ད་དེ་བསྐལ་པ་ནས་བསྐལ་པ་བསྡད་ཡོད་རེད་ད། ག་ཚོད་མྱོང་གི་རེད་ཨ། ཨོ་དེ་འདྲའི་ཐུགས་བསམ་བཞེས་ཀྱི་ཡོད་ན་སྡིག་པ་དེ། ཨོ་ད་དངོས་གནས་སྡིག་པ་དེ་ཏོག་ཙམ་བཤགས་ན་མ་གཏོགས་དཔེ་ས་སར་ད་བསམ་དྲན་གྱི་འདུག་བ། ཨོ་དེ་འདྲ་རེད། ཨ་ནི་ཉི་མ་ཉི་མ་ཨ་ལས། ཞོགས་ཀས་ཨ་ལས་ཁ་སང་ཉི་མ་གཅིག་ང་ཏོག་ཙམ་ན་ལ་ག་ཚོད་ཉི་མ་ཁ་ཤས་ཀྱི་ནང་ལ་ག་ཚོད་མྱངས་སོང་དེ་གས་གས་རྩེད་མོ་རེད་བ། དེ་ད་ད་ག་ཟེར་རེད་བ། འདི་འདྲའི་བཙིར་ཡོང་བ་ཨ་ནི་ཁ་ཨ་ནི་ཡང་ཕར་གསོས་ཡོང་བ་རེད། ཡང་བཙིར་ཡོང་ཡང་གསོས་ཡང་བཙིར། དེ་འདི་འདྲའི་རྐྱང་རྐྱང་རེད། ཨོ་ཡ་ད་པ་རུ་བཞག་ན་མ་གཏོགས་དེ་ཀྲོག་ཟ་བཞག་ཞིག་ཟ་པ་རུ། ཡ་ཡ་ད་འུ་ཚོ་ཞུ་གིན་ད་ཡང་། ད་ང་ཚོ་དེ་ངས་དཔེ་ཆ་དེ་ལྟ་ཟེར་བ། དཔེ་ཆ་དེ་ལྟ་སོང་ན་ཨ་ནི་ག་སོ་རེད། དེ་ཡོང་གི་རེད། མ་ཞིབ་ཚགས་ཡོང་ཤེས་ངས། ཧུར་ཐག་པ་ཐག་བྱེད་བྱེད་ག་ཞིག་ཡོད་དེ་བརྗེད་འགྲོ་གི་འདུག་བ། བློ་ལ་ངེས་ཀྱི་མི་འདུག་བསམ་ཚེ། ཨོ་ཡ། ད་ང་ཚོ་ག་རེ་ཟེར་ཙང་དེ་ནི་ཨ་ནི་མ། དེ་ཡིན་པ། ཡང་སོས་བྱེད། ཐིག་ནག་བྱེད། བསྡུས་འཇོམས་གསུམ་དུ་བསྒྲིགས་སོང་བ། ད་ག་འདི་ཤུལ་ལ་ག་རེ་སླེབས་ཀྱི་རེད་ད། ལ། ཨོ་ངུ་འབོད་སླེབས་ཀྱི་རེད་ད། ངུ་འབོད་སླེབས་ཀྱི་རེད་ཨ། ད་ངུ་འབོད་སླེབས་དུས་སྒང་ལ། ད་ངས་མར་སྐྱོར་གྱི་ཡིན་ད་རེད་བ། ངུ་འབོད་ནི་རེད་བ། ངུ་འབོད་ན་ནི་སེམས་ཅན་དེ་དག་གནས་འཚོལ་ཞིང་ལྕགས་ཀྱི་ཁང་པའི་ནང་དུ་འཇུག་པར་བྱེད་དོ། ད་ངུ་འབོད་ཟེར་དེ་རེད་བ། ངུ་འབོད་ཟེར་ན་ག་ངུ་ཡག་དེ་རེད་བ། སྨྲེ་སྔགས་འདོན་ཡག་དེ་ངུས་བྱས་ནི། ཨ་ཚ་ཨ་ར་ཨ་མ་ཟེར་དེ་སྐད་རྒྱག་དེ་རེད་བ། ད་སྨྲེ་སྔགས་འདོན་ཡག་དེ་རེད་བ། འོ་ད་ཁོ་ག་རེ་བྱེད་དགོས་ཟེར་ན། སེམས་ཅན་དེ་ཚོ་ཨ་ནི་དམྱལ་བའི་སེམས་ཅན་དེ་ཚོ་ཨ་ནི་གནས་འཚོལ་ག་འགྲོ་གི་རེད་ཟེར། གནས་འཚོལ་ནས། ད་ཅིག་ཐར་ས་འདྲ་བོ་ཞིག་རེད་བ། དེ་འདྲས་ཅིག་དང་ཅིག་ག་ཅིག་ཡིབ་ས་འདྲ་ཞིག་དང་དེ་འདྲས་ཅིག་པ་བྱས་ནས་ཨ་ནི་ཅིག་གནས་འཚོལ་ག་འགྲོ་གི་རེད། གནས་འཚོལ་ཡོང་དུས་ཨ་ནི་གང་ཟག་ཅིག་ནི་ལྕགས་ཁང་པའི་ནང་ད། ལྕགས་སྲེག་གི་ཁང་པའི་ནང་ལ་ཡ་ཨ་ནི་སྒོ། ད་ཁ་སོག་རེད། དཔེ་ཁ་སོག་རེད། སྒེའུ་ཁུང་དང་དེ་འདྲས་མེད་མཁན་གྱི་ད་ཁང་པ་དེ་འདྲས་ཅིག་ནང་བཅུག་ཡོང་གི་རེད་ད། ཁང་པའི་ནང་ལ་འཇུག་པར་བྱེད་དོ། ཞུགས་ནས་མེ་ཀུན་ཏུ་འབར་བས་སྲེག་པར་བྱེད་དོ། འོ་དེ་ནང་ཁང་པའི་ནང་ལོགས་ལ་སླེབས་ཡོང་དུས། ད་ཕྱི་ལོགས་འགྲོ་ས་ཡོད་མ་རེད་ད། རེད་བ། ཕྱི་ལོགས་འགྲོ་ས་ཡོད་མ་རེད་ད། དེ་ནི་ཁང་པའི་ནང་དེ་ནི་མེ་ཕྱོགས་ཀུན་ནས་ནི་མེ་འབར། འདི་མེ་དཀྱིལ་ལ་དེ་ནི་སྐད་རྒྱབ་ཅིག་དེ་ད་སྙིང་རྗེ། ཨོ་དེ་འདྲ་ཞིག་ད་ང་རང་ཚོ་འདི་ནང་ལ་སླེབས་པའི་བཟོ་འདྲ་ཞིག་བསམ་སྟངས་ཐུགས་བསམ་བཞེས་ཡོང་དེ་བྱས། ད་དེ་ལ་ངུ་འབོད་ཟེར་དེ་ད་ངུ་ཡོད་བྱས་ནི་སྐད་རྒྱག་དེ་རེད་བ། ངུ་འབོད་ཟེར་དེ། ད་ངུ་འབོད་ཆེན་པོ་ཞིག་ད། ལྔ་པ་དེ་རེད་བ། ལྔ་པ་ངུ་འབོད་ཆེན་པོ་དེ་ག་ཟེར་ན། སེམས་ཅན་དེ་དག་དམྱལ་སྲུང་རྣམས་ཀྱིས་ལྕགས་སྲང་དང་དཔག་ཚད་དུ་མ་ཡོད་པ་ཤིན་ཏུ་ཚ་ཞིང་འབར་བའི་ནང་དུ་བཅུག་ནས་བསྐོལ་ཏེ་ཉ་བཞིན་དུ་བསྲེགས་པ་དང་། ད་ལྕགས་སྲང་དེ་འདྲའི་ནང་ལ་ནི་ཉ་ནང་བཞིན་བྱས་ནས་ཡར་བསྲེགས་ཡོང་གི་རེད་ཟེར་རེད་བ། ཨོ། བསྲེགས་པ་དང་། ཁ་ས། བསྲེགས་པ་དང་། ལྕགས་ཀྱི་གསལ་ཤིང་རབ་ཏུ་འབར་བས་འཕོངས་ནས་ཕུག་སྟེ་སྤྱི་བོར་འབྱིན་པ་དང་། ཁ་དང་མིག་དང་སྣ་དང་རྣ་བའི་བུ་ག་གཉིས་གཉིས་དང་། བ་སྤུའི་ཁུང་བུ་ཐམས་ཅད་ནས་མེ་ལྕེ་རབ་ཏུ་འབར་བ་འབྱུང་བ་དང་། བྱས་ཙང་ད་ཨ་ནི་ཆུའི་ནང་ལ་ཡ་ད་ཁྲོ་ཆུ་ཁོལ་མའི་ནང་ལ་ཡ་བཙོས་རེད་བ། ད་ག་ནང་བཞིན་གྱི་དེ་ནི་འཕོངས་སམ་རྐུབ་ནས་ཡ་ད་ལྕགས་དེ་ཚོ་ད་ཅིག་འདུག་བ། འོ་ད་དེ་འདྲ་ཡ་བཙུགས། ཨ་ནི་སྣ་ཁུག་དང་ཁྲག་དང་ག་ས་ག་ནས་ཁྲག་དེ་ཚོ་ཐོན་ཡོང་གི་ད། འོ་ད་ན་ཚ་ག་ཚོད་བཏང་གི་རེད་བ། ང་ཚོ་ཁབ་ཅིག་བཙུགས་ན་ག་ཚོད་ན་གི་འདུག་རེད་བ། ཨ་ནི་ལྕགས་ཀྱི་ས་གཞི་རབ་ཏུ་འབར་བ་ལ་གན་རྐྱལ་དུ། གན་རྐྱལ་ལམ་ཁ་སྦུབ་ཏུ་བཞག་སྟེ། ཨ་ནི་ལྕགས་ཀྱི་ས་གཞི་མེ་འབར་བསྡད་པ་དེ་ཚོ་སྒང་ལ་གན་རྐྱལ་ཡིན་ན་འདྲ་ཁ་སྦུབ་ལོག་ནས་བཞག་གི་རེད། བཞག་ནས་ལྕགས་ཀྱི་ཐོ་བ་ཚ་ཞིང་རབ་ཏུ་འབར་བས་གདུང་ཞིང་མཉེ་བར་བྱེད་དོ། དེ་ནི་ད་འདི་སྒང་ལ་དེ་ནི་ལྕགས་ཀྱི་ཐོ་བ་དེ་ཚོ་གཞུ་ཡོང་གི་རེད་ཟེར། ད་དེ་འདྲའི་རེ་ཞིག་འདུག་བ། ད་ཚ་དམྱལ་ད་དེ་དང་པོ་དེ་ག་ས། ཡང་སོས་བྱས། ཐིག་ནག་བྱས། བསྡུས་འཇོམས་བྱས། ངུ་འབོད་བྱས། ངུ་འབོད་ཆེན་པོ་ཟེར་བ་ད་དེ་འདྲ་ཞིག་འདུག་བ། འོ་དེ་རེད། ད་འདི་ལ་ཁང་པ་འདི་ལ་ལྕགས་རིམ་པ་གཉིས་ཡོད་རེད། རིམ་པ་གཉིས། འོ་ད། གཅིག་ནས་ཐར་ན་གཅིག་ནས་ཐར་ས་མེད་པ། འོ་དེ་འདྲ་རེད། དེ་འདྲ་རེད་ཞེས་ད། དེ་བྱས། ད་ཚ་བ་ཟེར་དེ་ད་ཡིན་ད། ཚ་བ་ཟེར་དེ་དྲུག་པ་དེ་རེད་བ། དམྱལ་བ་དྲུག་པ་དེ། ཚ་དམྱལ་དྲུག་པ་དེ། དགོངས་དག་ཁ་ས་ལྷ་ངའི་བེད་ནོར་དེ་ཤ། དགོངས་དག་བེད་དེ་དགེ་རྒན་ནོར་ཆེ། ཚ་བ་དེ་སྐྱོ་དེ་དོ། རབ་ཏུ་ཚ་བ་ནི་ས་དགོངས་དག་ངུ་འབོད་ཆེན་པོ་དེ་ནོར་དེ་ད་གིན་སྐད་ཆ་བཤད་འདུག་ད། ངུ་འབོད་ཆེན་པོ་ནི་སྔ་མ་དང་འདྲ་བ། སྔ་མ་དང་འདྲ་བ་ལས་ཁྱད་པར་དུ་ག་རེ་ཡོད་ཟེར་ན། ལྕགས་ཁང་རིམ་གཉིས་དུ་ཡོད་དོ་ཟེར་བ་ད་དེ་རེད། ད་གིན་ལྕགས་ཀྱི་ཁང་པའི་ནང་ལ་ཡང་བཅུག་སོང་བ། དང་པོ་དེ་ངུ་འབོད་ཟེར་ཏེ་ལྕགས་ཀྱི་ཁང་པའི་ནང་ལ་ཡང་ཁང་པ་ཅིག་ནང་བཅུག་ཨ་ནི་མེ་འབར། ག་ས་ག་ནས་འབར་སོང་། ཀུན་ཏུ་མེ་འབར་སོང་། ད་ངུ་འབོད་ཆེན་པོ་ཟེར་ཏེ་ཡང་ལྕགས་ཀྱི་ཁང་པ་ཡིན་པ་ལ་ལྕགས་ཀྱི་ཁང་པ་རིམ་པ་གཉིས་ཡོད་ད། གཅིག་ནས་ཐར་ན་གཅིག་ད། འོ་ཁང་པ་རིམ་པ་གཉིས་བྱས་ནས་འོ་དེ་འདྲ་བྱས་ནས་ཡོད་རེད་ཟེར། ད་དེ་གི་ག་རེ་ངུ་འབོད་བྱས། ངུ་འབོད་ཆེན་པོ་བྱས། ད་ཚ་བ་ཟེར་དེ། འོ་ཚ་བ་ཟེར་དེ་ག་རེ། ད་ད་གིན་སྐྱོ་དེ་ཚ་བ་དེ་ད་དགོངས་དག་སྐྱག་རྫུན་བཤད་འདུག་ད། དེ་མིག་དེ་མིག་ཤེལ་དེ་མ་གོན་བྱས་དེ་གོན་བྱས་ཡ་གོ། ཚ་བ་ནི། སེམས་ཅན་དེ་དག་དམྱལ་བ་དམྱལ་སྲུང་རྣམས་ཀྱིས་ལྕགས་སྲང་དཔག་ཚད་དུ་མ་ཡོད་པ་ཤིན་ཏུ་ཚ་ཞིང་འབར་བའི་ནང་དུ་བཅུག་ནས། ད་ཚ་བ་དེར་ད། བསྐོལ་ཏེ་ཟེར་བ། ཉ་བཞིན་དུ་བསྲེགས་པ་དང་། ལྕགས་ཀྱི་གསལ་ཤིང་རབ་ཏུ་འབར་བས་འཕོངས་ནས། འཕོངས་ཟེར་ན་དེ་རེད། བཤང་ལམ་རེད་བ། ཕུག་སྟེ་འཕོངས་ནས་ཕུག་སྟེ་སྤྱི་བོར་འབྱིན་པ་དང་། ཁ་དང་མིག་དང་སྣ་དང་རྣ་བའི་བུ་ག་གཉིས་གཉིས་དང་། བ་སྤུའི་བུ་ག་ཐམས་ཅད་ནས་མེ་ལྕེ་རབ་ཏུ་འབར་བ། འོ་ད་འདི་ཚོ་གང་ག་ནས་མེ་འབར་ཡོང་བ་ད། ད་ག་ས་ག་ནས་མེ་འབར་ཡོང་བ་ད་དེ་རེད། འོ་མེ་འབར་བ་ག་ས་རབ་ཏུ་འབར་བ་དང་འབྱུང་བ་དང་། ལྕགས་ཀྱི་ས་གཞི་རབ་ཏུ་འབར་བ་ལ་གན་རྐྱལ་ལམ་ཁ་སྦུབ་ཏུ་བཞག་སྟེ་ཟེར་བ་ད་དེ་རེད། ཨ་ནི་ལྕགས་ཀྱི་ཐོ་བ་ཚ་ཞིང་རབ་ཏུ་འབར་བས་གདུང་ཞིང་མཉེ་བར་བྱེད་དོ་ཟེར་བ་ད་དེ་དམྱལ་སྲུང་དེ་ཚོས་གདུང་། འོ་དེ་འདྲ་བྱེད་ཀྱི་རེད་ཅེས། ད་འདི་ག་རེ་ཚ་བ་དེ་རེད་དོ། ད་རབ་ཏུ་ཚ་བ་དེ་ལྕགས་ཀྱི་གསལ་ཤིང་རྩེ་གསུམ་པ། འཕོངས་ནས་བཅུག་སྟེ། ད་ད་གིན་དེ་རྩེ་གཅིག་མ་གཏོགས། ད་ད་ལྟ་དེ་རྩེ་གསུམ། ད་འོ་རྩེ་གསུམ་ཡོད་རེད་ཅེས། ད་འདི་ག་འདྲ་ཡིན་ན་མི་ཤེས། འོ་ད་ཨ་ནི་འཕོངས་སུ་བཅུག་ནས་རྩེ་མོ་གཉིས། རྩེ་མོ་གཡས་གཡོན་གཉིས། ཕྲག་པ་གཉིས་དང་། དབུ་མ་སྤྱི་བོ་ནས་འབྱིན་ནོ་ཟེར། རླུང་བུ་ཞུགས་ཡོད་ཙང་ནི་ཁ་ཤས་དེ་བ་ནས་ཐོན་ཡོང་གོ། ད་དབང་ཕྱུག་གི་ཅིག་ཁྱི་ཡ་ཞིག་འདུག་བ། དེ་རེད་དེ་རེད། ད་དེར་ཤུགས་ཟེར་ཞིག་འདུག་བ། འོ་དེ་རེད། འོ་དེ་རེད། བྱས་ཙང་ཏྲི་ཟེར་ན་གསུམ་རེད་བ། ཤུལ་ཟེར་ན་རྩེ་མོ་ཡིན་ས་རེད་བ། བྱས་ཙང་རྩེ་གསུམ་ཟེར་དེ་རེད། མདུང་རྩེ་གསུམ་པ། མདུང་རྩེ་གསུམ་པ་དེ་རེད། འོ་བྱས་ཙང་གསལ་ཤིང་རྩེ་གསུམ་པ། འཕོངས་སུ་བཅུག་ནས་རྩེ་མོ་གཡས་གཡོན་གཉིས་དང་ཕྲག་པ་གཉིས་དང་དབུ་མ་སྤྱི་བོ་ནས་འབྱིན་ནོ། དེ་ལ་བརྟེན་ནས་ཁ་ལ་སོགས་པའི་སྒོ་རྣམས་སུ་མེ་རབ་ཏུ་འབར་བ་འབྱུང་ངོ་། ལྕགས་བསླས་པ་ཚ་ཞིང་རབ་ཏུ་འབར་བས་ལུས་ཡོངས་སུ་དཀྲིས་པ་དང་། ཨ་ནི་ལྕགས་དེ་འདྲའི་ལྕགས་དམར་པོ་དེ་འདྲའི་གིས་ནི་ཚ་པོ་དེ་འདྲའི་གིས་ནི་ལུས་ལ་དཀྲིས་ཡོང་ད། ལུས་ལ་དཀྲིས་ཤིང་། ལུས་ལ་དཀྲིས་ཤིང་འབར་བས་ལུས་ཡོངས་སུ་དཀྲིས་པ་དང་། ཟངས་ཆེན་པོ་འགྱུར་བྱེད་བསྐོལ་བས་གང་ཞིང་ཀུན་ཏུ་འབར་བའི་ནང་དུ་སྤྱི་བོའི་གཙུག་ཏུ་བཅུག་ནས་བསྐོལ་བ་ན། སྟེང་འོག་དང་ཐད་ཀ་རྣམས་སུ་འགྲོའོ། ད་དེ་རེད། ད་དུང་མགོ་གཞུག་ལོག་ནས་མར་བཅུག་བླུགས་སྟངས་དེ་ཡང་མགོ་གཞུག་ལོག་ནས་ཨ་ནི་མར་དེ་ཁྲོ་ཆུ་ཁོལ་མའི་ནང་བླུགས། འོ་དེ་འདྲ་བྱས་ནས་ཡར་བསྐོལ་གྱི་རེད་བྱས། དེའི་ཚེ་པགས་པ་དང་ཤ་དང་ཁྲག་རྣམས་ཞིག་ནས། ཀེང་རུས་འབའ་ཞིག་ལུས་པའི་ཚེ་ཡང་། ཡང་ཕྱིར་ཕྱུང་ནས་ལྕགས་ཀྱི་ས་གཞི་ལ་འགྲེམ་མོ། ད་ཆུ་འདི་ནང་བླུགས་ཡོང་དུས་སྒང་ལ་རྒྱ་གར་ལྟད་མོ་དེ་འདྲ་ནང་ཡོད་བ། མར་བླུགས་ཡོང་དུས་ཨ་ནི་དེ་དུས་ཡར་བལྟས་དུས་ཀེང་རུས་སྟོན་ཡ་དེ་འདྲ་ཡོད་བ། རྒྱ་གར་ལྟད་མོ་འདུག་ད་དེ་ད་ག་རང་རེད་བ། ད་ག་རང་རེད་འདུག་བ། ཨ་ནི་ཡང་ཕྱི་ལོགས་ལ་མར་བླུགས་ཡོང་དུས་ཡང་ཤ་དེ་སྐྱེས་ཡོང་གོ་ད་ལས་ཀྱི། དེ་ནས་པགས་པ་དང་ཤ་ཁྲག་སྐྱེས་པ་དང་ཡང་ནང་དུ་བཅུག་གོ། ཡང་མར་བཅུག་འོ་ད་དེ་འདྲ་རེད། འོ་ད་དེ་ལ་ཁ་ས་དེ་རེད་བྱས། ཁ་ས་ རབ་ཏུ་ཚ་བ། རབ་ཏུ་ཚ་བ། ད་ཚ་བ་དང་རབ་ཏུ་ཚ་བ་གཉིས་འདྲ་པོ་འདྲ་པོ་འདུག་བ། ཁྱད་པར་ག་རེ་ཟེར། ལྕགས་རྩེ་གསུམ་ད་དེ་ཏོག་ཙམ་ད་སྡུག་བསྔལ་ཆེ་ཡོད་རེད་ད། རེད་བ། ད་ཚ་བ་དེ་སྒོམ་ན་འགྲིག་གི་ཡོད། ཚ་བ་དེ་སྒོམ་ན་ནི་དེ་ལས་སྡུག་བསྔལ་ཆེ་སྟེ་རབ་ཏུ་ཚ་བ་དེ་རེད། ད་དེ་འདྲ་རེད་རེད་འདུག་བ། འོ་ད་དེ་ཚོ་འདུག་སེ་སྒྲུང་ཀློག་པ་ནང་བཞིན་མ་ཡིན་པ་བྱས། ཨ་ནི་སོ་སོ་འདུག་སོ་སོ་ཉམས་སོ་སོ་མེད་མཁན་ལས་བསྡད་པ་ཟེར་གྱི་རེད་བ། འོ་དམྱལ་བའི་སྡུག་བསྔལ་དེ་ཚོ་མྱངས་བྱས་ནས་ད་དཔེ་གང་མི་བཟོད་པ་ཞེ་པོ་སྐྱེས། ཨ་ནི་གང་ཟག་ཅིག་ནི་ད་ག་རེ་བྱེད། སྡུག་བསྔལ་ཞེ་པོ་མྱངས་དུས་ང་ཚོ་སྐད་ཤོར་འདུག་བ། ཌོག་ཊར་བསྟེན་ཡ་དྲན་གྱི་འདུག་བ། མི་འདུག་བས། ག་རེ་བྱེད། ད་དྲག་ཐབས་ག་རེ་བྱེད་པ་དེ་ནི་དཀོན་མཆོག་ད་དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས། དཀོན་མཆོག་གསུམ་དུ་ངེས་རེད། ད་དཀོན་མཆོག་ལ་ག་རེ་བྱེད་ཀྱི་རེད། དཀོན་མཆོག་ལ་ད་ང་རོགས་པ་བྱེད་རོགས་བྱེད་ཟེར་བ་རེད་བ། ད་རུང་དཀོན་མཆོག་གིས་འགྲིག་གི་རེད། ད་ངས་རོགས་པ་བྱེད་རོགས་པ་བྱེད་ག་རེ་བྱེད་བ་ཟེར། ཨ་ནི་ད་ཁྱེད་རང་འདི་བྱེད། ཉམས་ལེན་འདི་བྱེད་གསུང་གི་རེད་ད། རེད་བ། འོ་ད། སྐྱབས་འགྲོ་དེ་ཕྱིར་སྐྱབས་འགྲོ་ཤིན་ཏུ་བརྟན་པ་དང་། དེ་ཡི་བསླབ་བྱ་ཉམས་པ་མེད་པར་བྱ། དེ་ཡང་ག་ས་དེ་ཡང་ག་ས། དྲན་གྱི་འདུག་བས། ལ། དེ་ཡང་དཀར་ནག་ལས་འབྲས་ལེགས་བསམས་ནས། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ། ད་བྱས་ཙང་ད་ཐ་མ་དེ་ལ་ལས་འབྲས་གསུང་ཡ་དེ་རེད་འདུག་བ། བཅོམ་ལྡན་འདས་ཀྱིས་གལ་གནང་ཡ་ཞེ་དྲག་མི་འདུག་བ། བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་རེད་བ། སྐྱབས་སུ་འགྲོ་ན་འོ་ད་འགྲིག་གི་རེད། ད་ཁྱེད་ངའི་ཁ་ལ་ཉན་གྱི་ཡིན་པས་ཉན་གྱི་ཡིན་ཞུས་རེད་བ། འོ་ད་དེ་འདྲ་ཡིན་ན་ད་ཁྱེད་རང་མི་དགེ་བཅུ་སྤོང་ཚུལ་ཁྲིམས་ཡག་པོ་སྲུང་ཤོག་གསུང་གི་རེད། ད་དེ་རེད། འོ་ད་དེ་རེད། བྱས་ཙང་འོ་དེ་ཚོ་སྐྱབས་འགྲོ་དེ་ཤུགས་ཆེན་པོ་ཞིག་སླེབས་ཀྱི་རེད་ད། ཞེད་སྣང་ག་ཚོད་ཆེ་ཡ། ངན་སོང་གི་སྡུག་བསྔལ་ལ་ག་ཚོད་ཀྱི་ཞེད་སྣང་ཆེ་ཡ་ཡོད་ན་དེ་ག་ཚོད་ཀྱི་སྐྱབས་འགྲོ་དེ་ཤུགས་ཆེ་ཡ་སླེབས་ཀྱི་འདུག་བ། རེད་བ། སྐྱབས་འགྲོ་དེ་ག་ཚོད་ཤུགས་ཆེ་ཡ་སླེབས་ཡ་དེ་ག་ཚོད་ཀྱི་ལས་འབྲས་དེ་ཤུགས་ཆེ་ཡ་སོང་གི་རེད་ད། ཡག་སོང་གི་རེད། ལས་འབྲས་ག་ཚོད་ཡག་སོང་བ་དེ་ག་ཚོད་ཀྱི་ནི་བདེ་འགྲོ་ལ་སྐྱེ་ཡ་ད་ཉེ་བ་ཆགས་འགྲོ་གི་འདུག་བ། འོ་དེ་བང་རིམ་ཡག་པོ་ཞིག་འདུག་བ་དེ། དེ་བྱས་ད་མནར་མེད་དེ་ག་རེ། ཤར་ཕྱོགས་ནས་ས་གཞི་དཔག་ཚད་བརྒྱ་ཕྲག་དུ་མ་ཡོད་པ་ཀུན་ཏུ་འབར་ཞིང་མཆེད་པ་ལས། མེ་འབར་བའི་ཤུགས་ཡོང་སྟེ། དེ་ཡིས་སེམས་ཅན་དེ་དག་གི་པགས་པ་དང་ཤ་དང་རུས་པ་དང་། པགས་པ་དང་ཤ་དང་རྒྱུས་པ་དང་རུས་པ་རྣམས་རིམ་གྱིས་བཤིག་ནས་རྐང་ལ་ཐུག་པར་བྱེད་དེ། རེད་བ། འོ་དེ། མེ་ཡི་སྙིང་པོ་བཞིན་དུ། ལུས་ཐམས་ཅད་མེ་ལྕེ་འབར་བས་ཁྱབ་པར་འདུག་གོ། ཨ་ནི་ཕྱོགས་གཞན་གསུམ་ཡང་དེ་དང་འདྲ་སྟེ། ཕྱོགས་བཞི་ནས་མེ་འོངས་པ་དེར་འདྲེས་པས་སྡུག་བསྔལ་མྱོང་བ་བར་མ་ཆད་པས་ཉམ་ཐག་པའི་སྐད་འབྱིན་པའི་སེམས་ཅན་སེམས་ཅན་དུ་ཤེས་པ་ཙམ་མོ། ད་དེ་ཚོ་དཔེ་དེ་མེ་འབར་ནས་གང་ཅི་མེ་འབར་ནས་སྐད་དེ་གོ་གི་ཡོད་རེད་མ་གཏོགས་ཅིག་ཡ་ད་སྐད་དེ་གི་སེམས་ཅན་ཅིག་རེད་ཤག་བསམ་པ་མ་གཏོགས་ཅིག་གཞན་མེ་དང་ངོ་བོ་གཅིག་པ་ཆགས་བསྡད་ད། རེད་དོ། སེམས་ཅན་དུ་ཤེས་པ་ཙམ་མོ། ཉམ་ཐག་པའི་སྐད་འབྱིན་པས། ད་ཨ་ཚ་ཨ་རུ་ཟེར་ཡ་དེ་འདྲ་གི་སྐད་འབྱིན་པས་ད་ཨོ་སེམས་ཅན་ཞིག་ཡིན་ས་རེད་བསམ་པ་མ་གཏོགས་གཞན་མེ་རང་རེད། མེ་མ་གཏོགས་མཐོང་ཡ་ཡོད་མ་རེད། འོ་དེ་ཡང་ན་ལྕགས་ཀྱི་ཞབས་མའི་ནང་དུ་ལྕགས་ཀྱི་མདག་མ་རབ་ཏུ་འབར་བ་དག་འཁྲབ་ཏུ་བཅུག་གོ། ལྕགས་ཀྱི་ས་གཞི་རེད། ལྕགས་ཀྱི་རི་ཆེན་པོ་རྣམས་ལ་འབབ་འཛེག་བྱེད་དུ་བཅུག་པ་དང་། ཨ་ནི་ཡང་ཁ་ས་ཁ་ནས་ལྕེ་ཕྱུང་སྟེ་ལྕགས་ཀྱི་ཕུར་པ་བརྒྱས་བརྒྱངས་ནས་གླང་གི་ཀོ་བ་ལ་བྱེད་པ་བཞིན་དུ་ཐང་བཅད་དེ་གཉེར་མ་ཁམ་ཁུམ་མེད་པར་བྱེད་དོ། ད་དེ་དངོས་གནས་དེ་རྡོ་རྗེ་དྲན་པ་ཉེར་བཞག་ནང་ལ་འདུག་ད་ང་ཚོ་སྔོན་མ་ཅིག་བཤད་བྱེད་བ། ཕ་མ་ལ་ཁ་ལན་སློག་མི་རྒན་པ་ལ་ཁ་ལན་སློག་ཅིག་ཅིག་ཅིག་བྱེད་ཀྱི་ཡིན་ན་ཨ་ནི་ཚིག་རྩུབ་དེ་འདྲ་ལབ་ཀྱི་ཡིན་ན་ཨ་ནི་ལྕེ་དེ་འཐེན་གྱི་རེད་ཟེར་གྱི་འདུག་བ། དེ་ངས་ད་ག་ཟེ་རེད་ཡིན་ས་རེད་དྲན་འདུག་སྔོན་མ། ད་ད་ག་ཟེ་མི་ཤེས་འདྲ་མ་དཔེ་ཆ་ནང་ཚེ་ཨ་ཡོད་ཅིག་འདུག་ཡོད་ཐག་ཆོད་རེད་ཤག་འདི་འདུག་འདི་མདོ་སྡེ་དྲན་པ་ཉེར་བཞག་ནང་ལ་འདུག་ད་ལས་ཀྱི་དབང་གིས་རེད་བ། ལྕེ་དེ་འཐེན། ལྕེ་འཐེན་དུས་དཔེ་ད་ཞིང་ཁ་ནང་བཞིན་ཆེན་པོ་ཞིག་ཐག་ལོ་ད། འདི་ག་གླང་གི་ཨེ་ནི་རྨོ་བ་དང་ཞིང་རྨོ་བ་ནང་བཞིན་རྨོ་འགྲོ། ད་དེ་དངོས་གནས་འདུག་ད་དཔེ་ཆ་ནང་འདུག་ད་དེ་ལ་འདུག་བ། འདུག་བ། ཡང་ཁ་ནས་ལྕེ་ཕྱུང་སྟེ་ལྕེ་འཐེན་ནས། ཨེ་ནི་ག་ས། ཕུར་པ་བརྒྱ་ཡིས་བརྒྱངས་ནས། ཕུར་པ་ག་ས་ག་ལ་ཕུར་པ་བརྒྱངས་ནས་ཨེ་ནི་གླང་གི་ཀོ་བ་ལ་བྱེད་པ་བཞིན་དུ་ཐང་བཅད་དེ། ཨེ་ནི་གཉེར་མ་དང་ཁམ་ཁུམ་མེད་པར་བྱེད་དོ། ལྕགས་ཀྱི་ས་གཞི་ལ་གན་རྐྱལ་དུ་བཞག་ནས་ལྕགས་ཀྱི་འཇལ་བྱེད་ཀྱི་ཁ་ཕྱེ་ནས་ལྕགས་ཀྱི་ཐུ་ལུམ་འབར་བ་ཁར་བཅུག་པ་དང་ཟངས་བསྐོལ་བ་ཁར་བླུགས་ནས་ཁ་དང་ལྐོག་མ་དང་རྒྱུ་མ་རྣམས་ཚིག་ནས་རོ་སྨད་ནས་འབྱུང་ངོ་། ད་གང་བྱེད་ཅེ་ན་ནི་གང་བྱེད་ཅེ་ཁ་དེ་ཚོ་ཡ། རྐང་པ་དེ་འདྲ་གི་ཁ་ཕྱེ། རེད་བ། དམྱལ་བའི་ལས་མཁན། ད་སྲུང་མ་དེ་ཚོ་གི་ཕྱེ། ཨེ་ནི་འདི་ནང་ལ་ད་ཁྲོ་ཆུ་ཁོལ་མ་བླུགས་གོ། ཁ་ནང་ནས་མར་བླུགས་བྱས། རེད་བ། ཁ་ནང་བླུགས་ཡོང་དུས་ཨེ་ནི་ད་ཁོག་པ་ནང་ལ་རྒྱུ་མ་དང་དེ་ཚོ་གང་ག་ཚིག་འགྲོ་གི་རེད་ཡང་། ད་དེ་འདྲ་རེད་དོ། ད་དངོས་གནས་ཕར་ལྟ་དུས་ནི་ཞེད་སྣང་ཚ་པོ་འདུག་དངོས་གནས་ཡིན་ན་མིན་གང་ཤེས་རེད་བ། ཡིན་ན་ད་ལྟ་གི་འདུག་ཕལ་ཆེར་ཡིན་ས་རེད་བསམ་ས་དྲན་གི་འདུག་ང་ཡང་དངོས་གནས་དྲན་གི་འདུག་འོ་དེ་བྱས། ཨ་ནི། ལྷག་མ་གཞན་ནི་རབ་ཏུ་ཚ་བ་བཞིན་ནོ། དེ་དག་ནི་གནོད་པ་རགས་པ་ཙམ་ཡིན་གྱི་གཞན་ཡང་གནོད་པ་མང་པོ་སྣ་ཚོགས་པ་ཡོད་དེ། ཇི་ཙམ་ན་གནས་པའི་གནས་ཀྱི་ཚད་དང་སྡུག་བསྔལ་དེ་དག་ནི་ས་ཡི་དངོས་གཞི་ནས་ཇི་ལྟར་གསུངས་པ་ལྟར་བྲིས་པའོ། དེ་ས་འཕགས་པ་ཐོགས་མེད་ཀྱི་ས་ཡི་དངོས་གཞི་ནང་བཞིན་བྲིས་གནང་འདུག་རྗེ་རིན་པོ་ཆེ་ཚིག་ཇི་མ་ཇི་བཞིན་བྲིས་གནང་ཤག་དེ་གི་ཁ་སང་ས་ཡི་དངོས་གཞི་ཀློག་རེད་བ། དེ་རྗེ་རིན་པོ་ཆེ་གི་མི་ས་ཡི་དངོས་གཞི་དེ་ནང་བཞིན་ཞིག་བྲིས་ཏེ་བྲིས་ཡིན་གསུངས་འདུག་བ། དངོས་གནས་དེ་ག་རང་རེད་ཤག་འོ་དེ་བྱས། ད་འདི་འདྲའི་རེད་ཅེ། ད་འདི་གི་ག་ས་ད་གང་ཅི། དམྱལ་བ་མནར་མེད་དེ་བྱས་རེད་བ། ད་དམྱལ་ཁམས། ག་ས་ཚ་ཉེན་བརྒྱད་དེ་ཚ་བ་ཡིན་པ་ཆ་བཞག་རོབ་ཙམ་བྱས། ཨ་ནི་འདི་གཅིག་འདུག་ད་དུང་ངས་གཞུག་མ་ཅིག་ཞུ་དགོས་དྲན་འདི་ཅིག་ཡོད་རེད། ལམ་རིམ་བདུད་རྩི་སྙིང་པོ་ཟེར་ཡ་ཅིག་ཡོད་རེད། ཉུང་ཉུང་མ་འདུག་ཡོད་མ་རེད། ཚིགས་བཅད་རེད། ཨ་མ་འདི་ཡག་པོ་ཞེ་པོ་ཅིག་འདུག་ད་གཞུག་མ་ཀློག་གནང་གི་ཡིན་ན། ཤོག་གུ་46་མ་གཏོགས་ཨ་ཡོད། 36་མ་གཏོགས་ཨ་ཡོད། ཉུང་ཉུང་རེད་འདུག་བ། ཚིགས་བཅད་ཅིག་ཨ་མ་ཚིག་དེ་ཚོ་ཡག་པོ་ཞེ་པོ་ཅིག་འདུག་དེའི་ཕྱིར་ད་ཉེ་འཁོར་བའི་དམྱལ་བ་འདི་རེད་བ། ད་ཉེ་འཁོར་བའི་དམྱལ་བ་ད་གིན་ཞུ་ཡ་འདི་རེད། རེད་བ། ཉེ་འཁོར་བའི་དམྱལ་བ་ལས་ལ་བཞི་བཞི་བཞི་བྱས་ནས་16་རེད་བ། འོ་འདི་བྱས། ཨ་ནི་དམྱལ་བ་བརྒྱད་པོ་དེ་དག་ལ་ཡང་ངོས་བཞི་བཞི་དང་སྒོ་བཞི་བཞི་ཡོད་ལ། དེ་དག་གི་ཕྱི་རོལ་དུ་ལྕགས་ཀྱི་ར་བས་བསྐོར་ཞིང་ར་བ་དེ་ལ་ཡང་སྒོ་བཞི་བཞི་ཡོད་དོ། སྒོ་རེ་རེ་ནས་སེམས་ཅན་དམྱལ་བ་ལྷག་པ་བཞི་བཞི་ཡོད་དེ། མེ་མུར་གྱི་འོབས་དང་རོ་མྱགས་ཀྱི་འདམ་མམ་ཕྱི་སའི་འདམ། རོ་ལྟར་མནམ་པ། སྤུ་གྲིའི་ལམ་ལ་སོགས་པ་དང་ཆུ་ཀླུང་རབ་མེད་དོ། ད་འདི་རེད། འདི་རེད་བ། མེ་མ་མུར་དང་རོ་མྱགས་དང་། ཨ་ནི་སྤུ་གྲིའི་ལམ་སོགས་ཆུ་བོ་ཡིན་ཟེར་དེ་རེད་བ། ད་དེ་འདུག་བ། དང་པོ་ནི་མེ་མ་མུར་གྱི་འོབས་ཟེར་དེ་ག་འདྲ་ཅིག་ཡོད་རེད་ཟེར་ན། མེ་མུར། ཨ་ནི་ག་ས་མེ་མུར་པུས་ནུབ་ཙམ་ལ། པུས་ནུབ་ཙམ་ཡོད་ལ། པུས་མོ་ནུབ་ཙམ་ཡོད་ས་རེད་བ། མེ་མུར་ཟེར་དེ་ད་ཐ་ལ་དང་མེ་མདའ་མཉམ་དུ་ཡོད་རྒྱུ་དེ་རེད་བ། སེམས་ཅན་དེ་དག་གནས་ཚོལ་དུ་འགྲོ་བ་ན། ད་སེམས་ཅན་དེ་ཚོ་ང་རང་ཚོ་ད་ང་ཚོ་མི་གི་སྐྱེ་བའི་ད་དེ་གནས་འཚོལ་བར་འགྲོ་བ་དེ་འགྲོ་བ་ན་དེར་རྐང་པ་བཞག་པའི་ཚེ་པགས་པ་དང་ཤ་ཀུན་འཇིག་ལ། བཏེག་པའི་ཚེ། འོ་སླར་སྐྱེ་བར་འགྱུར་རོ། ད་དེ་མེ་མདའ་དེ་ནང་ལ་ནི་རྐང་པ་དེ་བཞག་དུས། ཨ་ནི་གང་ག་ཚིག་ཡང་ཡར་རྐང་པ་དེ་ཡར་བཀྱག་ཡོང་དུས་ཡང་ཤ་ཆག་ཡང་མར་དེ། འོ་ད་དེ་ད་སྒྲུང་རང་རེད། ད་དངོས་གནས་ཅིག་སྐྱེས་ན་ཧ་གོ། མ་སྐྱེས་བར་དུ་ང་ཚོ་མགོ་མཁྲེགས་སེ་ཡོད་ད། འདི་ཡག་པོ་རང་མ་རེད། དངོས་གནས་རེད། ང་ཚོ་མགོ་མཁྲེགས་སེ་འདུག་ག་ར། དེ་ནང་ཚུད་འགྲོ་ཚུད་འགྲོ་བྱེད་ཀྱི་འདུག་ཡིན་ནའི་ཏོག་ཙམ་འདུག་གོ། དཀོན་མཆོག་གི་བྱིན་གྱིས་བརླབས་ཡོང་ཚེ་ཏོག་ཙམ་སེམས་ནང་ལ་འོ་ད་ཡོད་ས་རེད་བསམ་བསམ་ཞིག་དྲན་གྱི་འདུག་དངོས་གནས་དྲན་གྱི་འདུག་རེད་བ། དེ་བཞིན། དེ་ནས་དེ་དང་འདབ་ཆགས་པ་ན་ཕྱི་སའི་འདམ་རོ་ལྟར་མནམ་པ་ཡོད་ལ། ཕྱི་ས་ཟེར་ན་ཆབ་གསང་རེད་བ། ཆབ་ཆེན་རེད་བ། ཕྱི་ས་ཟེར་ན་ཆབ་གསང་སྐྱག་པ་ཟེར་བ། ད་ང་ཚོ་ཞེ་ས་ག་ཚོད་ཕལ་སྐད་བརྒྱབ་ན། ད་དེ་འདྲས་ཀྱི་པའི་རོ། རོ་ལྟར་མནམ་པ་ཟེར་རོ་རུལ་འགྲོ་དུས་དྲི་མ་ཞེ་པོ་ཁ་གི་རེད་བ། དེ་ཙམ་ཟེར་གྱི་ཡོད་ད། དེའི་འདབ་ཆགས་པ་ན་ད་དེའི་ག་ས་མེ་མ་མུར་གྱི་འོབས་ཀྱི་ད་དེ་འདྲས་རེད་འདུག་བ། ད་ལས་དེ་མ་རྫོགས་བར་དུ་ད་སེམས་ཅན་དམྱལ་བ་ཆེན་པོ་རེད་བ། ད་གི་དམྱལ་བ་ཆེན་པོ་ད་དམྱལ་བ་གཙོ་བོ་དེ་དམྱལ་བ་ཆེན་པོ་རེད་བ། ད་དེ་ནས་ལས་དེ་ག་རོ་ཟད་འགྲོ་དུས་དེ་ནས་ད་ཁོ་བྲོས་གི་ཡོད་ས་རེད་བ། གཅིག་ལ་བྲོས་འགྲོ་དུས་ཤར་ལ་བྲོས་འགྲོ་དུས་ཡིན་ནས་ད་ད་ལྟ་དེ་ལ་མེ་མ་མུར་གྱི་འོབས་ནང་སླེབས་འགྲོ་བ་ད། ད་དེ་མྱང་མྱང་མྱང་ནས་ག་ཚོད་ཅིག་ལས་ད་ཡང་དེ་ནས་བྲོས་ཁ་བྱས། བྲོས་འགྲོ་དུས་གཅིག་བྲོས་ས་ར་ཅིག་ཡོད་པའི་ས་དེ་ནས་གཉིས་པ་དེ་ག་ལ་ཨོ་རོ་མྱགས་ཀྱི་འདམ་ནང་ཚུད་འགྲོ་བ་ད། འོ་ད་འདིར་ད་རོ་མྱགས་འདམ་འདྲེས་སོང་ཨ། ད་རོ་མྱགས་ཀྱི་འདམ་ཟེར། དེ་འདུག་ཨ། འདབ་ཆགས་པ་ན་ད་གིན་འདི་དང་འཁྲིས་ལ་ཕྱི་སའི་འདམ་ཁ་ས་རོ་ལྟར་མནམ་པ་ཡོད་ལ། རོ་ལྟར་མནམ་པ་ཡོད་ལ། ཨ་ནི་སེམས་ཅན་གནས་འཚོལ་བ་དག་གིས་བརྒལ་བ་དང་དེ་རོ་མྱགས་ཀྱི་འདམ་དེ་བརྒལ་འགྲོ་དུས། དེར་བརྒྱལ་ནས་ཆུ་ནང་མར་བརྒྱལ་ནས། འདམ་དེ་ནང་བརྒྱལ་ནས་མགོ་མན་ཆད་བྱིང་སྟེ་འདུག་གོ། ད་མགོ་མན་ཆད་ད་མར་འདམ་དེ་ནང་བྱིང་འགྲོ་གི་རེད། འདམ་དེ་ན་འབུ་མཆུ་རྣོན་ཞེས་བྱ་བ་ཡོད་པས། འབུ་མཆུ་རྣོན་པོ་ཟེར་མཆུ་ཏོ་རྣོན་པོ་ཟེར་ཡ་འབུ་ཅིག་ཡོད་རེད། དེ་དག་གིས་པགས་པ་དང་ཤ་དང་རྒྱུས་པ་དང་རུས་པ་རྣམས་འབིག་ཅིང་། ཨ་ནི་ཁོ་ཕར་ཚུར་འགྲོ་བྱས། ཤ་ནང་ཕར་རེད་བ། ད་འདམ་ནང་ཟུག་དེ་ཡོད་རེད་བ། ཨ་ནི་ཁོ་གང་བྱེད་བྱས་ང་ཚོ་མིག་མཐོང་གི་མ་རེད་བ། ཁོ་དེ་ནས་ཡང་དེ་ཡི་གུ་ཕུ་ཕར་འགྲོ་ཚུར་འགྲོ་བྱེད་ཀྱི་རེད་བྱས་རེད། ཁ་ས་འབིག་ཅིང་རྐང་ལ་ཐུག་པའི་བར་དུ་འཁྲུ་བར་བྱེད་དོ། རྐང་པ་ལ་ཐུག་པའི་བར་དུ་འཁྲུ་ཅིག་ཟ་གི་ཡོད་ད་ཁོ་ཚོས། ཤེས་སོང་ཨ། དེ་ལ་ག་ཟེར། རོ་མྱགས་ཀྱི་འདམ་ཟེར། རེད་བ། མ་རེད། རེད་རེད། རོ་མྱགས་ཀྱི་འདམ་བྱས། ད་རོ་མྱགས་འདམ་ཟེར་དྲི་མ་སྡུག་ཅག་ཁ་བ་གཅིག་པོ་རེད་མི་འདུག་ད། དེ་འབུ་ཞིག་འདུག་བ། འབུ་མཆུ་རྣོན་པོ་ཞིག་འོ་དེ་གིས་ཟ་འགྲོ་བ་ད། དེ་བྱས། ད་གསུམ་པ་དེ་ག་རེད། ད་མཚོན་ཆའི་དམྱལ་བ་ཡིན་པ། སྤུ་གྲིའི་ལམ་སོགས་ཟེར་སོགས་ཁོ་ནང་བཞི་གསུམ་བཞི་བྱས་པ་རེད། གསུམ་པ་ནི་འདམ་དེ་དང་འདབ་ཆགས་པ་ན། འདབ་ཆགས་པ་ཟེར་ན་ཕྱི་ལ་ཟེར་བ་རེད་བ། ཉེ་འགྲམ་ཟེར་བ་རེད་བ། འདབ་ཆགས་པ་ན་སྤུ་གྲིའི་སོ་གཏམས་པའི་ལམ་ཡོད་དེ། གཏམས་ཟེར་ན་ག་རེ། གའོ་གཏམས་མ་ཟེར། གཏམས་ཟེར་ན་ག་རེ། གང་བའི་དོན་དག་རེད། གང་བ། སྐུ་གཏམས་ཟེར་དེ་མ་རེད་ད། དེ་བའོ་ལ་ད་ད་གཏམས་མ་གཏམས་གཏམས་མ་ཟེར་གཏམས་རེད་བ། ད་ད་ལྟ་དེ་ག་རེ། སྤུ་གྲིས་གཏམས་ཟེར་ན། གའོ་གཏམས་མ་ཟེར་གཏམས་ཟེར་ན་དེ་རེད། གང་བའི་དོན་དག་རེད་བ། སྤུ་གྲི་གིས་གང་བསྡད་འཇོག་གི་ལམ་ཁ། ལམ་ཁ་གང་སྤུ་གྲིས་གང་བསྡད་འདུག་ཟེར། འོ་དེ་རེད། གཏམས་པ་ཡོད་དེ། སེམས་ཅན་གནས་འཚོལ་བ་དག་དེར་སོང་བ་དང་རྐང་པ་བཞག་ན་ནི་པགས་པ་དང་ཤ་དང་ཁྲག་དང་ཀུན་སྤྱོད་ལ་ག་ས་ཁྲག་ཀུན་སྤྱོད་ལ་བཏེག་ན་དེ་དག་སླར་སྐྱེའོ། ད་གྲི་རྣོན་པོ་དེ་ཚོ་སྒང་ལ་བྲོས་འགྲོ་བ་རེད་བ། བྲོས་ཁ་བྱེད་དུས་ནི་ཤ་ཅིག་དང་། ཨོ་ད་རྐང་ལག་དེ་ཚོ་སྒང་གཏུབ་བཞག་གི་རེད་ཟེར། ཨེ་ནི་ཡར་བཀྱག་དུས་ཡང་གུ་དེ་བྱེད་ཀྱི་ཡོད་རེད། ཤ་དེ་ཚོ་རང་འཇགས་ཆགས་རེད། ཡང་མ་ད་སྡུག་བསྔལ་དཔག་ཏུ་མེད་མྱང་དགོས། ད་རེད་སོང་ཨ། གཅིག་བྱས་རེད་སོང་ཨ། སྤུ་གྲིའི་ལམ་ཟེར་གཅིག་རེད་སོང་ཨ། སྤུ་གྲིའི་ལམ་སོགས་ཟེར། ད་སྤུ་གྲིའི་ལམ་ཟེར་དེ་གཅིག་རེད་བ། ད་སོགས་ཁོངས་ནང་ག་རེ་ཡོད་ཟེར་ན། དེ་དང་འདབ་ཆགས་པ་ན་འདི་ནགས་ཚལ་རལ་གྲི་ལོ་མ་ཅན་ཡོད་དེ། ནགས་ཚལ་ག་འདྲ་ཟེར། རལ་གྲི་ལོ་མ་དེ་ཚོ་རལ་གྲི་རེད་དེ་བ། ད་རལ་གྲི་ལོ་མའི་ནགས་ཚལ་ཟེར་གྱི་འདུག་བ། ཨོ། ཤིང་སྡོང་བྱས་ནས་འདི་གང་ག་རལ་གྲི་རེད་ད། རལ་གྲི། ད་ཡོད་དུས་གང་ལ་ག་བྱས་ཟེར། སེམས་ཅན་གནས་ཚོལ་བ་དེ་དག་དེར་སོང་སྟེ་དེའི་གྲིབ་མ་ལ་བརྟེན་ནས་འཁོད་པ་ན་ཤིང་ལས་རལ་གྲི་ལྷག་སྟེ། ལྷག་ད་ལྷག་ག་ཟེར། ལྷག་ཟེར་ན་ཟག་པའི་སྐད་ཆ་རེད་བ། སླེབས་པ་ལ་མང་པོ་གོ་ཡ་ད་མང་པོ་ཡོད་ད། འདི་ལྷག་ཟེར་ན་ཟག་པ་ད་ལྟ་འདི་ལ་ཟག་པའི་སྐད་ཆ་རེད། བྱས་ཙང་ད་ཁོ་ཕ་གི་གྲིབ་ནག་འདུག་ད་དཀའ་ལས་ཞེ་པོ་ཁག་རེད་བ། སྙིང་རྗེ། སྡུག་བསྔལ་ཞེ་པོ་མྱངས། ད་སྡུག་བསྔལ་ཏོག་ཙམ་ཅིག་པ་རུ་བལྟས་བཞག་ཅིག་ད་ཅིག་རྒྱུག་ཅིག་འགྲོ་དུས་ཕ་གི་པའི་ཤིང་སྡོང་ཡག་པོ་ཞེ་པོ་ཡིད་དུ་འོང་བ་ཞེ་པོ་མཐོང་གི་ཡོད་རེད། མཐོང་ནས་ཕ་གིར་རྒྱུག་འགྲོ་དུས་ད་ཕ་གི་ལ་ངལ་གསོ་ཞིག་རྒྱག་པ་དྲན། གྲིབ་ནག་འོག་ལ་ངལ་གསོ་རྒྱག་པ་དེ་ཤིང་སྡོང་གྲིབ་ནག་འོག་ལ་འགྲོ་དུས་ཡིན་ནི་མ་རལ་གྲི་གང་ག་མར་ཟག་ཡོང་། ད་ལོ་མ་དེ་ཚོ་གང་ག་རལ་གྲི་རེད་བ། དེ་ཚོ་མར་ཟག་རྗེས་གཟུགས་པོ་དེ་ཚོ་དུམ་བུ་དུམ་བུ་གས་འགྲོ། སྐྱེས་པར་བྱེད་ཁ་ས་གཅོད་འགྲོ་བ་ད། རེད་བ། ད་རལ་གྲི་ལོ་མའི་ནགས་ཚལ་ཟེར་གཅིག་འདུག་བ། རལ་གྲི་ལོ་མའི་ནགས་ཚལ་ཟེར། ཨོ་ད་དེ་རེད། དེ་བྱས། དེ་དག་གི་ཡན་ལག་དང་ཉིང་ལག་འབིགས་ཅིང་རྣམ་པར་གཤེག་གོ། དེར་རྒྱས་པ་ན་ཁྱི་སེར་བོ་དག་ཡོང་ནས། ཁྱི་སེར་བོ་ཟེར་ཏེ། སེར་བོ་ཟེར་ཏེ་རྒྱ་བོ་ཟེར་རེད་མིན་རོ། དེ་ག་ས་ར་དང་ས་འགྲེང་བུ་སེ། ད་ངས་ཅིག་ཚིག་མཛོད་ནང་བྲིས་ཡོད། ད་ང་ད་བརྗེད་ཤག་འོང་ནས་རྒྱབ་ཤུལ་ནས་འཐོག་ཅིང་ཟའོ། ད་ཁྱི་དེ་འདྲ་ཡོང་གི་ད། ཁྱི་པའི་ལྕགས་ཀྱི་མཆུ་སོ་ཡོད་མཁན་དེ་འདྲ་ཡིན་ན་གཅིག་རེད་འདུག་བ། ཨོ་དེ་འདྲ་ཡོང་ནས་རྒྱབ་ལོགས་ནས་རྦད་དེ་འཐོག་བྱས་ནས་ཤ་དེ་ཚོ་བཏོག་ཟ་འགྲོ་བ། ད་ཁྱི་ཞེད་སྣང་ཚ་པོ་འདུག་བ། དེ་ཟ་ཅིང་དེ་དག་གི་འདབ་ཆགས་པ་ན། ལྕགས་ཀྱི་ཤལ་མ་ལིའི་རི་ཡོད་དེ། ཤལ་མ་ད་ད་གིན་སོགས་ཁོངས་ནང་ལ་དང་པོ་དེ་ག་རེ་བ། སྤུ་གྲིའི་ལམ་བྱས། སྤུ་གྲིས་གཏམས་པའི་ལམ་བྱས། ཨེ་ནི་ག་རེ། རལ་གྲི་ལོ་མའི་ནགས་ཚལ་བྱས། ཨེ་ནི་ཤལ་མ་ལིའི་སྡོང་པོ་ཟེར་ད་དེ་རེད། ཤལ་མ་ལིའི་ཚལ་ཡོད་དེ། སེམས་ཅན་གནས་ཚོལ་བ་དེ་དག་དེར་སོང་བ་དང་དེར་འཛེགས་ཏེ། འཛེག་ཏུ་འཇུག་སྟེ། འཛེག་ཏུ་འཇུག་སྟེ། འཛེག་པའི་ཚེ་ཚེར་མ་རྣམས་ཁ་ཐུར་དུ་བལྟ་ལ། བབས་པའི་ཚེ་ཁ་གྱེན་དུ་བལྟ་བ་དག་གིས་ཡན་ལག་དང་ཉིང་ལག་རྣམས་འབིགས་ཤིང་གཤེག་པར་བྱེད་དོ། ད་ཤལ་མ་ལི་ཡི་སྡོང་པོ་ཟེར་གྱི་འདུག་བ། ཤལ་མ་ལི་ཡི་སྡོང་པོ་ཡང་དཔག་བསམ་ཤིང་དུ་འཁྲུངས་པར་ཤོག་ཟེར་མ་རེད་པས། སྤྱོད་འཇུག་སྨོན་ལམ་ནང་འོ་དེ་རེད་བ། ད་ག་རེ་ཟེར། ཤལ་མ་ལི་ཡི་སྡོང་པོ་ཟེར་ག་འདྲས་བརྗོད་ཟེར་ན། ད་ཁོ་གནས་རེ་མཚོན། ད་དཔེ་ཆ་ཁ་ཤས་ནང་འདི་ཡོད་རེད། ད་སོ་སོ་གི་གཉེན་དང་གཉེན་ཉེ་དུ་དེ་ཡི་རིགས་ག་ཚོད་ཤིང་སྡོང་འདི་སྒང་ལ་ཡོད་རེད་ཟེར། ཡིན་ནའི་ཤོག་ཡ་ཤོག་ཡ་ཤོག་ད་འདི་འཐོག་གི་ཡོད་པ་དང་། ད་འདི་ཁྱི་ཞེད་སྣང་ཚ་པོ་འདི་ཚོ་གི་དཔེ་གཟུགས་པོ་གང་ག་ཕར་བཏོག་བྱས་ཟ་འགྲོ་གི་ཡོད་པ། ད་ཡར་བྲོས་ཁ་བྱས་ཤིང་འདི་སྒང་ལ་ཡར་འཛེག་འགྲོ་དུས་སྒང་ལ། དེ་ཤིང་འདི་ཚོ་གང་ག་ཡལ་ག་འདི་ཚོ་ཡལ་ག་དང་ལོ་མ་འདི་ཚོ་གང་གྲི་རེད་དེ་ཡར་བ། ད་གྲི་གིས་དཔེ་སྤུ་བྱས་དཔེ་དེ་ཚེར་མ་ནང་འདུག་དུས་ག་འདྲས་ཨ་ལས་དཀའ་ལས་ག་འདྲ་འདུག་རེད་བ། དེ་འདི་ལ་འདུག་གི་བ། ད་ཡིན་ནི་མ། ཡལ་ག་ལོ་མ་གང་ག་གྲི་ཆགས་བྱས། ད་ཡར་འཛེག་ག་བྱེད་དུས་རྦད་གཤག་འགྲོ་གི་རེད། ད་ཡང་ཐབས་ཆག་ཅིག་ཡར་སླེབས་པ་ཡིན་ན་ཡང་ད་མར་བབས་དགོས་རེད་བ། ཡང་མི་གའི་གཉེན་ཉེ་དུ་འོག་ལ་ཡོད་རེད་བྱས་རེད། འོག་ལ་ད་མར་ཤོག་མར་ཤོག་ཟེར། ངས་མ་ངས་སྒྲུང་བཤད་ཡིན་པ། ད་གཡུག་ཤོག་དེ་བཞིན་ང་ཚོས་མར་ཤོག་མར་ཤོག་ཟེར་དུས་མར་བབས་ག་བྱེད་དུས་ཡང་། དེ་གི་ལོ་མ་དེ་ཚོ་གང་ག་ཡང་ཡར་གྱེན་ལ་ཡར་བཏགས་བྱས། རལ་གྲི་དེ་ཚོ་ཡང་གཟུགས་པོ་དེ་ཚོ་གང་ག་གཤག་འགྲོ། ད་འདི་ལ་ག་རེ་ཟེར། ཤལ་མ་ལི་ཡི་སྡོང་པོ་ཟེར། ཨོ། དང་པོ་དེ་ག་རེ་ཟེར། སྤུ་གྲིས་གཏམས་པའི་ལམ་ཟེར། ཨ་ནི། རལ་གྲི་ལོ་མའི་ནགས་ཚལ་ཟེར། རེད་བ། རལ་གྲི་ལོ་མའི་ནགས་ཚལ། རལ་གྲི་དེ་ཚོ་མར་ཟག་གི་ཡོད་བ། ཤིང་སྡོང་འོག་ལ་བསྡད་དུས། ད་ཤལ་མ་ལི་ཡི་སྡོང་པོ་ཟེར་དུས་ཡར་འགྲོ་དུས་སྒང་ལ། ག་ཚོད་ད་ལོ་མ་དེ་ཚོ། ལོ་མ་ཟེར་ན་ད་གྲི་དེ་ཚོ་གིས་དཔེ་གཤག་རེད་བ། གཟུགས་པོ་གཤག་ཡར་མར་བབས་དུས་འོ་ཡར་གྱེན་ལ་ཡར་བཏགས་བྱས། གཟུགས་པོ་དེ་གཤག་འགྲོ་གི་ཡོད་བ། འོ་འབིགས་ཅིང་གཤག་འབིགས་ཅིང་གཤག་པ་རེད་ད། དེ་བྱས། དེས་ན་ཁྭ་ཏ། དེས་ན་ཁྭ་ཞེས་ཨེ་ནི་འོ་ཟུར་འདུག་བ། ཁྭ་ཞེས་འོ་ཟུར་ཡོད་དེ། འོ་རེད། དེ་ངས་དེ་ཁ་ས་དེ་ནོར་བཅོས་བྱེད་དགོས་འདུག་ཁ་སང་ངས་གཅིག་ནོར་བཞག་ངས་ཁ་སང་ནམ་རྒྱུན་ལྟ་གི་ཡོད། ནོར་དང་མི་འདུག་ད་དེ་འབྲེལ་བ་དང་མེད་པ་ཆགས་འགྲོ་འདུག་ཁ་སང་ངས་དེ་རྒྱལ་བའི་ཞབས་བརྟན་འགྲེལ་བཤད་རྒྱབ་དུས་སྒང་ལ། ད་ལྟ་འདི་འདུག་བ། ང་ཚོ་ཙ་རི་ཟེར་གྱི་བ། ཙ་རི། ཙ་རི་ཟེར་ཡ་དེ་ངས་ཁ་ནོར་བཞག་དེ། དོན་ལ་ནོར་མེད། ནི་ཁ་ནོར་བཞག་ག་ཚོད་ཙ་ཟེར་ཡ་དེ་ར་ཙ་ད་རྩ་མ་རེད་ཟེར་ངས་ཞུས་སོང་བ། ཙ་ཙ་རྐྱང་བྱས། འདི་བ་ལ་འོ་ཟུར་རྒྱག་ཟེར། འདི་འོ་ཟུར་དེ་ནོར་རེད། ངས་ཁ་ནོར་བཞག་འོ་ཟུར་ཟེར་མ་རེད། འོ་ཆུང་ཟེར། འོ་ཆུང་། རེད་བ། འོ་ཟུར་ཟེར་དེ་འདི་ཟུར་གསུམ་དེ་རེད་བ། ད་འོ་ཆུང་རེད། འོ་ཆུང་ཡོད་རེད། ཙ་རི་ཏྲ་ཟེར་དེ་ལ་འོ་ཆུང་། འ་ཆུང་ཆུང་འ་ཆུང་ཆུང་ཞིག་ཡོད་རེད། ཡི་གེ་འ། ཡི་གེ་འ་འདུག་བ། འ་ཆུང་ཆུང་ཙ་གི་འོག་དེ་འ་ཆུང་ཆུང་ཞིག་ཡོད་རེད། ས་དེ་གཞུག་མ་ཡང་ཁོས་ནོར་ཤག་དྲན་གི་རེད། དེ་ནོར་ཏན་ཏན་ནོར་བ་ད་ངས་ཁ་ནོར་འདུག་བ། འོང་དེ་རེད། འ་ཆུང་ཞིག་ཡོད་རེད། ད་ད་ལྟ་དེ་ལ་ཁ་ཟེར་དེ་ལ་ཁ་བྱས་ཨེ་ནི་ཁ་གི་ཟུར་དེ་འོ་ཟུར་ཞིག་ཡོད་རེད། དེ་ཁྭ་ཏ་ཟེར་ཞིག་འདུག་བ། ད་དེ་རེད། མཁྱེན་སོང་ཨ། བྱས་ཙང་ཁ་ཟེར། ད་ད་ལྟ་བྱ་རྒོད་མི་ཟད་ཁ་ཅི་ཅི་ཟེར་ཡ་ཞོར་ད་ངས་དེ་དུས་བཏགས་པ་སྤྱོད་འཇུག་ནང་ཡོད་རེད། དེས་ན་ད་ས་ཆ་དེ་ལ་ཁ་ལྕགས་ཀྱི་མཆུ་ཅན་བྱ་བ་ཡོད་པས། ད་ཁྭ་ཏ་ལྕགས་ཀྱི་མཆུ་ ཡོད་ངེས་ཡོད་རེད། ཡོད་པས། དེ་ཡི་ཕྲག་པ་དང་མགོ་བོ་ལ་བསྡད་ནས་མིག་འབྲས་འཐོག་ཅིང་ཟའོ། ད་ཁ་མཆུ་ཅན་ཟེར་དེ་ག་ས་མཆུ་རྣོན་པོ་ཡོད་མཁན་གྱི་ཁྭ་ཏ་དེ་གི་ཡོང་བྱས་ནས་སོ་སོའི་ཕྲག་པ་དེ་ཚོ་སྒང་བསྡད། ཨེ་ནི་སོ་སོ་ད་དཔེ་དེ་མིག་དང་དེ་ཚོ་བཏོན་བྱས་པ་ད། མིག་རིལ་དེ་ཚོ་བཏོན་བྱས། མཚམས་མཚམས་བྱ་དེ་ཚོ་བྱེད་ཀྱི་མི་འདུག་བས། དེ་ཚོ་ཁ་ས་དེ་ཚོ་ཁ་ས་བ་ཕྱུགས་དང་དེ་ཚོ་སྒང་ལ་ངས་སྔོན་མ་ང་ཆུང་ཆུང་སྒང་བ་ཕྱུགས་འཚོལ་བ་ཞེ་དྲག་འགྲོ་མྱོང་བ་རེད་བ། ཁོ་ཚོས་བ་ཕྱུགས་སྒང་ལ་བབས་ཀྱི་འདུག་བ། བ་ཕྱུགས་སྒང་ལ་བབས་ཨེ་ནི་བ་ཕྱུགས་ཀྱི་དེ་གཅིག་ཡོད་བ། ཁ་ས་དེ་མིང་ལ་ཁ་ས། ཤིག་ཅིག་ཡོད་བ། དེ་ལ་ག་ས་ད་ཚིག་རྗེས་ཤེས་ལ། ཟངས་མ། མ་རེད་ཅིག་ས་ད་ངས་ཚིག་རྗེས་ཤེས་ལ། རེད་པས། འོ་ད་གང་ད་གང་ཅི་ཁོ་འདི་ཡོད་མ་རེད། ཁོ་ལ་འོག་སྒོ་ཡོད་མ་རེད། ཁོ་ལ་རྐུབ་ཡོད་མ་རེད། ཁོ་མར་འགྲོ་ཡ་ཡོད་མ། ཁོ་གྲོད་ཁོག་རྒྱག་ཨ་ནི་ག་ཚོད་ཅིག་ནས་མར་ཟག་འགྲོ་གི་འདུག་ཡིན་རེད། བོད་སྐད་ནང་ག་ད། ཅིག་ས། ལ། སྦལ་མ་རེད། སྦལ་མ་རེད། ག་རེ། ཡ་ད་ཤེས་ཡ། རེད་པས། ལ། ལ། ད་གང་ཅི། ད་ང་རང་རྗེས་བཤད་ཚིག་སྦལ་པ་མ་རེད། སྦལ་པ་མ་རེད། ཡ་ད་རྒན་མོ་ཅིག་ལ་སོང་ཡ་ག་རེ་རེད། ལེན་པ་རེད་པས། ཨ་ལས་ལེན་པ་ཟེར་རེད་པས། འོ་ད་འདི་རེད། འོ་ད་གང་ཅི་ང་ཚོ་བ་ཕྱུགས་ལ་བ་ཕྱུགས་འདི་བ་འདེད་གི་འདུག་བ། འོ་འདི་བ་འདུག་ག་ཚོད་ཅིག་ནི་ཁོ་རྒྱགས་པ་ཆགས་ནས་ཁོ་རང་ཁོ་རང་མར་ཟག་འགྲོ་གི་རེད་བ། སྦལ་མ་རེད་པས། སྦལ་མ་རེད། སྦལ་མ་རེད། སྦལ་པ་ཟེར་དེ་ནི་ལི་ཆི་ཟེར་དེ་རེད་བ། ལི་ཆི་རེད་བ། ལི་ཆི། མ་རེད་པས། རེད་རེད་དེ་རེད། ཁོ་དེ་ཁྲག་འཇིབ་མཁན་དེ་རེད། དེ་དེ་ཆུང་པོ་ཡོད་བ། དེ་ག་ཚོད་ཡོད་རེད་བ། ཆུང་པོ་ཆགས་ཡོད་དེ་མ་རེད། ཁོ་ཆུང་ཆུང་ཅིག་ཡོད་བ། ཁོ་ག་ཚོད་ཅིག་ནི་འོད་འོད་ཚིག་ཚིག་ཅིག་ཡོད་ད་གང་ཅི་ཡོད། འོ་དེ་ཟ་གི་རེད་ད་གང་ཅི། འདུག་བ་དེ་ཞུ། ཡོད་རེད་ཡོད་རེད། ཁྱི་ལ་ཡོད་རེད། བ་ཕྱུགས་ལ་ཡོད་རེད། ཡ་ཡ་ད་ཁྱད་མི་འདུག་ཁྱད་མི་འདུག་ཨ་ན། འོ་ད་གང་ཅི་ངས་ལབ་དགོས་ག་རེ་ཟེར་ན། ཁྭ་ཏ། ཨོ་ངས་དཔེ་བཞག་རེད་བ། བྱས་ཙང་བ་ཕྱུགས་སྒང་ལ་བྱ་དཀར་པོ་དེ་ཚོ་བབས་ཀྱི་འདུག་བ། རེད་བ། ཆུ་བྱ་དེ་ཚོ་བབས་བྱས་ཨ་ནི་ག་ཚོད་བྱས་ནས་བ་ཕྱུགས་དེ་ཚོ་སྐྱིད་ཐག་ཆོད་པ་དེ་སྐྱིད་པོ་ཞིག་ཡོད་ས་རེད་བ། ག་རེ་ཟེར་ན་ཁོ་སྒང་དེ་བ་ཡོད་ན་སྙིང་རྗེ་ཟ་བ་ཞིག་ལང་གི་ཡོད་རེད་བ། ཨ་ནི་ཁོ་གི་ཁོ་ཚོ་དེ་ལྟོགས་ཅིག་ཟ་འགྲོ་དུས་ཁོ་ཕན་པོ་ཞིག་ཡོང་གི་ཡོད་རེད་བ། བྱས་ཙང་ཁོ་དགའ་གི་འདུག་བ། བ་ཕྱུགས་དེ་ཚོ་ཞུ་དགའ་གི་རེད། དེ་བྱ་དེ་འཁྲིས་ལ་ཡོད་ན། དཔེ་དགའ་གི་རེད། བྱ་དེ་ཡ་ཞུ་ཞུ་འདུག་བ་འགྲོ་ཨེ་འདུག་བ་ལྟོགས་བྱེད་ཀྱི་རེད་འདུག་བ། འོ་འདུག་བ་དང་ཁ་ས་གང་སྒང་ལ་མཚམས་མཚམས་སྒང་ལ་བབས་ཨེ་ནི་སྒང་ལ་འདི་ཟ་གི་རེད། འབུ་འདི་ཟ་གི་རེད། ཤིག་འདི་ཟ་གི་རེད། བྱས་ཙང་འདི་ནང་བཞིན་ད་ལྟ་ཁྭ་དེ་རེད་བ། ཁྭ་ཏ་དེ་ཨེ་ནི་སོ་སོ་གི་དཔུང་པ་དེ་བ་བབས་ཨེ་ནི་སོ་སོའི་མིག་རིལ་དེ་ཚོ་བཏོན་ཅིག་ཟ་འགྲོ་གི་རེད་བྱས། འཐོག་ཅིང་ཟའོ། དེ་དག་ནི་མཚོན་ཆའི་གནོད་པ་འབབ་པར་འདྲ་བས་གཅིག་ཏུ་བྱའོ། ད། བྱས་ཙང་ཡི་གེ་ད་ཁ་སང་འདི་འདུག་བ། སྤུ་གྲི་ལམ་སོགས། མཛོད་རྩ་བ་ནང་ལ་སྤུ་གྲི་ལམ་སོགས་མཚོན་ཆ་འདི་ལ་མཚོན་ཆའི་དམྱལ་བ་གསུངས་ཡོང་དུས་སྤུ་གྲི་ལམ་སོགས་སུ་སོགས་ཁོངས་ནང་བསྡུས་བཞག་འདུག་བ། སྤུ་གྲི་ལམ་ཟེར་དེ་གཅིག་བྱས། ད་སོགས་ཁོངས་ནང་ག་རེ་ཡོད་ཟེར་ན། རལ་གྲི་གློག་མེ་ནགས་ཚལ་བྱས། ཨེ་ནི། ཤལ་མ་ལིའི་སྡོང་པོ་བྱས། ཨེ་ནི་ག་རེ་ཁྭ་ཏ་ཁྭ་ཏ་ཆུ་ཁ་ས་ཁྭ་ཏ། མ་རེད་དེ་མ་ཆུ་ཀླུང་ལ་མེད་ག་ཨ་ནི་ཁྭ་ཏ་འདི་རེད། ཁྭ་ཏ་མཆུ་ཅན་བྱ་བ་ཟེར། ཁྭ་ཏ་མཆུ་ཅན། ད་ལྕགས་ཀྱི་མཆུ་ཡོད་མཁན་ཁྭ་ཏ། ཨོ་ཁ་ཅིག་འདུག་བ། ཨོ། ཁྭ་ཏ་བྱས་ནས་ད་གང་ཅི་ག་ཚོད་འདུག་བཞི་འདུག་བ། བཞི་དེ་ག་རེ་རེད། སྤུ་གྲི་ལམ་བྱས། ཨ་ནི། རལ་གྲི་གློག་མེ་ནགས་ཚལ་བྱས། ཨ་ནི་ཤལ་མ་ལི་ཡི་སྡོང་པོ་བྱས། ཨ་ནི་ཁྭ་ཏ་མཆུ་ཅན་བྱས། ཁྭ་ཏ་ལྕགས་མཆུ་ཅན། ལྕགས་མཆུ་ཅན། ལྕགས་ཀྱི་མཆུ་དུ་མ་རེད་ག་རེད་རེད། ལྕགས་མཆུ་ཅན། ལྕགས་མཆུ་ཅན། ཁྭ་ཏ་ལྕགས་ཀྱི་མཆུ་ཅན་བཟང་། ཁྭ་ཏ་ལྕགས་ཀྱི་མཆུ་ཅན་བྱས། འོ་འདི་བྱས་ནས་ད་ག་ཚོད་རེད་སོང་ད། བཞི་རེད་སོང་ང་། བྱས་ཙང་སོགས་ཁོངས་ནང་ལ་གསུམ་འདུག་བ། ག་ས། མེ་མ་མུར་དང་རོ་ཉ་དང་སྤུ་གྲི་ལམ་སོགས་སུ། སོགས་ཁོངས་ནང་ལ་གསུམ་བྱས། ཨེ་ནི་དངོས་སུ་གཅིག་གསུམ་བཞི་འདུག་བ་བཞི། འོ་འདི་རེད། དེ་བྱས། ད་འདི་ཚོ་གང་ག་མཚོན་ཆ་གི་རིགས་གཅིག་པ་ཡིན་ཙང་། གང་ག་མཚོན་ཆ་གི་གནོད་པ་ཆེ་བ་གཅིག་པ་ཡིན་ཙང་ཨེ་ནི་མཚོན་ཆའི་དམྱལ་བ་ཟེར་གསུངས་འདུག་བ། བགྲང་དུས་གཅིག་བགྲང་དགོས་རེད། མཁྱེན་སོང་ང་། མེ་མ་མུར་གྱི་འོབས། ཨེ་ནི་རོ་ཉ་གི་འདམ། མཚོན་ཆའི་དམྱལ་བ། སྤུ་གྲི་ལམ་སོགས་ཟེར་ཏེ་མཚོན་ཆའི་དམྱལ་བ། ཨེ་ནི་ཆུ་བོ་རབ་མེད། ད་རེད་སོང་བ། དེ་བྱས། ད་དེ་ནས་ག་རེ། ད་བཞི་པ་ནི། ཤལ་མ་ལི་ཡི་འདབ་ཆགས་པ་ན་ཆུ་ཀླུང་རབ་མེད་ཅེས་བྱ་བ་འགྱུར་བྱེད་ཀྱི་ཆུ་བསྐོལ་བས་གང་བ་ཡོད་དེ། འགྱུར་བྱེད་ཟེར་ན་ད་ང་ཚོ་ད་ལྟ་འདི་འདུག་བ། ཁ་སོ་རེད། ཁྲོ་ཆུ་ཁོལ་མ་རེད་བ། ཁྲོ་ཆུ་ཁོལ་མ་དེ་རེད་བ། འོ་ཁྲོ་ཆུ་ཁོལ་མ་ཡར་བསྐོལ་བྱས། འོ་དེ་འདྲས་ཀྱི་གང་བའི་གི་ནི་ཆུ་ཀླུང་རབ་མེད། རབ་ཡོད་ན་ཨ་ནི་འདི་སྒང་ལ་ཕར་འགྲོ་བྱས་ནི་ཕར་ཐར་ཐར་ཡ་ཡོད་རེད་བ། ཨ་ནི་མར་ནུབ་གི་མ་རེད་བ། ད་ད་ལྟ་ཆུ་བོ་རབ་མེད་ཡིན་ཙང་མར་ཐིམ་འགྲོ་གི་ད། རེད་བ། འགྱུར་བྱེད་ཀྱི་ཆུ་བསྐོལ་བས་གང་བ་ཡོད་དེ། དེ་ལས་སེམས་ཅན་གནས་ཚོལ་བ་དེ་དག་ལྷུང་ནས་མར་ཟག་ནས། ནི་སྟེང་འོག་ཏུ་འགྲོ་ཞིང་འཚེད་པ་ན། མར་སྟེང་འོག་ཏུ་འགྲོ་ཞིང་འཚེད་པ་ནི། དཔེར་ན། ཟངས་ཆུས་བཀང་བ་མེ་ཆེན་པོ་འབར་བའི་ནང་དུ་སྲན་མ་ལ་སོགས་པ་བླུགས་པ་བཞིན་ནོ། ཟེར་ད། ཟངས་ནང་ཆུ་བླུགས་ཨ་ནི་མེ་ཆེན་པོ་སྤར་བ་ནང་བཞིན་ཨ་ནི་སྤར་ནས་འདི་ན་སྲན་མ་དང་འདི་འདྲ་བླུགས་པ་ནང་བཞིན་རེད། ཨ་ནི་ཞུ་བ་ཁོལ་གི་རེད་བ། ད་དེ་ཟེར་བ་ད། ད་དེ་ཆུ་ཀླུང་དེ་ཡི་འགྲམ་གཉིས་ན་སེམས་ཅན་ལག་ན་དབྱུག་པ་དང་མཆིལ་པ་དང་རྒྱ་བཟུང་བ་དག་བསྡད་ནས་ཕྱིར་འབྱུང་དུ་མི་སྟེར་ལ། མཆིལ་པ་དང་། མཆིལ་པའམ་རྒྱ་ཡི་ཕྱིར་བྱུང་ནས་ས་གཞི་ཆེན་པོ་འབར་བ་ལ་གན་རྐྱལ་དུ་བཞག་སྟེ་ཅི་འདོད་དུ་བྲིའོ། ཅི་འདོད་ཅེས་དྲིའོ། ད་ཡང་ཕྱི་ལོགས་དེ་ལ་བསྡད་ནས་ཡང་དཔེ་ཁྲོ་ཆུ་ཁོལ་མ་དེ་ནང་ལོགས་ལ་ཡ་ད་ཚོས་དེ་ཡར་བ་ག་ད་དཔེ་ཆུ་བསྐོལ་དེ་ཡར་བ་བསྐོལ་ཆུ་ཚ་པོ་ནང་བསྐོལ་དེ་ཡར་བ་བསྐོལ་ནས་ཚོས་བཙུགས་ཡོད་ད། ད་དེ་ནས་མར་ཕྱི་ལོགས་ཐོན་ཁ་ཆུ་དེ་དམྱལ་སྲུང་དེ་ཚོ་གིས་གྲི་དང་ད་མཚོན་ཆ་དེ་འདྲ་ཟིན་གྱི་མདུང་དེ་འདྲ་ཟིན་གྱི་ཕྱི་ལོགས་ཐོན་བཅུག་གི་ཡོད་མ་རེད། གལ་ཏེ་ཕྱི་ལོགས་ཐོན་བཅུག་པ་ཡིན་ན་ཡང་རེད་བ། ཕྱི་ལོགས་ཐོན་བཅུག་པ་ཡིན་ན་ད་ག་རེ་དགོས་ཟེར་དྲིས་ཀྱི་ཡོད་རེད་བྱས་ད། ག་རེ་དགོས་ཟེར་དྲིས་ཡོང་དུས། དེ་དག་གིས་བདག་ཅག་གིས་ཅང་མི་ཤེས་ཤིང་མི་མཐོང་སྟེ། འོན་ཀྱང་བཀྲེས་སོ་སྐོམ་མོ་ཟེར་བ་ན། ད་ང་ཚོ་ཁ་སྐོམ་གི་འདུག་གྲོད་ཁོག་ལྟོགས་གི་འདུག་ལབ་དུས། ལྕགས་ཀྱི་ཐོ་ལུམ་འབར་བ་རབ་ཏུ། ལྕགས་ཀྱི་ཐོ་ལུམ་རབ་ཏུ་འབར་བ་ཁ་ནས་ཁར་རྒྱུག་ཅིང་ཟངས་བསྐོལ་བ་ཁར་བླུགས་ཁར་ལྡུགས་སོ། བྱས་ཙང་ད་གྲོད་ཁོག་ལྟོགས་གི་འདུག་ཁ་སྐོམ་གི་འདུག་ཟེར་ལབ་དུས་ཨ་ནི་ཁྲོ་ཆུ་ཁོལ་མ་ཁོ་རང་ཁ་ནང་བླུགས་པ་ད། རེད་བ། ལྕགས་དམར་པོ་དེ་འདྲ་ཁ་ལ་བླུགས། ཨ་ནི་ཁྲོ་ཆུ་ཁོལ་མ་དེ་ཚོ་ཁ་ལ་བླུགས་ད། རེད་བ། འོ་དེ་ལྡུགས་སོ། དེ་དག་ཀྱང་གསེར་ཡི་དངོས་གཞི་ལྟར་བཀོད་པ་སྟེ། འོ་ད་དེ་རེད། ཉེ་འཁོར་བ་དང་ཉི་ཚེ་བ་གཉིས་ལ་ཚེ་ཚད་ངེས་པ་མེད་པ་དེ། ད་དེ་ད་མི་གོ་བ་བྱེད། ད་རེད་སོང་བ། ད་གང་ཚོད་རེད་སོང་། སེམས་ཅན་དམྱལ་བ་ཆེན་པོ་བརྒྱད་བྱས། ཚ་དམྱལ་བརྒྱད་བྱས། ཨེ་ནི་ག་མ་རེད། ཉེ་འཁོར་བའི་དམྱལ་བ། ཉེ་འཁོར་བའི་དམྱལ་བ་དེ་ཚར་སོང་ཨ། འོ་དེ་བྱས། ད་ཉི་ཚེ་བའི་དམྱལ་ག་ས་གྲང་དམྱལ་བརྒྱད་དེ་ད་མར་མགྱོགས་མགྱོགས་ལོག་བཞག་གིན་ད། གྲང་དམྱལ་བརྒྱད་ནི། སེམས་ཅན་དམྱལ་བ་ཆེན་པོ་དེ་དག་གི་མཐའ་སོ། དཔག་ཚད་ཁྲི། ཏག་ཏག་རེད། ད་འདི་འདུག་བ། ག་ས། མཛོད་དང་གསེར་ཡི་དངོས་གཞི་གཉིས་དེ་ཡང་དཔག་ཚད་ཏོག་ཙམ་འདྲ་གི་མི་འདུག་བ། ཐག་རིང་ཐུང་དེ་སྐད་ཆ་དེ་ཏོག་ཙམ་འདྲ་གི་མ་རེད་ད། ཨང་དེ་བྱས། ད་ཡོད་མང་པོ་ཆ་ཚང་ཀློག་མི་དགོས་པ་བྱས། དེ་ནས་དཔག་ཚད་2000་2000་གིས་ཆོད་པ་ནི་གཞན་དུ་ཡོད་མ་རེད། སེམས་ཅན་དམྱལ་བ་ཆེན་པོ་བརྒྱད་ཀྱི་མཐའ་སོ། ཏག་ཏག་རེད་དོ། སེམས་ཅན་དམྱལ་བ་ཆེན་པོ་བརྒྱད་ཡོད་རེད་བ། དེ་གི་མཐའ་སོ། ཐད་ཀ་ཐད་ཀ་ལ། དཔག་ཚད་ཁྲི་ཡི་ཕ་རོལ་ན་ཡོད་ཅིང་། ད་གྲང་དམྱལ་བརྒྱད་དེ། དཔག་ཚད་ཁྲི་རེ་རེ་གི་ཕ་རོལ་ལ་ཡོད་རེད། ཡོད་ཅིང་། དེ་ནས་དཔག་ཚད་32000་གི་འོག་ན། ཆུ་བུར་ཅན་ཡོད་ལ། དེ་དག་གི་དཔག་ཚད་2000་2000་གིས་ཆོད་པ་ནི་གཞན་དུ་ཡོད་དོ། ད་དེ་བྱས། ཡང་དེ་བྱས། དེ་ལ་ཆུ་བུར་ཅན་ནི། དེ་ལ་ཆུ་བུར་ཅན་ནི་ལྷགས་པ་ཆེན་པོས་བཏབ་པས་ལུས་ཐམས་ཅད་ཆུ་བུར་བརྡོལ་བ་བཞིན་དུ་འཁུམས་པའོ། རེད་བ། ད་གང་ཅི་གཟུགས་པོ་དེ་འཁུམས་ཡོང་གི། ད་འཁྱག་དུས་གང་ལ་ང་ཚོ་གཟུགས་པོ་འཁུམས་གི་འདུག་བ། རང་བས་འཁུམས་ཡོང་གི་འདུག་བ། རེད་བ། འོ་དེ་ཟེར་གི་བ། ད་འཁུམས་བྱས་ནས་གཟུགས་པོ་ལ་ཆུ་བུར་བརྡོལ་ཡོང་གི་རེད་ད། རེད་བ། དགོངས་དག་ཆུ་བུར། རེད། ཆུ་བུར་ཆགས་ཡོང་གི་ད། ཆུ་བུར་ཆགས། འཁུམས་པའོ། ཆུ་བུར་བརྡོལ་བ་ནི། ཆུ་བུར་བརྡོལ་བའི་ཁྱད་པར་ནི་ས། ཆུ་བུར་བརྡོལ་བ་བཞིན་དུ་འཁུམས་པའོ། ད་གང་ཅི་ཆུ་བུར། ཨ་ནི་ག་སོ་ད། དངོས་གནས་བྱས་ན་ཏོག་ཙམ་ཅིག་དེ་བཤད་དེ་ག་འདྲ་ཡིན་ན་བསམ་ཚུལ་འདུག་དེ་ཡིན་ན་ད་ག་ཡིན་ས་རེད་ད། ང་ཚོ་ནམ་རྒྱུན་བཤད་དེ་ག་ཡིན་ས་རེད། འཁྱག་ཐག་ཆོད་ནས་ནི་ཆུ་ལྒང་ཐོན་ཡོང་དགོས་ས་རེད། ཆུ་ལྒང་ཟེར་གྱི་བ། འོ་དེ་ཐོན་ཡོང་དགོས་ས་ཐོན། ཨེ་ག་ཚད་ཅིག་ཆུ་ལྒང་ཐོན་པ་དེ་ཕར་བརྡོལ་འགྲོ་དགོས་ས་རེད། གཉིས་པ་དེ་ཆུ་བུར་བརྡོལ་བ་ཅན། ཨེ་ནི་གསུམ་པ་དེ་ག་རེད། ཨེ་ནི་སོ་ཐམ་ཐམ་པ། ཨེ་ནི་ཀྱི་ཧུད་ཟེར་བ། ཀྱི་ཧུད་ཟེར་ན་ད་སྡུག་སྐད་རྒྱག་ཡ་དེ་རེད། ཀྱི་ཧུད་ཟེར་བ། ཨེ་ནི་ཨ་ཆུ་ཟེར་བ། ཨ་ཆུ་ཟེར་ཡ་ད། ཨེ་ནི་ག་ས་ཨུཏྤལ་ལྟར་གས་པ། ད་ཨུཏྤལ་ལྟར་གས་པ་ཟེར་དེ་མེ་ཏོག་ཨུཏྤལ་ཟེར་གྱི་འདུག་ཨུཏྤ་ལ་ཟེར་གྱི་འདུག་ཡིན་རྒྱུ་མེ་ཏོག་པད་མ་རེད་དེ། མེ་ཏོག་པད་མ་རེད་དེ། ཡིན་ནའི་མེ་ཏོག་པད་མ་ལས་ཆུང་བ་ཡོད་དེ། སྔོན་མ་ངས་པར་རྒྱག་ཡིན། རྡོ་རྗེ་གདན་འདུག་འོ་དེ། རྒྱལ་བ་ཀརྨ་པ་གི་ད་ལྟ་བཞུགས་ས་དེ། དེ་ག་ས། ཁོ་ཚོས་གི་གཅིག་འདུག་བ། བཀའ་བརྒྱུད་དགུན་ཆོས་ཚོགས་ས་ཅིག་ཆེན་པོ་བརྒྱབ་འདུག་བ། དེ་འཁྲིས་དེ་འདུག་མེ་ཏོག་པད་དེ་ཨུཏྤ་ལ་འདུག་ཨུཏྤ་ལ་བྱས་ཚེ་ཨུཏྤ་ལའི་མདོག་ག་འདྲ་བྱས་སོང་། མདོག་སྔོན་པོ་བྱས། མདོག་སྔོན་པོ། མདོག་སྔོན་པོ་ཅིག་ཆུང་ཆུང་ཞིག་རེད། ཤེས་སོང་ཨ། ཆོས་འབྱུང་སྦྱོར་དེ་ག་རེ་ཟེར་ན་ད། ད་དང་པོ་དེ་ལ་ག་རེ། ཆུ་བུར་རྡོལ་སོང་བ། ཆུ་བུར་ཡར་ཐོན། ཨེ་ནི་ཆུ་བུར་དེ་རྡོལ། ཨེ་ནི་གཉིས་པ་དེ་ག་རེ། ཨེ་ནི་སོ་འཐམ་པ་བྱས། སོ་འཐམ་འཐམ་པ་བྱས། ཨེ་ནི་ཀྱི་ཧུད་ཟེར་བ། སྡུག་སྐད་རྒྱག་ཡ་དེ་རེད། ཨེ་ནི་ཨ་ཆུ་ཨ་ཆུ་ཟེར་ཡ་ད། ཨེ་ནི་ག་རེ། ད་ཨུཏྤལ་དང་གས་པ་ཟེར་དེ་ནི་གང་འཚམ་ཅིག་ནས་གཟུགས་པོ་དེ་སྔོན་པོ་ཆགས་ཡོང་བ་ད། ཨུཏྤལ་ཟེར་སྔོན་པོ་རེད་བ། བྱས་ཙང་གཟུགས་པོ་དེ་དཔེ་འཁྱག་ཐག་ཆོད་ནས་སྔོ་ནག་འདྲ་ཆགས་འགྲོ་གི་རེད། ཆགས་ཨ་ནི་ག་ཚོད་ཅིག་གས་འགྲོ་གི་རེད་ད། གཟུགས་པོ་གས་འགྲོ་གི་རེད། འོ་དེ་མདོག་དང་འདི་གཉིས་ཀ་འགྲོ་གི་རེད། གས་ཡ་གཉིས་ཀ་འགྲོ་གི་རེད། མདོག་དེ་སྔོན་པོ་ཆགས། འཁྱག་ཐག་ཆོད་སྔོན་པོ་ཆགས། ཨུཏྤལ་ནང་བཞིན་སྔོན་པོ་ཆགས། སྔོ་ནག་འདྲ་བོ་ཆགས། ཨ་ནི་ཕར་གས་འགྲོ་གི་རེད། དེ་ཨུཏྤལ་དང་གས་པ། ད་པདྨ་དང་གས་པ་ཟེར་དེ་པདྨ་དེ་བྱས་ཙང་པདྨ་ཟེར་དེ། བྱས་ཙང་པདྨ་ཟེར་འདི་རེད། མེ་ཏོག་པདྨ་དེ་གི་མདོག་དེ། ཟིང་སྐྱ་འདྲ་བོ་ཞིག་འདུག་བ། ཟིང་སྐྱ་འདི་ལ་ཟེར་གི་ཡོད་རེད་ཡིན་རྒྱུ། བྱས་ཙང་བུད་མེད་ཀྱི་ད་ལྟ་དེ་མཚན་མ་ལ་ཡང་པདྨ་ཟེར་གི་འདུག་བ། པདྨ་ཟེར་དེ་སྤྱིར་བཏང་པདྨའི་མེ་ཏོག་པདྨའི་མདོག་འདྲ་བོ་ཅིག་ཡོད་ཡིན་ཙང་ཁོ་དབྱིབས་དེ། དེའི་ཆ་ནས་ལྟ་ཡ་གཅིག་དང་། ཡང་། འདོད་པའི་བསྟན་བཅོས་དེ་ཚོ་ནང་ལྟ་དང་། རེད་བ། འོ་ད། ག་སོ་དེ་མདོག་སྦྱོར་བ་པདྨའི་གི་ད་བུད་མེད་ཀྱི་མཚན་མའི་མདོག་སྦྱོར་ནང་ལོགས་སྦྱོར་བ་དེ་ད་ལྟ་དེ་ག་སོ་ད་མེ་ཏོག་པདྨ་ཟིང་སྐྱ་ཞིག་འདུག་བ། འདི་འདྲ་བོ་ཡོད་རེད་བྱས་ཙང་། འོ་དེ་ཡིན་ཙང་། ཨེ་ནི་ག་ས། ད་ཁ་ཤས་ཀྱིས་བསམ། འོ་ད་དེ་ག་རེ་ཡིན་ན་དགེ་བཤེས་ལགས། བུད་མེད་ཀྱི་མཚན་མ་ལ་དེ་སྐད་ཆ་མང་པོ་བཤད་ཀྱི་འདུག་འདི་ཚོ་དགོས་པ་བ་ད། ད་ལྟ་འདི་ད་ལྟ་བླ་མ་རྩ་ཆེན་པོ། མི་ཕམ་རིན་པོ་ཆེ་བླ་མ་རྩ་ཆེན་པོ་ཞེ་པོ་རེད་བ། མི་གྲྭ་པ་དཔེ་ད་ཚུལ་ཁྲིམས་རྣམ་དག་རེད་བ། ཁོང་གིས་འདོད་པའི་བསྟན་བཅོས་མཛད་ཡ་དེ་ག་ས་སྔགས་ལ་དགོས་ཀྱི་ཡོད་རེད་དེ། སྔགས་ཡིན་ན་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ད། དེ་མ་ཤེས་ན་ཨ་ནི་སྔགས་ཡིན་ག་འདྲ་ཟེར་སྔགས་དེ་ཏོག་ཙམ་ཚང་གི་ཡོད་མ་རེད་ད། དེ་ནི། སྔགས་ནང་ལ་ཁ་ཤས་དྲན་གི་ད་དེ་ཚོ་ད་མཁས་མཁས་ཤེས་ཀྱི་མ་རེད་ཟེར། མི་སྔགས་ནང་ལ་འདོད་པའི་གི་སྐད་ཆ་གང་ག་ཡོད་རེད་ད། ཞིབ་ཅིང་ཕྲ་བ་ཡོད་རེད་ད། འདོད་པ་སྤྱོད་སྟངས། དེ་ཁོ་མི་ཆོས་བྱེད་ཡག་གི་ཉམས་ལེན་ཁོ་སྔགས་ཀྱི་དམིགས་བསལ་གྱི་ཁྱད་ཆོས་རེད་བ། ཅི་ཟེར། ད་ལྟ་མི་ཚང་ག་ས་མི་ཕམ་རིན་པོ་ཆེ་གི་ད་ལྟ་འདོད་པའི་བསྟན་བཅོས་ཡོད་རེད་ཁོང་། དགེ་འདུན་ཆོས་འཕེལ་ད་དྲང་པོ་བཤད་ན་ཉམས་ལེན་ཞེ་དྲག་ཡོད་མ་རེད་བ། དྲང་པོ་བཤད་ན་རེད་བ། ད་མཐོང་སྣང་ལ་རེད་ད། ཐུགས་མ་སྣང་བ་ལ། ད་མི་ཕམ་རིན་པོ་ཆེ་ད་དངོས་གནས་མི་དཔེ་རབ་ཏུ་བྱུང་བ་དེ་ནི་དེ་ནང་བཞིན་དཔེ་བླ་མ་རྩ་ཆེན་པོ་མཁས་ད་གང་ག་ཚང་ཁོང་གིས་མཛད་ཡོད་ད། བྱས་ཙང་ཡང་འོ་འདི་ཡང་བསམ་རྒྱུ་ཡོད་མ་རེད་མ་གཏོགས་འདི་མཁྱེན་འོ་ད། འོ་པདྨ་ཟེར་ཡ་དེ་པདྨ་ཟེར་ཡ་དེ་མེ་ཏོག་པདྨའི་དབྱིབས་གཅིག་པོ་མ་རེད། ཁོ་མདོག་དེ་ག་འདྲ་ཟིང་སྐྱ་བྱོས་ཟིང་སྐྱ། བྱས་ཙང་ད་གང་ཟག་ཅིག་ནང་ཨུཏྤལ་དང་གས་ཡོང་དུས་ག་ལ་མདོག་དེ་སྔོན་པོ་ཆགས་སོང་བ། ད་དཔེ་འཁྱག་ཐག་ཆོད་ནས་སྔོན་པོ་འདྲ་བོ་ཞིག་སྔོ་ནག་འདྲ་བོ་ཆགས་ཨེ་ནི་གས་ཡོང་གི་རེད། ད་དེ་ནས་སྔོ་ནག་དེ་ཕར་ཕར་ཕར་ཅིག་ད་དུང་ཤུགས་ཆེ་འགྲོ་དུས་དམར་པོ་འདྲ་བོ་ཟིང་སྐྱ་འདྲ་བོ་ཆགས་འགྲོ་གང་ཟག་ཅིག་ནས་རེད་བ། འོ་དམར་སྐྱ་འདྲ་བོ་ཆགས་འགྲོ། དམར་སྐྱ། ཟིང་སྐྱ་ཟེར་ན་དམར་སྐྱ་རེད། དམར་སྐྱ། དམར་སྐྱ་འདྲ་བོ་ཆགས་འགྲོ། ཨེ་ནི་ཕར་གས་འགྲོ་བ་རེད། ད་དེ་ནས་ད་དུང་དཔེ་དེ་གས་ཚབས་ཆེ་རུ་འགྲོ་བ་རེད་ད། པདྨ་ཆུན་པོ་ལྟར་གས་པ་ཟེར་ན། འོ་དེ་དང་པདྨ་ལྟར་གས་པ་ཟེར། ཁ་དོག་དེ་ཕར་དམར་སྐྱ་འདྲ་བོ་ཆགས། དམར་སྐྱ་འདྲ་བོ་ཆགས་ཨེ་ནི་གས། དེ་ལ་པདྨ་ལྟར་གས་པ་བྱེད། ད་དམར་སྐྱ་དེ་དེ་ནས་དཔེ་གས་ཚབས་ཆེ་རུ་འགྲོ། ཚལ་པ་མང་པོ་ལ་གས་དུས་ག་རེ། པདྨ་ཆུན་པོ་ལྟར་གས་པ། ད་འདི་རེད། ད་འདི་བརྒྱད་རེད་སོ་བ། འོ་འདི་བརྒྱད་འདི་བྱེད། ད་དེ་ག་རེད། དེ་ནས་ད་ཉི་ཚེ་བའི་ད་ངས་ཉི་ཚེ་བ་ཞིག་སྐྱོར་བ་རེད་བ། ཉི་ཚེ་བ་ནི་ཉི་ཚེ་བའི་དམྱལ་བ་ནི། ཚ་དམྱལ་དང་གྲང་དམྱལ་གྱི་ཉེ་འཁོར་ན་ཡོད་ལ། ཚ་དམྱལ་དང་གྲང་དམྱལ་གྱི་ཉེ་འཁོར་ལ་ཡོད་གསུངས་འདུག་བ། ཉི་ཚེ་བ་དེ་ཡོད་ལ། མིའི་ཡུལ་ན་ཡང་མིའི་ཡུལ་ན་ཡང་ཡོད་པར་ས་ཡི་དངོས་གཞི་ལས་ཤེས་གསུངས་ཤིང་། ང་རང་ཚོ་མི་ཡུལ་ལ་ཡོད་རེད་གསུངས་འདུག་བ། ཉེ་འཁོར་བའི་ཉི་ཚེ་བའི་དམྱལ་བ་དེ། ཨོ་ད་ད་ལྟ་ཡིན་ས་རེད་ད། དེ་བ་དེང་སང་འདུག་བ། ཞེད་སྣང་ཚ་པོ་འདུག་བ། དེ་ཚོ་ཕལ་ཆེར་ཉེ་འཁོར་བའི་དམྱལ་བ་ཡིན་ས་རེད་ད། མི་ཡུལ་ལ་ཡོད་གསུངས་འདུག་བ། བྱས་ཙང་ང་ཚོ་དམྱལ་བ་ཟེར་དུས་ཡིན་གཅིག་མིན་གཅིག་མར་འགྲོ་དགོས་མི་འདུག་བ། ཨོ་ལུང་གཞི་ལས་མཚོ་ཆེན་པོའི་འགྲམ་དང་ཉེ་བ་ན་གནས་པར་ཡང་གསུངས་ཏེ། ལུང་གཞི་ནང་ལ་མཚོ་ཆེན་པོ་གི་འགྲམ་དེ་བ་ལ་ཡོད་རེད། ཉི་ཚེ་བའི་དམྱལ་བ་དེ་ཡོད་རེད་གསུངས་ཤག་མཛོད་འགྲེལ་ལས་ཀྱང་སེམས་ཅན་དམྱལ་བ་16་པོ་དེ་དག་ནི། སེམས་ཅན་ཐམས་ཅད་ཀྱི་ལས་ཀྱི་དབང་གིས་མངོན་པར་གྲུབ་པ་ཡིན་ནོ། བྱས་ཙང་ད་འདི་གནད་འགག་ཞིག་འདུག་བ། ད་ང་ཚོ་བསམ་པ་ལ་མི་གའི་དམྱལ་བ་ཞིག་དུས་ང་ཚོ་མི་གའི་གྲ་སྒྲིག་འདྲ་བོ་བྱས་ནས་ཁོ་ཚོ་མི་གའི་སྒུག་བསྡད་ད་ང་ཚོ་འདི་གཞས་དང་འདི་ཚོ་ནམ་རྒྱུན་ད་འདི་དགའ་སྟོན་ཚོགས་ཡ་དེ་ལ་གྲ་སྒྲིག་བྱེད་ཀྱི་འདུག་བ། དེ་འདྲའི་དགོས་མ་རེད། ད་མི་གའི་གྲ་སྒྲིག་བྱེད་བསྡད་ཡོད་མ་རེད། ད་ལས་ཀྱི་ཁོ་རང་ལམ་སང་སྐད་ཅིག་གིས་གྲུབ་ཡོང་གི་ཡོད་རེད་མི་གའི། རེད་བ། འོ་ད་འདི་རེད། དེ་འདུག་བ། མཛོད་འགྲེལ་ལས་སེམས་ཅན་དམྱལ་བ་16་པོ་དེ་དག་ནི། སེམས་ཅན་ཐམས་ཅད་ཀྱི་ལས་ཀྱི་དབང་གིས་མངོན་པར་གྲུབ་པ་ཡིན་ནོ། ལས་དབང་གིས་གྲུབ་པ། ག་ས། ག་ས། མེ་སོགས་དེ་དག་ག་ས། ཅི་ལས་བྱུང་། ལྕགས་ཕྱེ་ས་གཞི་སུ་ཡིས་བྱས། མེ་སོགས་དེ་དག་ཅི་ལས་བྱུང་། དེས་ན་དེ་དག་ཐམས་ཅད་ནི། སྡིག་སེམས་ཡིན་པར་ཐུབ་པས་གསུངས། སོ་སོའི་སྡིག་པའི་སེམས་དེ་གི་ཨེ་ནི་དབང་གིས་ཨེ་ནི་བྱུང་བ་རེད་མ་གཏོགས་མི་གའི་སྒུག་བསྡད་ཡ་ཅིག་ཡོད་མ་རེད། དེ་ཡང་འདི་ལ་ཏོག་ཙམ་ཕན་གྱི་རེད་ད། རེད་བ། དམྱལ་བ་ཟེར་དེ་མི་གའི་བང་ད་གིན་ནས་མཛོད་ནས་བཤད་པ་ནང་བཞིན་མི་གའི་གྲངས་ཀ་བརྒྱབ་དེ་འདྲའི་ད་ཡོད་ས་ཨ་ཡོད་མེད་གང་ཤེས་རེད་བ། ད་གང་ཅི། ལྕགས་སྲེག་ས་གཞི་སུ་ཡིས་བྱས། ལྕགས་སྲེག་ས་གཞི་དེ་སུས་བྱས་རེད། མི་སྒུག་བསྡད་ཡོད་རེད་པས་ཟེར་ན་མ་རེད། མེ་ཚོགས་དེ་དག་ཅི་ལས་བྱུང་། ད་མོ་ཚོགས་ཟེར་ཡ་དང་མེ་ཚོགས་གཉིས་ཡོད། ད་མེ་ཚོགས་དེ་ཡིན་པ་ཆ་བཞག་མེ་ཡི་ཚོགས་དེ་ཚོ་ག་ནས་བྱུང་བ་རེད། ད་གི་ཚ་དམྱལ་ལ་མེ་ཚོགས་མང་པོ་ཡོད་པ་དེ་ཚོ་ག་རེ་ལས་བྱུང་བ་རེད་ཟེར་ན། དེས་ན་དེ་དག་ཐམས་ཅད་ནི། སྡིག་སེམས་ཡིན་པར་ཐུབ་པས་གསུངས། ཨོ་སོ་སོའི་སྡིག་པའི་གི་སེམས་དེ་གི་འཁྲུལ་སྣང་། ཨོ་ད་སོ་མྱང་གི་ཡོད་ད། ཨོ་དེ་དེ་རེད། སྡིག་སེམས་ཡིན་པར་ཐུབ་པས་གསུངས། ད་རེད་སོང་བས། ད་ཏག་ཏག་རེད་ཞེས་དེ་བྱས་སོང་ཨ། ད་ཏག་ཏག་རེད་སོང་ཨ། ད་ང་ཚོ་དམྱལ་ཁམས་18་དེ་ཚར་རེད། དེ་བཞིན་ད་དེ་ཚོ་མ་སེམས་རེད་བ། ཨེ་ནི་ལམ་རིམ་དེ་ཚོ་ཀློག་ན། ཨེ་ནི་སོ་སོ་སྒོམ་སྐྱོན་ཤར་སྒོམ་ཟེར་ཏེ་སྐྱོན་ཡོང་རེད། ཤར་སྒོམ་ཟེར་ཏེ་ང་ཚོ་མ་སོང་ན་སྒོམ་གྱི་སྔོན་འགྲོ་འདྲ་བོ་ཅིག་རེད། ད་ཁོ་སྒོམ་དངོས་གཞི་འདྲ་བོ་ཆགས་ཡོད་མ། ཤར་སྒོམ་ཟེར་ཏེ་མ་འདུག་ཟེར་ཏེ་འདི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 ་སེམས་ས་ཞིག་འདུག་བ། ངས་ཁྲིད་པ་ནང་བཞིན་ཅིག་བློ་ལ་ཤར་སྒོམ་བྱེད། ཨེ་ནི་དཔྱད་སྒོམ་ཟེར་ཏེ་འདི་ལས་ཏོག་ཙམ་འགྲོ་བ་ད། རེད་བ། ཨེ་ནི་དཔྱད་པ་བྱེད་དཔྱད་པ་བྱེད་བྱེད། འཇོག་སྒོམ་ཟེར་དུས་ད་དཔྱད་པ་བྱས་ནས་ཐག་ཆོད་པའི་གཏན་ལ་ཕབ་པའི་དོན་དེ་ལ་ཨེ་ནི་རྩེ་གཅིག་ཏུ་གནས་ཡ་དེ་ལ་འཇོག་སྒོམ་རེད་བ། ཨོ་དཔྱད་སྒོམ་ད་དང་པོ་དེ་ཤར་སྒོམ་བྱེད་པ། ཤར་སྒོམ་ང་ཚོ་སུ་ཡིན་ན་བྱེད་ཐུབ་ཀྱི་རེད། ཨོ་འདུག་མ་འདུག་དྲང་ཤར་བྱེད་ཡ་དེ་རེད་བ། ཡིད་ལ་ཤར་ཡ་དེ་རེད་བ། ཤར་སྒོམ་ཟེར་ན། གྲངས་ཀ་རྒྱག་དམྱལ་ཁམས་18་དེ་ག་ལེ་སེམས་ལྷོད་ལྷོད་བྱས་གྲངས་ཀ་རྒྱག་ཡ་དེ་རེད་ད། དེ་འདྲས་དེ་འདྲས་ཨེ་ནི་གང་ཚང་ཅིག་ནས་སྡུག་བསྔལ་དེ་ཚོ་དཔེ་སོ་སོ་མེད་མཁན་སྐྱེས་བསྡད་པ་ནང་བཞིན་བསམ་སྟངས། ཨེ་ནི་གང་ཚང་ཅིག་ནས་དངངས་སྐྲག་སྐྱེ་གི་རེད། ཞེད་སྣང་སྐྱེ་གི་རེད། སྐྱེས་སོང་ན་དེ་ནས་ད་སྐྱབས་འགྲོ་སྤུས་དག་སྐྱེ་གི་རེད། ད་སྐྱབས་འགྲོ་སྤུས་དག་ཆགས་གི་རེད། འོ་ད་དེ་རེད། ཨོ་ཡ་ད་བཞག་བཞག་ཏག་ཏག་རེད། ད་ཡག་པོ་བྱུང་སོང་ཡ་ཡ། ངོ་བོའི་གངས་རི་ར་བས་བསྐོར་བའི་ཞིང་ཁམས་དུ། འབད་ན་རང་བས་ནི་ཅི་རེ་ཟེར་བ་དེ། ཞབས་པད་སྲིད་མཐའི་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ། རྟག་ཏུ་མཐོང་བ་དང་། བྱང་ཆུབ་སེམས་དཔའ་གང་དེ་དག་ཀུན་གྱི་འགྲུབ་གྱུར་ཅིག་སྨོན་ལམ་སློབ་དཔོན་རྒྱལ་བའི་བསྟན་པ་ལ། འཁོར་བའི་སུ་ཆེ་སྲུང་མེད་དེ། བསམ་སྦྱོར་ངན་པའི་འཇུག་པ་མ། མཆོག་གསུམ་བདེན་པའི་རྩད་ནས་ཆོད་གྱུར་ཅིག